བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲི་རུ་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་དེ་རིང་གི་རི་ཌིང་འདི་སེབ་ཊེམ་བར་གྱི་ཏ་རིག་15་ནས་22་བར་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། ཨ་ནི་ལོ་རྟགས་དེ་རེད་བྱས་ནས་ལོ་རྟགས་གང་ཚང་གི་རི་ཌིང་ཡོད་ལབ་ནས་ཞུ་ཡ་བརྙན་ཐུང་འདིའི་ནང་ལ་ར། ཨ་ནི་ཁྱེད་རང་གི་ལོ་རྟགས་འདི་སོ་སོ་སོ་གི་ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། སོ་སོ་སོ་འོ་འདི་འདྲ་བྱས་ནས་ཀི་ལིག་བྱས་ནས་ལྟ་ཆོག་པ་བྱས་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་རི་ཌིང་ལ་ད་དུང་གཅིག་ང་རང་ཚོ་རྔན་པ་ར་ང་ལ་གིཕ་ཊི་ཨེ་ནི་མལ་སི་པི་རིཊ་གི་ཡོད་ར། དེ་ཡིན་དུས་ནི་དེ་རིང་ང་ཚོ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ག་རེ་འདུག་འོ་འདི་སྐོར་ལ་རི་ཌིང་ཡོད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་དང་པོ་ང་རང་ཚོ་ཊེ་རོ་ཡིན། འདི་བྱས་ནས་ཨ་ནི་ཊེ་རོ་གི་ཨེན་ཌིང་དེ་ལ་ཨ་ནི་ང་ཚོ་ཨེ་ནི་མལ་སི་པི་རིཊ་ཡང་རེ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 ་བྱས་ནས་ལོ་རྟགས་གང་ཚང་གི་ཆེད་དུ་འདོན་ཡ་ཡིན་ལབ་ཞུ་ཡ་ཡིན། ཨ་ནི་ལོ་རྟགས་དང་པོ་འདི་ནམ་རྒྱུན་དང་ནམ་རྒྱུན་བཞིན་ར་ལོ་རྟགས་དང་པོ་དེ་བྱི་བ་ནས་འགོ་ཚུགས་ཡ་ཡིན། བྱི་བ་ལོ་རྟགས་དེ་ཚོའི་ཆེད་དུ་ཡིན་ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་གི་ལོ་རྟགས་བྱི་བ་ཡིན་པ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ངའི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ཞུ་ཡ་ཡིན། ཨ་ནི་བྱི་བ་ལོ་རྟགས་ཀྱི་ཆེད་དུ་དང་ཤོས་ཁོ་ན། ཨོ་ཁེ། བྱི་བ་ལོ་རྟགས་ཚོ་ད་ལྟ་བདུན་ཕྲག་འདིའི་ནང་ལ་ཏིས་ཅིག་ཁྱེད་རང་ཚོ་ག་ལབ་རེད། སེམས་ཀྱི་ངོས་ནས་ཏིས་ཅིག་ར་སེམས་འཁྲུག་བསྡད་འགྲོ་དང་ར་བསམ་བློ་ཏིས་འཁྲུག་བསྡད་འགྲོ་དང་ཡང་ན་ཕྱི་ལོགས་ནས་ཁྱེད་རང་ལ་ཏིས་ཅིག་དཀྲུག་འཛིང་རྙོག་དྲ་འོང་དེ་འདྲའི་ཡི་ལས་ཀྱི་དེ་འདྲ་འགྲོ་ཏིས། ཡང་ན་སོ་སོ་སེམས་ཀྱི་ཨི་མོ་ཤོ་ནལ་རང་ཡིན་ས་རེད། ཏིས་ཅིག་ར་སོ་སོ་སེམས་ཀྱི་ཁམས་བདེ་བོ་མི་འགྱུར་འགྲོ་ཅིག་ར་ཡང་ན་གཟུགས་པོ་འཕྲོད་བསྟེན་སྒང་ལ་ཏིས་དཀའ་ངལ་འཕྲད་འགྲོ་དང་ཡང་ན་སེམས་ཀྱི་ཁམས་བདེ་བོ་མི་ཁ་ཤས་མང་ཆེ་ཅིག་སེམས་ཀྱི་རང་རེད་འདུག་ར། ཁ་ཅིག་ལ་ན་བསམ་བློ་དཔེ་མང་པོ་འཁོར་བསྡད་འགྲོ་དང་ཨ་ནི་ག་ལབ་རེད། བསམ་བློ་འཁོར་ཡ་མང་དྲགས་ནས་སོ་སོ་སོ་དཀའ་ངལ་འཕྲད་བསྡད་འགྲོ་དང་འོང་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ཕྱིའི་རྙོག་འཛིང་ར་རི་ལེ་ཤན་ཤིབ་དང་དེ་འདྲའི་གི་ཕེ་མི་ལི་དང་ཨེ་འདྲའི་གི་རྙོག་དྲ་འགྲོ་དང་ཕྱིའི་རྙོག་འཛིང་འགྲོ་དང་ར། ཕྱི་ལོགས་ནས་སོ་སོ་ལ་ཏིས་མ་འགྲིག་པ་འགྲོ་མིའི་གི་ཨོ་པི་ནི་ཡན་མང་པོ་སྤྲད་འགྲོ་དང་ར། People are giving you lots of opinions, so you don't want to listen ར། ཁྱེད་རང་གི་ཉན་འདོད་མེད་པ་ཨོ་པི་ནི་ཡན་མང་པོ་དཔེ་སྤྲད་ག་ལེགས་ཀྱི་འདུག་འོང་དེ་འདྲའི་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ད་ཡིན་ནའི་ཁྱེད་རང་གིས་ག་རེ་བྱེད་འདུག་ལབ་ན་ཁྱེད་རང་གིས་ཏིས་ཅིག་སོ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 ་སེམས་ལ་ར་ཨིན་ཊུ་ཤན་པ་ཝར་ར་འོང་དེ་ཤུགས་ཆེན་པོ་འཕར་དུས་ག་རེ་བྱེད་དགོས་འདུག་ལབ་ན་སོ་སོ་སོ་བསམ་བློ་ཡག་པོ་བཏང་སོ་སོ་སོ་ཡི་ཐག་ཆོད་ཡ་ར། མི་གི་ཁ་ལ་ཞེ་པོ་མ་ལྟ་ཡ་སོང་མི་གི་ག་རེ་ལབ་ཀྱི་འདུག་མ་ལྟ་ཡ། ཨ་ནི་སོ་སོ་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་སེམས་བདེ་བོ་མེད་སེམས་ཁམས་ཏིས་འཁྲུག་དེ་ཡོད་རྒྱུ་མེད། ད་བསམ་བློ་འདྲ་མི་འདྲ་འཁོར་ཡ་འགྲོ་དང་འོང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཏིས་ཅིག་ར་ཞི་བདེ་ཡོང་ཡའི་ཆེད་དུ་བདུན་ཕྲག་འདིའི་ནང་ལ་ཏིས་ཅིག་སྐྱིད་སྐྱིད་བཏང་ཡ་ར། ཏིས་ཅིག་གང་ཐུབ་ཐུབ་སེམས་པ་སྐྱིད་པོ་བཟོ་ཡ་ཕྱི་ལོགས་ནེ་ཅར་ལ་འགྲོ་ཡ་ཕར་ཚུར་གཡས་གཡོན་ལ་འཁྱམ་འཁྱམ་འགྲོ་ཡ་སོ་སོ་སྤུན་ཀྱག་ནང་མི་མཉམ་དུ་འཛོམས་འཛོམས་བྱེད་ཡ་ར། གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་དུས་ཚོད་འཁྱེར་ཡ་ཡང་ན་ཆང་ས་ཡིན་འདྲ་དང་ཨ་ནི་པར་ཊི་ཡིན་འདྲ་ཡོད་ས་ལ་ཏིས་བི་ཟིཊ་བྱེད་ཡ་དེ་ཚོ་ཚང་མ་གིས་ཁྱེད་རང་སེམས་ལ་ཏིས་ཅིག་ཞི་བདེ་སྤྲད་ཐུབ་ཡ་ར། ནེ་ཅར་ནང་ལ་འགྲོ་ཡ་འོ་དེ་འདྲས་སྟོན་གྱི་འདུག་ར། ཨ་ནི་ཏིས་ཅིག་དེ་ཚོ་གིས་ཁྱེད་རང་སེམས་ལ་ཞི་བདེ་སྤྲད་ཐུབ་ཡ་འོ་དེ་འདྲས་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ག་ལབ་རེད། རྙོག་འཛིང་འདུག་དང་ག་རེ་འདུག་ཅིག་དཀའ་ངལ་གང་འགྲོ་བསྡད་པ་ཡིན་ནའི་སོ་སོ་གིས་གདོང་ལེན་བྱས། ཨ་ནི་གའི་ཌེན་སི་འདྲ་བོ་དེ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཨ་ནི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་ལ་བདུན་ཕྲག་འདིའི་ནང་ལ་ར་དེ་ཅིག་སོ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 ་ལ་བསམ་བློ་མང་པོ་བཏང་ཡ་ར། མིས་ག་རེ་ལབ་ཀྱི་འདུག་མིས་འདི་བྱེད་ཀྱི་འདུག་ཞེ་དྲག་བསམ་བློ་མ་བཏང་བ་བྱས་སོ་སོ་ཕིལ་ག་རེ་བྱེད་ཀྱི་འདུག་ར། སོ་སོ་ཨི་མོ་ཤོ་ནལ་ལེ་ཝེལ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ར། སོ་སོ་གང་ཐུབ་ཐུབ་སྐྱིད་པོ་བཟོ་ཡ་སོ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 ་སྒང་ལ་བསམ་བློ་བཏང་ཡ་ར། ཨ་ནི་སོ་སོ་སོ་ཡར་རྒྱས་བཏང་ཡ་ཤེས་ཡོན་ཡར་རྒྱས་བཏང་ཡ་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་ཡག་པོ་སྦྱང་ཡ་ཡར་རྒྱས་བཏང་ཡ། ཨ་ནི་ཕྱི་ད་ཁ་ཤས་ཡང་ར་ཕྱི་ད་བྱེད་སྟངས་འགྲོ་སྟངས་ཅིག་ཡོད་ར། ད་དུག་ལོག་གྱོན་སྟངས་དེ་ཚོ་ཐོག་ལ་དེ་བསམ་བློ་བཏང་སོ་སོ་སོ་ཡར་རྒྱས་བཏང་ཡ་འོང་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་གའི་ཌེན་སི་ལ་གཉིས་པ་ག་རེ་སླེབས་ཀྱི་འདུག་ལབ་ན། ད་ཕྱིའི་མི་གིས་ད་ག་རེ་ལབ་ནའི་ལབ་ཀྱི་རེད། ཡིན་ནའི་སོ་སོ་སེལཕ་ཀོན་ཕི་ཌེན་སི་སྒང་ལ་བསྡད་ཡ་འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། སོ་སོ་དཔེ་ཀོན་ཕི་ཌེན་ཊི་སྒང་ལ་བསྡད་ཐུབ་ཡ་ར། སོ་སོ་སོ་གི་ག་རེ་འདོད་པ་ཡོད། སོ་སོ་སོ་གི་ག་རེ་བྱེད་དགོས་ཡོད། སོ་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 ཡར་རྒྱས་བཏང་ཡ་དོན་དག་ལ་ག་རེ་ག་རེ་བྱེད་དགོས་ཡོད། འོང་དེ་སྒང་ལ་དཔེ་བསམ་བློ་ཡག་པོ་བཏང་ཡ་ར། འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་གང་ལྟར་ཁྱེད་རང་དཔེ་ཀོན་ཕི་ཌེན་སི་སྟོན་གྱི་འདུག་ར། ཀོན་ཕི་ཌེན་སི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་ལབ་ལའིཕ་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན། ལབ་ལའིཕ་ལ་ཏིས་ཅིག་ད་ལྟ་ཁྱེད་རང་ཚོ་གི་ག་རེ་བྱེད་དགོས་འདུག་ལབ་ན། ཏིས་ཅིག་ར་སྐད་ཆ་ག་རེ་འདུག་བཤད་ཀྱི་ཡོད་པ་ཡིན་ནའི་གཟབ་གཟབ་བྱས་ནས་བཤད་དགོས་ཡ། ཨ་ནི་ག་ལབ་རེད། རི་ལེ་ཤན་ཤིབ་ཐོག་ལ་སླེབས་དུས་ཨ་ནི་སོ་སོ་གི་བསམ་བློ་རིག་པ་ཡག་པོ་བཏང་ཡ། བསམ་བློ་ཡག་པོ་བཏང་ཡ་ར། ད་སྐད་ཆ་ག་རེ་བཤད་དགོས་ཡོད། དུས་ཚོད་ག་དུས་ག་རེ་བཤད་དགོས་ཡོད། འོང་དེ་འདྲའི་སྐད་ཆ་སྒང་ལ་ཏིས་ཅིག་བསམ་བློ་གཟབ་གཟབ་བྱས་ནས་བཤད་ཡ་ར། ཨ་ནི་དེ་འདྲ་བྱས་པ་ཡིན་ན་ཁྱོད་རང་གི་རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་འཕྲོད་བསྟེན་སྒང་ལ་ག་རེ་སླེབས་ཀྱི་འདུག་ར། རི་ལེ་ཤན་ཤིབ་སྒང་ལ་ད་ཁྱེད་རང་རང་གི་ལག་པ་ལ་འདུག་ལབ་ཡ་ཆོག་ཁྱེད་རང་གི་བསམ་བློ་ཡག་པོ་བཏང་། ཁྱེད་རང་གི་སྐད་ཆ་བཤད་སྟངས་ཏིས་ཅིག་གཟབ་གཟབ་བྱས་ནས་བཤད། ག་དུས་ག་རེ་བཤད་དགོས་འདུག་དེ་ཚོ་ཡང་ཧ་གོ་བ་བྱེད་ར། འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་རི་ལེ་ཤན་ཤིབ་ནང་ལ། ཨོ་ཁེ། ཨ་ནི་གཞན་པ་ད་ཡག་པོ་འགྲོ་གི་འདུག་སེམས་ཁྲལ་མི་འདུག་ར། ཨ་ནི་ཁྱེད་རང་ཚོ་ཧེལ་ཐི་སྒང་ལ་བསམ་བློ་བཏང་བ་ཡིན་ན་ནི་ཧེལ་ཐི་ཡག་པོ་འདུག་ཁྱེད་རང་ཚོ་ར། མང་ཆེ་ཅིག་གིས་ཧེལ་ཐི་སྒང་ལ་དཔེ་ཡག་པོ་སྟོན་གྱི་འདུག་དཀའ་ངལ་ཞེ་དྲག་མཐོང་གི་མི་འདུག་གལ་སྲིད་ན་ཚ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ བདུན་ཕྲག་འདིའི་ནང་ལ་ཁྱེད་རང་ཚོ་སྨན་བཅོས་རིམ་པ་འགྲོ་གི་དང་ག་རེ་བྱས་པ་ཡིན་ནའི་ཁྱེད་རང་ཚོ་ལ་རི་ཛལ་ཊི་ཡག་པོ་འདུག་ར། རི་ཛལ་ཊི་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་དགོས་མི་འདུག་ཡོད་ར། ཧེལ་ཐི་སྒང་ལ་ཁྱེད་རང་ཚོ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ད་ལྟ་བར་དུ་ཧེལ་ཐི་ཡར་རྒྱས་བཏང་ཡས་དོན་དག་ལ་ག་རེ་འདྲ་ཅིག་དུས་ཚོད་བཏང་ག་རེ་འདྲ་ཅིག་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་འོ་འདི་ལ་འབྲས་བུ་དཔེ་ཡག་པོ་འདུག་ར། འབྲས་བུ་ཁྱེད་རང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་ལ་དཔག་པའི་འབྲས་བུ་དཔེ་ཡག་པོ་འདུག་ལབ་ཞུ་ཡ་ཡིན། ཧེལ་ཐི་ན། ཨ་ནི་ཀ་རི་ཡར་སྒང་ལ་སླེབས་ཡོང་དུས་ག་རེ་འདུག་ལབ་ན། ཨོ་ཁེ། ཀ་རི་ཡར་ལ་ད་སེམས་ཁྲལ་དགོས་ར་དགོས་མི་འདུག་ཝིག་ཊོ་རི་ར། ཁྱེད་རང་གིས་ད་ལྟ་བར་དུ་ཐག་གཅོད་མ་ཐུབ་པ་འདྲ་བོ་དང་ག་རེ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ཐག་གཅོད་ཐུབ་ཡ་གི་ར། བདུན་ཕྲག་འདིའི་ནང་ལ་ཐག་གཅོད་ཐུབ་ཡ་གི་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་ག་རེའི་ཐོག་ལ་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་འོ་དེ་ལ་འབྲས་བུ་དཔེ་ཡག་པོ་ཐོན་ཡ་ར། སེམས་ཁྲལ་དགོས་ར་མི་འདུག་འབྲས་བུ་དཔེ་ཡག་པོ་ཐོན་ཡ་འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཝིག་ཊོ་རི་འདྲ་ཕིལ་བྱེད་ས་རེད། ག་རེ་འདྲ་ཅིག་བྱེད་ག་འགྲོ་ནས་མ་འགྲུབ་པ་འདྲ་གང་ཡང་མི་འདུག་ར། དེ་ཡིན་དུས་སོ་སོ་ནི་ཐག་ཆོད་དེ་ག་རེ་འདུག་ལབ་ན། མི་གཞན་པ་གིས་ཁྱེད་རང་ལ་འདྲ་མི་འདྲ་ལབ་ག་ལས་མི་གི་ཨེཌ་ཝའིས་འདྲ་མི་འདྲ་སྤྲད་ཀྱི་རེད་ནས་འདི་མ་ཉན་པ་བྱས་སོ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 ་གི་སེམས་པ་ནང་ལ་ག་རེ་སླེབས་ཀྱི་འདུག་འོ་འདི་ཐོག་ལ་སོ་སོ་སོ་གི་བསམ་བློ་བཏང་ནས་སོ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 ་ལ་ག་རེ་ཡག་པོ་འདུག་བསམ་བློ་བཏང་ནས་ཐག་ཆོད་ཡ་འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ཀ་རི་ཡར་སྒང་ལ། ཨོ་ཁེ། ཨ་ནི་ལབ་ལའིབ་ལ་ཁྱེད་རང་ཚོ་ནི་དེ་ཅིག་སྐད་ཆ་ར། ག་ལབ་དགོས་རེད། སྐད་ཆ་གཟབ་གཟབ་བྱས་ནས་བཤད་ཡ། གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་ད་ལྟ་དེ་ཅིག་ཡང་མི་འགྲོ་འདྲ་ཅིག་ཐུག་ཡ་ཅན་སི་ཐུག་ཡ་འགྲོ་བསམ་པ་ཡིན་ན་ཁྱེད་རང་ཚོ་ལ་མི་ད་ཐུག་ཡ་འདུག་ར། ཡིན་ནའི་མི་དེ་ཅིག་ག་ལབ་དགོས་རེད། མི་དེ་དཔེ་མགོ་བདེ་བོ་སྤྱང་པོ་དེ་ཅིག་མགོ་སྐོར་ཐེབས་ཡ་བའི་ཅན་སི་འདུག་དེ་ཡིན་དུས་དཔེ་གཟབ་གཟབ་བྱས་ལ་ཡ་ཅོ་བསམ་བློ་དཔེ་ཡག་པོ་བཏང་། མི་སུ་མཉམ་དུ་ཐུག་པ་ཡིན་ནའི་སྐད་ཆ་ག་རེ་བཤད་པ་ཡིན་ནའི་མི་གསར་པ་ཡིན་འདྲ་ཐུག་དུས་མི་དེ་དེ་ཅིག་ཁྱེད་རང་ལ་མགོ་བདེ་བོ་འགྲོ་མི་སྤྱང་པོ་འགྲོ་ལབ་ར། འོ་དེ་འདྲ་ཐུག་ཡ་གི་ཅན་སི་འདུག་དེ་ཡིན་དུས་གང་ཐུབ་ཐུབ་གཟབ་གཟབ་བྱེད་དགོས་ཡ་ར། You have to be very careful if you are single and you wanted to go into relationship, right? You have to be very careful. Otherwise, the very clever person is coming in your life. Might come in your life, right? ལས་སྲིད་ཀྱི་རེད་ལབ་ཞུ་ཡ་ཡིན་ར། དེ་ཡིན་དུས་ནི་ཁྱེད་རང་གི་དེ་ཅིག་ཡང་མགོ་སྐོར་ཐེབས་ཡ་འདྲ་དང་དེ་འདྲ་ལ་ཅན་སི་དེ་ཅིག་འདུག་ར། ཁྱེད་རང་གི་སིང་གལ་ཡིན་པ་ཡིན་ན་དེ་ཡིན་དུས་དེ་གང་ཐུབ་ཐུབ་གཟབ་གཟབ་བྱས་སྟོན་གྱི་འདུག་ཨ་ནི་ཁྱེད་རང་རི་ལེ་ཤན་ཤིབ་ནང་ལ་ཡོད་པ་ཡིན་ན་ནི་ཁྱེད་རང་གི་བསམ་བློ་ཡག་པོ་བཏང་ཡ། ཨ་ནི་སྐད་ཆ་ཡག་པོ་བཤད་ཡ་གང་ཐུབ་ཐུབ་ཀྱི་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡག་པོ་འགྲོ་ཡ་ཆེད་དུ་སྐད་ཆ་ཡག་པོ་བཤད་ཡ་དེ་ཀོ་མུ་ནི་ཀེཊ་བྱེད་ཡ་དེ་ར། You have to be very open and you have to communicate everything, whatever you are feeling in a relationship, okay? འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་ཀོན་ཕི་ཌེན་ཊི་བསྡད་ཡ་དང་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་ག་ལབ་དགོས་རེད། དཔེ་ཀོན་ཕི་ཌེན་ཊི་བསྡད་ཡ་དེ་གལ་ཆེན་པོ་འདུག་ར། བདུན་ཕྲག་འདི་ནང་ལ་ཨ་ནི་ཁྱེད་ཀོན་ཕི་ཌེན་ཊི་སླེབས་ཡ་ཐུབ་འདུག་སྤོབས་པ་ཆེན་པོ་བྱ་ཡ་ཅིག་སོ་སོ་སོ་སྤོབས་པ་ཆེན་པོ་ག་རེ་བྱེད་འདོད་ཡོད་ནའི་བྱེད་ཐུབ་མཁན་བྱ་ཡ་ཅིག་འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ཨ་ནི་ཁ་ཤས་ཅིག་ད་ཡང་པར་ཊི་འགྲོ་ར། སོ་སོ་པིག་ནིག་འགྲོ་པར་ཊི་འགྲོ་སེ་ལེ་བྷི་རེ་ཤན་དེ་འདྲས་སྟོན་གྱི་འདུག་ར། ཨ་ནི་སྤྱིར་བཏང་ནི་ཁྱེད་རང་ཚོ་ག་ཅིག་ཀ་རེན་ཊི་ཨེ་ནར་ཇི་དེ་ལ་ནི་ཁྱེད་རང་ཚོ་དེ་ཅིག་རྙོག་འཛིང་རྙོག་དྲ་དཀྲུག་པ། ཡང་ན་དེ་སེམས་ནང་ལོགས་སོ་སོ་སོ་མཉམ་དུ་ར། སེམས་ཀྱི་ཁ་ཁ་དེ་ཁ་ཁ་ལབ་དེ་ཁ་ཁ་ལབ་ར། ག་རེ་འདི་བྱེད་དགོས་འདི་མ་བྱེད་དགོས་འདི་བྱེད་དགོས་ཅིག་ཡོད་ར། ད་བསམ་བློ་གི་སྐོར་ར་ཕར་ཚུར་འཁྲུག་བསྡད་དེ་འདྲས་ཡིན་སྲིད་ཀྱི་ར། ཁྱེད་རང་ཚོ་བསམ་བློ་ནང་ལོགས་སྐོར་ར་དཔེ་འཁྲུག་འཛིང་དེ་ཞི་བདེ་སེམས་ལ་ཞི་བདེ་མེད་པ་འགྲོ། བསམ་བློ་དཔེ་མང་པོ་འཁོར་ཞི་བདེ་མེད་པ་འགྲོ་ཅིག་འགྲོ་ཞིག་ཐོན་གྱི་འདུག་ར། ཨ་ནི་ཡང་ཁ་ཤས་ཅིག་གི་ཆེད་དུ་ནི་ཡང་སོ་སོ་སེམས་ཞི་བདེ་ཡོད་པ་ཡིན་ནའི་ཡང་ཕྱི་ལོགས་ནས་ར། ཁྱེད་རང་ལ་ཀོམ་པ་ཊི་ཤན་བྱེད་ག་སླེབས་མཁན་འདྲ་བོ་དང་ཁྱེད་རང་ལ་འདྲ་མི་འདྲ་ལབ་ག་སླེབས་མཁན་འདྲ་བོ་དང་རྙོག་དྲ་བྱེད་ག་སླེབས་མཁན་འདྲ་བོ་དང་ཁྱེད་རང་ལ་གཅིག་གཅིག་གཉིས་གཉིས་མང་པོ་ཅིག་ལབ་ག་སླེབས་དེ་ངས་དེ་སུན་པོ་བཟོ་མཁན་འོ་དེ་འདྲ་འདུག་ར། དེ་ཡིན་དུས་ཁྱེད་རང་གང་ཐུབ་ཐུབ་ཀྱིས་སོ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 ་བསམ་བློ་བཏང་སོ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 ་སྐྱིད་པོ་བཟོས་ལབ་ཡ་ཅིག་མི་གིས་ད་འདྲ་མི་འདྲ་ལབ་བསྡད་ཀྱི་རེད། ཨ་ནི་སོ་སོ་སོ་སྐྱིད་པོ་བཟོས་ཡ་འོ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ཨ་ནི་སོ་སོ་སོ་སྤོབས་པ་མཐོན་པོ་སྒང་ལ་བསྡད་དགོས་ཡ་ར། Confident, you have to be very confident in this week ར། འོ་དེ་འདྲ་འདྲ་བོ་ཞིག You are going to be very confident in this week ར། འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག Your fashion sense are increasing in this month ར། Improving in this month ར། ཁྱེད་རང་གི་this month མ་རེད། This week, okay? ཨ་ནི་ཁྱེད་རང་གི་དུག་ལོག་དེ་ཚོ་ཡིན་ནའི་དཔེ་སྙིང་རྗེ་མོ་གྱོན་ཤེས་ཡ་འདྲ་བོ་དང་སོ་སོ་ལ་མི་གིས་ནི་ད་བ་ཁྱོད་དུག་ལོག་དེ་ཚོ་དཔེ་སྙིང་རྗེ་མོ་གྱོན་ཤེས་ཡ་ཡག་པོ་མཐོང་གི་འདུག་ལབ་བསྟོད་ར་འདྲ་བོ་ར། སོ་སོ་ལ་འོ་དེ་འདྲ་ར་ཡ་འདྲ་བོ་ཐོན་གྱི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཕེ་མི་ལི་ནང་ལ་གེཊ་ཊུ་གེ་དར་བྱུང་ཡ་འདྲ་བོ་དང་དེ་འདྲས་སྟོན་གྱི་འདུག་ཡང་སོ་སོ་ཕ་མ་སྤུན་ཀྱག་མཉམ་ཐག་རིང་པོ་བསྡད། སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་ཐག་རིང་པོ་བསྡད་ཅིག་ཨེ་འདྲ་ཡོད་པ་ཡིན་ན་ཨ་ནི་བདུན་ཕྲག་འདིའི་ནང་ལ་ཁྱེད་རང་ཚོ་ཐུག་ཡ་གི་ཅན་སེ་སི་དཔེ་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཅིག་རི་ཌིང་འདི་ཡོད་ད་གམ་ཟིན། ཨ་ནི་འདི་སྒང་ལ་ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ཨེ་ནི་མལ་གྱི་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ད་འདི་ཌེག་གསར་པ་རེད་ར། ཨ་ནི་ཨེ་ནི་མལ་སི་པི་རིཊ་གི་ཨེ་ཌི་ཝའི་སི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ཀའོ་སི་པི་རིཊ་དེ་སི་པི་རིཊ་དཔེ་སྙིང་རྗེ་མོ་ར། སེམས་ཅན་དཔེ་སྙིང་རྗེ་མོ་ཅིག་ལས་ཀའོ་སི་པི་རིཊ་རེད་ཤག་ར། ཀའོ་སི་པི་རིཊ་གིས་ག་རེ་ལབ་ཀྱི་འདུག The miracles are endless ལབ་ཀྱི་སོ་སོ་ར་མི་རེ་ཀལ་སི་འདི་འདྲ་འབྱུང་གི་རེད་ལབ་ནས་སོ་སོ་ཡིད་ཆེས་བྱ་བ་ཡིན་ན་མི་རེ་ཀལ་སི་འབྱུང་ཡ་ད་མཚམས་བཞག་ཡ་ཁོ་ར་ཡོད་མ་རེད། ག་རེ་ཡིན་ནའི་འབྱུང་མ་སྲིད་པ་ཡོད་མ་རེད། འབྱུང་གི་རེད་ལབ་ཡ་ཅོག་ཁྱེད་རང་ལ་ག་རེ་འདོད་པ་ཡོད་རྒྱུ་ནང་བཞིན་གྱི་འབྱུང་ཡ་ཆེད་དུ་ཁྱེད་རང་ཡིད་ཆེས་དེ་བྱེད་དགོས་རེད། སོ་སོ་སོ་ལ་ངས་བྱེད་ཐུབ་ཀྱི་ཡོད་ལབ་ནས་ཡིད་ཆེས་བཞག་དགོས་རེད་ལབ་ཡ་ཅོག་ཨ་ནི་ཡོང་དེ་བྱེད་ག་འགྲོ་ན་ག་རེ་བྱེད་ག་འགྲོ་ནའི་མ་འགྲུབ་པ་ཨ་འདྲ་ཁྱེད་རང་ལ་གང་ཡོད་མ་རེད་ལབ་ཡ་ཅོག་ག་རེ་ཡིན་ནའི་འགྲུབ་ཀྱི་རེད། ཨ་ནི་ཁྱེད་རང་གི་ཡིན་ནའི་ཡིད་ཆེས་འདི་བྱེད་དགོས་རེད་ར། Miracles are endless. ཨ་ནི་ཁྱེད་རང་གི་ཡིད་ཆེས་བྱས་པ་ཡིན་ན་ད་དཀོན་མཆོག་གིས་གྲོགས་གནང་གི་ གི་རེད། ཐུགས་རྗེ་གཟིགས་ཀྱི་རེད། སོ་སོ་ད་བླ་མ་ཡི་དམ་དང་སོ་སོ་སུ་ལ་ཡིད་ཆེས་བྱེད་ཀྱི་ཡོད་ནའི་དེ་ལ་ཡིད་ཆེས་བཞག་པ་ཡིན་ན་ཨ་ནི་ཁྱོད་རང་ལ་ག་རེ་འདོད་པ་ཡོད་རྒྱུ་ནང་བཞིན་ཅིག་འབྱུང་ཐུབ་ཀྱི་རེད་ལབ་ནས་སོ་སོ་ར་ཡིད་ཆེས་དེ་དགོས་རེད། དང་པོ་དེ་ཡིད་ཆེས་ར། Faith, belief ལབ་ཡིན་ར། འོ་དེ་དགོས་རེད། You have to believe in yourself and believe in God, believe in whoever you believe, right? Right? འོ་དེ་འདྲ་འདྲ་བོ་བྱས། ཁྱོད་རང་གིས་སོ་སོ་སུ་ལ་དད་པ་བྱེད་ཀྱི་ཡོད་ནའི་འོ་དེ་ལ་དད་པ་བྱེད་ཡ་ཡིད་ཆེས་བྱེད་ཡ། ཨ་ནི་ཁྱེད་རང་ལ་ག་རེ་ཡིན་ནའི་མ་བྱུང་བ་ཡིན་དེ་གལ་མི་འདུག་དམིགས་བསལ་གྱི་ལག་ཤུ་རི་ལའིཕ་དུ་ར་འབྱུང་ཡ་གི་ཁྱེད་རང་འདོད་པ་ཤུགས་ཆེན་པོ་བཞག་གི་ཡོད་པ་ཡིན་ན་ཁྱེད་རང་ལ་ལག་ཤུ་རི་ལའིཕ་དེ་ཡོང་ཐུབ་རེད། ཡོང་གི་རེད། མུ་མཐུད་ནས་ད་ག་རང་དེ་རེད། ནས་དེ་དེའི་ཆེད་དུ་སོ་སོ་ཡིད་ཆེས་འདི་བཞག་དགོས་རེད་ར། འདི་ག་རེ་བྱས་ན་ལག་ཤུ་རི་ག་གཅིག་བྱས་ན་ཁྱེད་རང་ཚོ་ཡང་འདི་བདུན་ཕྲག་འདི་ནང་ལ་ཏིས་ཅིག་སྐྱིད་སྐྱིད་བཏང་ཡ་ལག་ཤུ་རི་ལའིཕ་སྐྱེལ་ཡ་དེ་འདྲས་ཡིན་གྱི་ར། ཡང་བི་ཆི་འདྲ་འགྲོ་ཡ་ཡང་ད་བར་འདྲ་རྫིག་པོ་འདྲ་ལ་འགྲོ་ཡ་འདྲ་བོ་ད་ཀེ་ཧྥེ་འདྲ་ཡོད་ར། ད་སོ་སོ་ཡི་ཅིག་ཡོད་ར། ད་རྫིག་པོ་འདྲ་ད་ཏིས་ལག་ཤུ་རི་ཡོད་ས་ཧྥུན་ད་ཧོ་ཊེལ་འདྲ་བོ་ར། ལག་ཤུ་རི་ཧོ་ཊེལ་འོང་དེ་འདྲ་ལ་དེ་ཡ་དེ་འདྲས་ཡ་ཅན་སི་འདུག་ར། ཁ་ཤས་ཅིག་གི་ཆེད་དུ་འོང་དེ་འདྲ་འདྲ་བོ་ཐོན་གྱི་འདུག་ཡིན་ནའི་ད་སོ་སོའི་ལའིཕ་དེ་དཔེ་ཡག་པོ་སྐྱེལ་ཡ་ཡག་པོ་བྱུང་ཡ་ཆེད་དུ་ཁ་ཆེ་བོ་རེད། དང་པོ་སོ་སོ་ཡིད་ཆེས་དེ་བྱེད་དགོས་རེད་ལབ་ཆོག་ཁྱོད་རང་ཀོན་ཧྥི་ཌེན་ཊི་དེ་བསྡད་དགོས་རེད་ལབ་དེ་ལི་དང་འོང་དེ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་བ་ཅིག་རི་ཌིང་བདུན་ཕྲག་འདི་ཡི་ཆེད་དུ་ད་གམ་ཟིན་ཡིན་ལ་ཞུ་ཡ་ཡིན། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གླང་ལོ་ད་ཚོ་ཁྱེད་རང་གི་ཆེད་དུ་15་ནས་22་བར་ལ་ག་རེ་ག་རེ་བྱུང་གི་འདུག་འོ་དེ་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལ་ཞུ་ཡ་ཡིན། ཁྱེད་རང་གི་ལོ་རྟགས་གླང་ཡིན་པ་ཡིན་ན། བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལ་ཞུ་ཡ་ཡིན། དང་པོ་ཁྱེད་རང་ཚོ་གི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་འགྲོ་བསྡད་འདུག་ར། འོ་དེ་སྐོར་ལ་རི་ཌིང་། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་སེལཕ་ལབ་དཔེ་སྙིང་རྗེ་མོ་ར། ཁྱེད་རང་ཚོ་གི་ཨ་ནི་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ནང་ལ་ཏིས་ཅིག་རྙོག་དྲ་རྙོག་དྲ་འགྲོ་བསྡད་མེད་འགྲོ་བསམ་བསམ་ཏིས་ཅིག་ར། ད་འཁྲུག་བསྡད་འགྲོ་དང་ཏིས་མ་འཆམ་པ་འགྲོ་དང་རི་ལེ་ཤན་ཤིབ་ནང་ལ་ཏིས་ཅིག་རྙོག་འཛིང་འགྲོ་ཏིས་འགྲོ་གི་ཡོད་འགྲོ་འདུག་ཁ་ཤས་ཡང་འཕྲོད་བསྟེན་སྒང་ལ་ཏིས་ཅིག་རྙོག་འཛིང་རྙོག་དྲ་འགྲོ་གི་ཡོད་འགྲོ་འདུག་ར། ཨ་ནི་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་ཡང་དཔེ་སྙིང་རྗེ་མོ་སྟོན་གྱི་འདུག་ར། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་གི་ད་ཕིའུ་ཅར་གྱི་པ་ལ་ནིང་ཤུགས་ཆེན་པོ་བྱེད་ཡ་ར། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་འགན་ཤུགས་ཆེན་པོ་འཁྱེར་ཡ་སོ་སོ་གི་ར། ད་ང་རང་གིས་མ་བྱས་ན་སུ་གཅིག་གིས་བྱེད་རོགས་བྱེད་ཀྱི་མ་རེད། སོ་སོ་དཀའ་ལས་རྒྱག་གི། སོ་སོ་གི་འབྲས་བུ་སྟོན་ཐུབ་པ་བྱེད་ཀྱི། ད་ཡོད་ར། ད་སོ་སོ་གི་པ་ཝར་ཚང་མ་སོ་སོ་ལེན་ཡ་ར། སོ་སོ་གི་འགན་ཚང་མ་སོ་སོ་གིས་འཁྱེར་ཡ་འོང་དེ་འདྲ་འདྲ་ར། You are taking responsible of your own life ར། འོང་དེ་འདྲ་འདྲ་བོ་བྱེད་ར། མི་གཞན་པ་གིས་སྐྱེ་དགོས་བྱེད་མ་རེད། ང་རང་རང་བྱེད་དགོས་རེད་ལབ་ཡ་དེ་འོང་དེ་འདྲ་འདྲ་བོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ད་ག་རེ་འདུག་ལབ་ན་སེལཕ་ལབ་ར། དེ་སེ་ཊིས་ཕེག་ཤན་འགྲོ། ཁྱེད་རང་ཚོ་སེམས་ནང་ལ་ར། ཕའི་ནན་ཤལ་དེ་སེ་ཊིས་ཕེག་ཤན་ཡོད་རྒྱུ་འགྲོ་གི་འདུག་ད་ཕའི་ནན་ཤལ་ལི་ང་འགྲིག་ཤག་ད་བསྡད་ས་ཟ་ཡ་བཏུང་ཡ་ད་བེ་སིག་ནིཌ་སི་ནི་ང་ལ་འདུག་ལབ་ཆོག་འོ་ནི་སེ་ཊིས་ཕེག་ཤན་འགྲོ། ངས་ཀྱི་ད་ལྟ་བར་དུ་དཀའ་ལས་ག་རེ་རྒྱག་པ་དེ་ཡ་འབྲས་བུ་ཐོན་སོང་ལབ་ཡ་འགྲོ་དང་ཡོད་ར། ད་ངས་དཀའ་ལས་རྒྱག་ཡི་དེ་གི་འབྲས་བུ་ཡང་འདུག་ལབ་ཡ་འགྲོ་དང་འོ་དེ་འདྲ་དེ་སོ་སོ་སེལཕ་སེ་ཊིས་ཕེག་ཤན་ཕའི་ནན་ཤལ་སྒང་ལ་འདྲ་འགྲོ་དེ་ཤེས་ར། ཨ་ནི་རི་ལེ་ཤན་ཤིབ་སྒང་ལ་དེ་ཞིག་ཁྱེད་རང་ཚོ་ཁ་ཤས་ཅིག་ཡང་འཁྲུག་དེ་མེད་འགྲོ་བསམ་བསམ་ཅིག་འདུག་ར། ཕར་ཚུར་བྷི་ལེམ་བྱས་འགྲོ་དང་ཁྱོད་ཀྱིས་འགྲིག་མ་སོང་ཁྱོད་ཀྱིས་འགྲིག་མ་སོང་ལབ་ཡ་འགྲོ་དང་ར། ཨ་ནི་གཅིག་གིས་བྷི་ལེམ་ད་གཅིག་གིས་ནོར་འཁྲུལ་ཤོར་བ་ཡིན་ནའི་སོ་སོ་ཁྱོད་ནོར་སོང་ཨ་ལབ་དུས་ཨེག་སེབ་མ་བྱས་འགྲོ་དང་འོང་དེ་འདྲ་འགྲོ། ད་དེ་ཞིག་རི་ལེ་ཤན་ཤིབ་ནང་ལ་དེ་ཞིག་ཕར་ཚུར་དེ་དཀའ་ངལ་འཕྲད་ཀྱི་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་གི་འོང་དེ་འདྲ་འདྲ་བོ་ཞིག་ཡིན་པ་འདྲ་བོ་འདུག་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ལ་ཅིག་འོང་དེ་འདྲ་འདྲ་བོ་ཞིག་འགྲོ་བསྡད་ཤག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ད་དེ་འདྲའི་ཀ་རེན་ཊི་ཨེ་ནར་ཇི་དེ་འདྲའི་འགྲོ་བསྡད་ཡོད་ན་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ད་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི་རི་ལེ་ཤན་ཤིབ་ནང་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ར། ད་ན་ཏིས་ཅིག་ག་ལབ་རེད། སོ་སོ་གི་ད་ནོར་འཁྲུལ་འདྲ་བོ་ཤོར་བ་ཡིན་ན་ཨ་ནི་སོ་སོ་གི་ད་ང་ནོར་མེད་བསམ་གྱི་ཡོད་ར། འོང་དེ་འདྲ་མ་བསམ་པ་བྱས་ཏིས་ཨེག་སེབ་བྱས་ར། ཨེག་སེབ་བྱས་ཏིས་ཨེ་ནར་ཇི་བླུག་ཡ་ར། འོང་དེ་འདྲ་འདྲ་བོ་ཞིག་གའི་ཌེན་སི་ལ་འོང་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ར། ཨ་ནི་ག་ལབ་རེད། ཐག་ཏིས་ཆོད་ཡ་ག་རེ་སྐྱོན་ཤོར་གྱི་འདུག་ག་རེ་འདུག་ཏིས་བསམ་བློ་ཡ་བཏང་དགོས་ཡ་འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། སོ་སོ་གི་ཏིས་བསམ་བློ་བཏང་ཡ་ཨ་ནི་བསམ་བློ་བཏང་དགོས་ཡ་འདྲ་བོ་སྟོན་གྱི་འདུག་ཨ་ནི་ཁྱོད་རང་ཚོ་གི་ཕིའུ་ཅར་ཀ་རི་ཡར་སྒང་ལ་ཡིན་ན་ཨ་ནི་ཕིའུ་ཅར་ལ་ག་ལབ་རེད། ཨ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཕིའུ་ཅར་ལ་བསམ་བློ་མང་པོ་བཏང་ཨ་ནི་ཤུགས་རྒྱག་གི་ཡིན། ང་རང་འགན་འཁྱེར་གྱི་ང་རང་དཀའ་ལས་རྒྱག་གི་འོང་དེ་འདྲ་འདྲ་བོ། ད་སོ་སོ་ཀ་རི་ཡར་སྒང་ལ་ད་དཔེ་སོ་སོ་ཨེག་ཤན་ taking action འོང་དེ་འདྲ་འདྲ་བོ་ཞིག་འདུག་ར། ཡིན་ནའི་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ཨ་ནི་ཏིས་ཅིག་ཡང་ག་རེ་ཕིའུ་ཅར་གྱི་ཆེད་དུ་ག་རེ་བྱེད་ག་འགྲོ་བ་ཡིན་ནའི་བསམ་བློ་ཡག་པོ་བཏང་ནས་ཨ་ནི་ཐག་ཆོད་ལབ་ཡ་ཅིག་འོ་དེ་འདྲ་སོ་སོ་སོ་གི་བསམ་བློ་མིག་བཙུམ་ནས་ད་འདི་ཡག་པོ་རེད་མི་འདི་ཡག་པོ་རེད་འདི་བྱེད་འདི་མ་བྱེད་ལབ་དུས་ཨོ་ཁེ་འདི་བྱེད་ཀྱི་འདི་བྱེད་ཀྱི་མེད་འོ་དེ་འདྲ་མ་ཡིན་པ་བྱས་སོ་སོ་སོ་གི་ཆེད་དུ་ག་རེ་ཡག་པོ་འདུག་ར། སོ་སོ་སོ་བསམ་བློ་ཡག་པོ་བཏང་ནས་ཐག་ཆོད་དགོས་ཡ་འོ་དེ་འདྲ་འདྲ་བོ་ཞིག་ར། བསམ་བློ་ཡག་པོ་བཏང་དགོས་ཡ་གང་ལྟར་ཕིའུ་ཅར་སྒང་ལ་སླེབས་དུས་བསམ་བློ་ཡག་པོ་བཏང་དགོས་ཡ་འདུག་ད་འདི་ནང་ལ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། བསམ་བློ་ཡག་པོ་བཏང་ཨ་ནི་མི་ཁ་ཤས་ཀྱིས་ཨེ་འདྲ་ཁྱེད་རང་ལ་ལམ་སྟོན་བྱེད་མཁན་བཟང་པོ་འགྲོ་ཡ་ཐུག་གི་ར། ཁྱེད་རང་གི་ཆེད་དུ་འོ་དེ་འདྲ་ལམ་སྟོན་བྱེད་མཁན་འདི་ཚོ་ག་ཅིག་ཁ་ཉན་དགོས་ཡ་དེ་འདྲ་ར། འོ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ ཨོ་ཁེ། ནི་ཁྱེད་རང་ཚོ་བ་ཅིག་ཧེལ་ཐི་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ཚོ་སེམས་པ་ལ་ཏིས་དཀའ་ངལ་ཡོད་རྒྱུ་འདྲ་བོ་ཅིག་ར། སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་རྒྱུ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ཧེལ་ཐི་སྒང་ལ་ལབ་དུས་ཕི་ཟི་ཀལ་ཁྱེད་རང་ཚོ་ཡག་པོ་ཡོད་པ་ཡིན་ནའི་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་པ་འདྲ་བོ་ཅིག་ར། སེམས་ལ་ཁྱེད་རང་ཚོ་གི་ད་རི་སེན་ཊི་ལི་ཁྱེད་རང་ཚོ་ལ་དཀའ་ངལ་འཕྲད་ཡ་འདྲ་བོ་དང་། ཨ་ནི་ཡང་ན་རི་ལེ་ཤན་ཤིབ་ནང་ལ་སྐྱིད་པོ་མེད་རྒྱུ་འདྲ་བོ་དང་། ཡང་ན་སྔོན་མ་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་རྒྱུ་འདྲ། ད་ང་ཚོ་ཊོ་མ་འདྲ་སེམས་ནང་ལ་བསྡད་བསྡད་ཅག་ཧི་ལིང་བྱེད་མ་ཐུབ་པ་འོང་དེ་འདྲ་འདྲ་བོ་ཅིག་ཁྱེད་རང་ཚོ་སེམས་ལ་དཀའ་ངལ་ཡོད་པ་ཡིན་ན། ཨ་ནི་བདུན་ཕྲག་འདིའི་ནང་ན། བདུན་ཕྲག་འདིའི་ནང་ལ་ཨ་ནི་ཁྱེད་རང་ཚོ་ཏིས་ཅིག་ཧི་ལིང་ཡོང་ཡ་ར། སེམས་ལ་ཞི་བདེ་ཐོབ་ཐུབ་ཡ་ར། སེམས་ཀྱི་དཀའ་ངལ་དེ་དེ་གའི་ཁྱེད་རང་གིས་ར་ཕོར་གིབ་བྱེད་ཐུབ་ཡ་ར། ཁྱེད་རང་གིས་ད་མི་གིས་ཁྱེད་རང་ལ་དཀའ་ངལ་སྤྲད་རྒྱུ་འདྲ་བོ་དང་། ཨ་ནི་ཁྱེད་རང་ལ་མི་གིས་གཡུག་ནས་འགྲོ་རྒྱུ་འདྲ་བོ་དང་། ཅིག་མི་མེད་པ་ཆགས་འགྲོ་འདྲ་བོ་ག་རེ་ནས་ཡོང་སྲིད་ཀྱི་ར། ད་དེ་འདྲའི་སོ་སོ་དཀའ་ངལ་འཕྲད་རྒྱུ་ཅིག་ཡོད་ར། དེ་གའི་ཚང་མ་ལ་ཁྱེད་རང་གིས་ཕོར་གིབ་བྱེད་ཐུབ་ཡ། ཕོར་གིབ་བྱེད་ཐུབ་པ་ཡིན་ན་ཁྱེད་རང་གིས་ག་ལབ་དགོས་རེད། སེམས་ལ་ཞི་བདེ་ཤུགས་ཆེན་པོ་ཞིག་ཐོབ་ཐུབ་ཡ་ར། You are going to forgive whoever have hurt you, hurt your feeling ར། འོང་དེ་འདྲའི་འདྲ་བོ་ཅིག་ཨ་ནི་ཁྱེད་རང་གིས་ག་རེ་ཡི་ཐོག་ནས་ཁྱེད་རང་ལ་སེམས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི། ཨ་ནི་དེ་ཚོ་ནང་ལ་ཕོར་གིབ་བྱེད་ཐུབ་པ་ཡིན་ན་སོ་སོ་སེམས་ལ་ཞི་བདེ། སེམས་ལ་སྐྱིད་པོ། སེམས་བདེ་བ་ར། འོང་དེ་འདྲའི་ཐོབ་ཀྱི་ར། འོང་དེ་འདྲའི་བདུན་ཕྲག་འདིའི་ནང་ལ་ག་ལེ་ག་ལེ་ཁྱེད་རང་གི་ཧི་ལིང་དེ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ལ་སེམས་ལ། ཨ་ནི་ཀ་རི་ཡར་ལ་ཡིན་ན་ཁྱེད་རང་ཚོ་བ་ཅིག་ཨོ་ཁྱེད་རང་ཚོ་ཀ་རི་ཡར་མང་ཆེ་ཅིག་གིས་ར་མི་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་ར། གཞན་ཕན་གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་མཁན་འོང་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་བདུན་ཕྲག་འདི་ནང་ལ་དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་སེམས་ཁྲལ་རྒྱག་དགོས་ཅིག་དགོས་མི་འདུག་གང་ལྟར་ཁྱེད་རང་ཚོ་གིས་ར་ཝོ་ལན་ཊི་ཡར་བྱས་འགྲོ་དང་གཞན་པ་ལ་ཕན་ཐོགས་ཡ་གི་འོང་དེ་འདྲའི་ལས་ཀ་བྱེད་ཡ་ཅན་ཤུགས་ཆེན་པོ་འདུག་བདུན་ཕྲག་འདི་ནང་ལ། ཨོ་ཁེ། མི་གཞན་པ་ལ་རོགས་པ་བྱས། གཞན་པ་ལ་ཕན་ཐོགས་ཐུབ་ཡ་འོང་དེ་འདྲའི་གི་ར། ཨ་ནི་ཁྱེད་རང་ཚོ་ག་ཅིག་ག་ལབ་དགོས་རེད། རི་ལེ་ཤན་ཤིབ་ནང་ལ་ག་རེ་སླེབས་ཀྱི་འདུག་ལབ་ན། དེ་ད་གི་རི་ལེ་ཤན་ཤིབ་ནང་ལ་ད་ལྟ་ཏིས་ཅིག་ཁ་ཤས་ག་ཅིག་རྙོག་འཛིང་རྙོག་དྲ་ཏིས་ཅིག་འཁྲུག་པ་ཏིས་སྐྱིད་པོ་མེད་ཏིས་ཨེ་འདྲ་འགྲོ་དེ་དང་། ཡང་ཁ་ཤས་རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ་གི་ཡོད་ན་ཡང་ཕའི་ནན་ཤལ་ལི་ཏིས་དཀའ་ངལ་འཕྲད་ཡ་འགྲོ་དང་འོང་དེ་འདྲ་འགྲོ་བསྡད་ཤག་ར། ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་དེ་ཡིན་པ་ཡིན་ན་ནི་ཁྱེད་རང་ཚོ་ལ་ག་རེ་སླེབས་ཀྱི་འདུག་ལབ་ན། ད་བདུན་ཕྲག་འདིའི་ནང་ལ་ཁྱེད་རང་ཚོ་ཏིས་ཅིག་རི་ལེ་ཤན་ཤིབ་ནང་ལ་ར། པེ་ཤེན་སི། བཟོད་སྒོམ། བསམ་ཤེས་ལབ་ཡ་དེ་སླེབས་ཐུབ་ཀྱི་འདུག་ར། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་འདི་ད་དཔེ་པི་ཡོར་འདུག་ད་ར། དཔེ་པི་ཡོར་འདུག་ཁྱེད་རང་ཚོ་ཕར་ཚུར་དོགས་པ་བྱེད་དགོས་ཡ་ཨེ་འདྲ་རྒྱག་དགོས་ཅིག་མི་འདུག་དཔེ་པི་ཡོར་འདུག་གཉིས་ཀ་ཕར་ཚུར་དཔེ་བརྩེ་བ་ཡོད་རྒྱུ། དཔེ་གཙང་མ། སེམས་གཙང་མ་བརྩེ་བ་ཡོད་རྒྱུ། ཡག་པོ་ད་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་ལ་ཡོད་ད། དཔེ་གཙང་མ་ནི་ཡག་པོ་འདུག་ར། ཨ་ནི་ཡིན་ནའི་ད་ལྟ་དེ་ཅིག་ཡང་ད་སི་ཅུ་ཨེ་ཤན་གྱི་བྱས་ནས་ཏིས་མ་འཆམ་པ་འདྲ་བོ་དང་ཅིག་མ་འགྲིག་པ་འདྲ་བོ་དང་དེ་འདྲ་ག་རེ་ཡོང་གི་ཡོད་པ་ཡིན་ནའི་བདུན་ཕྲག་འདིའི་ནང་ལ་ཁྱེད་རང་ཚོ་ལ་པེ་ཤེན་སི་ར། སེམས་ལ་དཔེ་ཞི་བདེ། ཨ་ནི་སྐྱིད་པོ། ཨ་ནི་ག་ལབ་དགོས་རེད། ཕུ་རུཊ་ཕུལ་རི་ཛལ་ཊི། ད་ཁྱེད་རང་གི་རི་ལེ་ཤན་ཤིབ་ཐོག་ལ་ཏིས་ཅིག་ཁྱེད་རང་གི་ཨེ་ནར་ཇི་བླུག་ཡ་གི་ཤིག་འདུག་ར། ཨེ་ནར་ཇི་ག་རེ་འདྲ་བོ་ཞིག་བཏང་ཐུབ་པ་ཡིན་ནའི་ཁྱེད་རང་གི་ཨ་ནི་རི་ལེ་ཤན་ཤིབ་དེ་དཔེ་ཡག་པོ། ཕུ་རུཊ་ཕུལ་རི་ཛལ་ཊི། ཁྱེད་རང་གི་རི་ལེ་ཤན་ཤིབ་དོན་དག་ལ་ག་རེ་དཀའ་ལས་རྒྱག་པ་ཡིན་ནའི་འདི་གི་འབྲས་བུ་དཔེ་ཡག་པོ་ཐོན་ཐུབ་ཡ་ར། འོང་དེ་འདྲ་འདྲ་བོ་ཐོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་ཨོ་ཁེ། ཨ་ནི་རི་ལེ་ཤན་ཤིབ་ནང་ལ་ཨི་གོ་ཏིས་ཌའུན་བཞག་ཡ་ར། ཨི་གོ་མཐོན་པོ་བཞག་གི་ཡོད་པ་ཡིན་ན་ར། ཨི་གོ་ཏིས་ཌའུན། ང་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 ལབ་ཆོག་ང་ང་རྒྱལ། ང་རྒྱལ་དེ་ར་ཏིས་ཌའུན་ར། སོ་སོ་ཏིས་ཅིག་མ་བཅག་དགོས་ཡ། རི་ལེ་ཤན་ཤིབ་ནང་ལ་ཡིན་ན་ང་རྒྱལ་མ་བཅག་དགོས་ཡ། ཨ་ནི་འཆམ་མཐུན་བསྡད་དགོས་ཡ། འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ར། རི་ལེ་ཤན་ཤིབ་ཡག་པོ་དཔེ་འདུག་སེམས་ཁྲལ་དགོས་མི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གལ་ཆེ་ཀ་རི་ཡར་ནི་ཡག་པོ་འགྲོ་གི་འདུག་ཀ་རི་ཡར་ནི་ཡག་པོ་འགྲོ་གི་འདུག་སེམས་ཁྲལ་དགོས་མི་འདུག་ཨ་ནི་ཁྱེད་རང་ཚོ་བ་ཅི་ད་རི་ཌིང་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་སི་པི་རིཊ་གི་ར་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ཡིན་ད་ལོ། དེ་ཡང་ང་རང་ཚོ་ཌེག་གསར་པ་སླེབས་རེད། ཨོ་ཁེ། ཨ་ནི་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་འདུག་ར་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། རེ་བིཊ་སི་པི་རིཊ་སྙིང་རྗེ་ལ་དེ། རེ་བིཊ་སི་པི་རིཊ་ཁྱེད་རང་ཚོ་ལ་ཨེ་ནི་མལ་སི་པི་རིཊ་འདི་སླེབས་ཀྱི་འདུག་ར། འདི་ག་རེ་འདུག་ལབ་ན། རེ་བིཊ་སི་པི་རིཊ་གི་ག་རེ་བཤད་ཀྱི་འདུག་ལབ་ན། Now is a lucky time. ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་བ་ཡིན་ནའི་ད་ལྟ་ཁྱེད་རང་ཚོ་ག་ཅིག་ལ་ཀི་ཊའིམ་རེད་འདུག་ད་ལ། ཁྱེད་རང་ཚོ་ག་རེའི་ཐོག་ལ་ཡར་རྒྱས་བཏང་སྙིང་བྲོ་གི་འདུག་ཀ་རི་ཡར་ཡར་རྒྱས་བཏང་སྙིང་བྲོ་གི་འདུག་ཧེལ་ཐི་ཡར་རྒྱས་བཏང་སྙིང་བྲོ་གི་འདུག་ཝེལ་ཐི་ཡར་རྒྱས་བཏང་སྙིང་བྲོ་གི་འདུག་རི་ལེ་ཤན་ཤིབ་ཡར་རྒྱས་བཏང་། ག་རེ་ཡར་རྒྱས་བཏང་སྙིང་བྲོ་གི་ཡོད་པ་ཡིན་ནའི་ད་ལྟ། This is the best time, luckiest time ར། ཁྱེད་རང་ཚོ་བ་ཅིག་དཔེ་ཊའི་མིང་ཡག་པོ་འདུག་འདི་ཡིན་དུས་ག་རེ་ཅིག་ཁྱེད་རང་ཚོ་བྱེད་ག་འགྲོ་བ་ཡིན་ནའི་ཁྱེད་རང་ཚོ་གིས་དཔེ་ཡག་པོ་བཟོ་ཐུབ་ཀྱི་འདུག་ཡག་པོ་བྱེད་ཐུབ་ཀྱི་འདུག་ཨོ་ཁེ། ཨ་ནི་ནམ་བར་49་ར། ཁྱེད་རང་ཚོ་ཡང་ན་འདི་ལ་ཀི་ཊའིམ་འདི་གི་ཆེད་དུ་ཁྱེད་རང་ཚོ་བ་ཅིག་ནམ་བར་ག་རེ་འདུག་ལབ་ན་49, lucky number 49. ཨོ་ཁེ། ཨ་ནི་ཡང་ན་ཁྱེད་རང་ཚོ་གི་ནམ་བར་13, ནམ་བར་4, ནམ་བར་4་ལ་ཀི། ཨོ་ཁེ། ཁྱེད་རང་ཚོ་ཡང་ནམ་བར་444་འདྲ་མཐོང་ཡ་འགོ་ཚུགས་ཡ་འདྲ་བོ་དང་། ནམ་བར་49་འདྲ་མཐོང་ཡ་འགོ་ཚུགས་པ་དང་། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གི་this is your lucky time ལབ་ནས་ཁྱེད་རང་ཚོ་ལ་ཡུ་ནི་ཝར་སི་གིས་ཁྱེད་རང་ཚོ་ལ་ད་གའི་ཌེན་སི་འོ་དེ་སྤྲད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་ལ་ཀི་ཊའིམ་ཡིན་དུས་ཁྱེད་རང་གིས་ག་རེའི་ཐོག་ལ་ག་རེ་བྱེད་ག་འགྲོ་བ་ཡིན་ནའི་མ་འགྲུབ་པ་ཡིན་འདྲ་གང་ཡང་ཡོད་མ་རེད་ལབ་ནས་ར། ཡིན་ནའི་སོ་སོ་གི་ཨེ་ཕོར་འདི་བླུག་དགོས་རེད་ལབ་ནས་ར། སོ་སོ་གི་དཀའ་ལས་འདི་རྒྱག་དགོས་རེད། ཡིན་ནའི་འབྲས་བུ་ཡང་ར་མཚམས་མཚམས་དཀའ་ལས་རྒྱག་ནས་འབྲས་བུ་མ་ཐོན་ཡ་འདྲ་བོ་ཡོད་ར། དེ་འདྲ་མ་ཡིན་པ་བྱས་དཀའ་ལས་རྒྱབ་འབྲས་བུ་བི་ཐོན་ཡ་འོང་དེ་འདྲ། ཨ་ནི་ཁྱེད་རང་ཚོ་བ་ཅིག་དེ་རིང་རི་ཌིང་ད་གམ་ཟིན། ཨོ་ཁེ། འདི་བདུན་ཕྲག་གི་ཆེད་དུ་ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ཐོ་ཚོ། ཁྱེད་རང་གི་ལོ་རྟགས་སྟག་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་ལ་ཏ་རིག་15ནས་22བར་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་དང་པོ་ང་ཚོ་ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི་ར། ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན། ཨོ་ཁེ། ཨ་ནི་ཀ་རེན་ཊི་ལི་ཁྱེད་རང་ཚོ་ར་དཔེ་སེམས་བཟང་པོ། སེམས་སྐྱིད་པོ། སེམས་བཟང་པོ། ཕའི་ནན་ཤལ་ལི་ཁྱེད་རང་ཚོ་དེ་པེ་ཤ་དཀའ་ངལ་མེད་པ་འགྲོ་ར། པེ་ཤ་དཀའ་ངལ་ཞེ་དྲག་མི་འདུག་བསམ་ཡ་འགྲོ་དང་འོ་འདི་འདྲ་འགྲོ་བྱས། ཨ་ནི་མི་གཞན་པ་ལ་དཀའ་ངལ་འཕྲད་མཁན་དེ་འདྲ་ལ་རོགས་པ་བྱེད་ག་འགྲོ་ཡ་འགྲོ་དང་། སོ་སོ་གལ་སྲིད་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་སོ་སོ་ལ་ཚུར་རོགས་པ་བྱེད་མཁན་དེ་ཡག་པོ་ཡོད་པ་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་པེ་ཤ་དཀའ་ངལ། པེ་ཤ་ཡི་དཀའ་ངལ་མེད་པ་སེ་ཊི་སི་ཕེག་ཤན་ཡོད་པ་འགྲོ་ཅིག་ར། ལའིཕ་བེ་ལེན་སི་སྒང་ལ་འགྲོ་བསྡད་པ་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ད་ར་ཁྱེད་རང་ཚོ་ག་ཅིག་ཀ་རེན་ཊི་ཨེ་ནར་ཇི་སྙིང་རྗེ་མོ་དཔེ་འདུག་ཕའི་ནན་ཤལ་སྒང་ལ་དཔེ་སྙིང་རྗེ་མོ་འདུག་སོ་རི། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ར་ད་ཧར་མིཊ་ཀར་ཌི་སླེབས་འདུག་ར། ཨ་ནི་ཁྱེད་རང་ཚོ་གི་ད་མི་ལ་ཨ་འདི་འདུག་ཡོད་ར། ད་སོ་སོ་ཡི་ནོ་ལེཇ་ག་རེ་ཡོད་པ་དེ་ཁྱེད་རང་ཚོ་གིས་སོ་སོ་མི་ལ་རོགས་པ་བྱས་ཏེ་དཔེ་བསམ་བློ་ཤུགས་ཆེན་པོ་བཏང་གི་འདུག་ར། ཁྱེད་རང་ཚོ་གིས་གཞན་པ་ལ་རོགས་པ་བྱས། གཞན་པ་ལ་རོགས་པ་བྱས་ཏེ་ཀར་ཌི་གཉིས་ཐམ་པ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གིས་ད་གཞན་པ་གི་ཆེད་དུ་བསམ་བློ་ཤུགས་ཆེན་པོ་བཏང་ཡ་དང་། སོ་སོ་ལས་སྔ་སོ་སོ་གི་སྔོན་ལ་མི་གཞན་པ་ལ་བསམ་བློ་བཏང་ཡ་ར། You are thinking about others more than yourself ར། འོ་འདི་འདྲའི་འགྲོ་ཞིག་ཁྱེད་རང་གིས་གཞན་སེམས་ཤུགས་ཆེན་པོ་འཁྱེར་ཡ། གཞན་པ་གི་ཆེད་དུ་དཔེ་བསམ་བློ་ཤུགས་ཆེན་པོ་བཏང་ཡ། གཞན་པ་ལ་རོགས་པ་བྱས། གཞན་པ་དཀའ་ངལ་འཕྲད་དེ་ཡོད་ན་ལམ་སང་རོགས་པ་བྱེད་ག་འགྲོ་ཡ། འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་བ་ཆེ། ཨོ་ཁེ། གཞན་པ་ལ་དཔེ་རོགས་པ་ཡག་པོ་ཤུགས་ཆེན་པོ་བྱེད་ཐུབ་ཡ་ར། སོ་སོ་སྐོར་ལ་ཞེ་དྲག་བསམ་བློ་མ་བཏང་། མི་གཞན་པ་སྐོར་ལ་ཤུགས་ཆེ་ཡ་བསམ་བློ་བཏང་ཡ། འོ་དེ་འདྲའི་འགྲོ་ཞིག་ཁྱེད་རང་གི་སེམས་པ་དེ་དཔེ་ཡག་པོ་འདུག་ར། ཨ་ནི་གཞན་པ་ལ་རོགས་པ་བྱེད་ཡ། འོ་དེ་རང་འདུག་ཨ་ནི་ཕའི་ནན་ཤལ་དགོས་ན་ཕའི་ནན་ཤལ་རོགས་པ་བྱེད་ཡ། ཤེས་ཡོན་གྱི་ཐོག་ནས་དགོས་ན་ཤེས་ཡོན་གྱི་ཐོག་ནས་རོགས་པ་བྱེད་ཡ། འོ་དེ་འདྲ་ད་གང་ལྟར་ཁྱེད་རང་ལ་ག་རེ་ཡོད་འོ་དེ་མི་གཞན་པ་ལ་དགོས་མཁོ་ཡོད་མཁན་དེ་ཚོ་ལ་རོགས་པ་བྱེད་ཡ། འོ་དེ་འདྲ་འགྲོ་སྟོན་གྱི་འདུག་ར། ཡིན་ནའི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་གཅིག་ག་རེ་འདུག་ལབ་ན་སེམས་ནང་ལ་དཀའ་ངལ་ཤུགས་ཆེན་པོ་དཔེ་འདུག་ར། ཁྱེད་རང་ཚོ་དཔེ་སེམས་ནང་ལ་དཀའ་ངལ་ཤུགས་ཆེན་པོ་འདི་སེམས་ལ་དཀའ་ངལ་ག་འདྲ་ཡིན་ནའི་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་ར་སེམས་ལ་ག་རེ་ཡི་ཐོག་ནས་ནི་ཁ་ཤས་ཕའི་ནན་ཤལ་ལི་སེམས་ལ་དཔེ་དཀའ་ངལ་འཕྲད་ཡ་འགྲོ་ད་ར། ད་པེ་ཤ་མི་འདུག་བསམ་ནས་དཀའ་ངལ་འཕྲད་ཡ། པེ་ཤ་མི་འདུག་བསམ་ནས་དཀའ་ངལ་ད་ཡིན་ས་མ་རེད། པེ་ཤ་ག་ཅི་ལ་ཁྱེད་རང་ཚོ་ཡི་རོགས་པ་དཔེ་ཡག་པོ་གཞན་པ་ལ་ཕའི་ནན་ཤལ་ལི་རོགས་པ་བྱེད་ཐུབ་ཡ་འདི་སྟོན་གྱི་འདུག་ར། མང་ཆེ་ཅིག་གི་ཆེད་དུ་པེ་ཤ་ཡིན་གྱི་མ་རེད། མང་ཆེ་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་ནང་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་འགྲོ་ད་ར། ཨ་ནི་སོ་སོ་ལ་བི་ཊེ་རེ་མི་གཞན་པ་གིས་མགོ་སྐོར་བཏང་ཡ་འགྲོ་དང་། མི་གཞན་པ་གིས་སོ་སོ་ལ་གཡུག་ནས་འགྲོ་ཡ་འགྲོ་དང་། ཨ་ནི་མི་གཞན་པ་ད་སོ་སོ་བརྩེ་བ་ཡོད་ས་མཉམ་ཐག་རིང་པོ་ཆགས་འགྲོ་ཡ། གང་ལྟར་འོ་དེ་འདྲ་ག་རེ་ཡིན་ནའི་ད་ཁྱེད་རང་གི་ད་སེམས་ནང་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ར། དཔེ་སེམས་ལ་ང་ཚོ་ཌི་པི་རེ་ཤན་ལབ་ཡོད་ར། ཌི་པི་རེ་ཤན་ད་ལབ་ན་འགྲིག་མ་རེད། འདི་ད་མཐོ་དྲགས་ས་ཡིན་ནི། གང་ལྟར་ཁྱེད་རང་ཚོ་དཔེ་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཡོད་རྒྱུ་ཅིག་སྟོན་གྱི་འདུག་ད་འདི་སོ་སོ་ཧ་གོ་ར། འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་བ་ཅིག་ཀ་རེན་ཊི་ཨེ་ནར་ཇི་ར། ཡིན་ནི་ཁྱེད་རང་ཚོ་དཔེ་སེམས་པ་བཟང་པོ་འདུག་མི་གཞན་པ་ལ་བསམ་བློ་ཤུགས་ཆེན་པོ་བཏང་ཡ། གཞན་པ་ལ་རོགས་པ་ཤུགས་ཆེན་པོ་བྱེད་ཡ། འོ་དེ་འདྲ་འགྲོ་ཞིག་ར། ཁྱེད་རང་ཚོ་ཀ་རེན་ཊི་ཨེ་ནར་ཇི་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ཨོ་ཁེ། གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་ཨི་མོ་ཤོ་ནལ་ལི་བེ་ལེན་སི་བཟོ་དགོས་འདུག་ལབ་བྱས། ཁྱེད་རང་ཚོ་དཔེ་ཨི་མོ་ཤོ་ནལ་ཡང་ན་དཔེ་ཨི་མོ་ཤོ་ནལ་ཤུགས་ཆེན་པོ་སེམས་པ་སྐྱོ། དཔེ་སེམས་སྡུག་ཅག་སྐྱོ། ཡང་ན་སེམས་དཔེ་དགའ། ཡང་ན་དཔེ་དགའ་ཆོག་ཆོག་སྡུག་ཆོག་ཆོག་ཆགས་ཡ་བྱས། འོ་དེ་འདྲ་ཁྱེད་རང་ཚོ་ཨི་མོ་ཤོ་ནལ་ལི་ཨིམ་བེ་ལེན་སི་འགྲོ་འདུག་ར། དེ་ཡིན་དུས་ནི་བདུན་ཕྲག་འདིའི་ནང་ལ་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ཨི་མོ་ཤོ་ནལ་ལི་བེ་ལེན་སི་བཟོ་ཐུབ་ཡ་གི་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ཕྱོགས་ལ་ཨེ་ནར་ཇི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཡང་སེམས་ལ་དཔེ་སྐྱིད་པོ་མེད། དཀའ་ངལ་ཤུགས་ཆེན་པོ་འཕྲད་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཏིས་ཅིག་ར་སེམས་སྐྱིད་པོ་བྱུང་ཡ་ཆེད་དུ་ཡང་ཏིས་ཅིག་ཊི་རིབ་ཆུང་ཆུང་ཨེ་འདྲ་ལེན་ཡ། ཊེ་རེ་ཝལ་ཨེ་འདྲ་པི་ལེ་ནིང་བཟོ་ཡ་ར། ཕར་ཚུར་འཁྱམ་འཁྱམ་འགྲོ་ཡ། ཊི་རིབ་ཨེ་འདྲ་ལེན་ཡ། འོ་དེ་འདྲ་ཡི་སྐད་ཆ་བཤད་ཀྱི་འདུག་ར། ཁྱེད་རང་ཚོ་ནི་ཏིས་ཅིག་གལ་སྲིད་ཁྱེད་རང་ཚོ་ཨི་མོ་ཤོ་ནལ་ལི་དེ་བེ་ལེན་སི་ཡག་པོ་བཟོས་ཐུབ་པ་ཡིན་ན་ཁྱེད་རང་ཚོ་ཕྱོགས་ལ་ཚུར་གུཌ་ནིའུ་སི་དང་ཨ་ནི་སོ་སོ་ལ་ཡང་ཨོ་པོར་ཅུ་ནི་ཊི་ཡག་པོ་ཡག་པོ་ཨེ་འདྲ་རག་ཡ་བི་འདུག་ར། འོ་དེ་འདྲ་ཁྱེད་རང་ད་ལྟ་སེམས་ནང་ལ་བི་ལོ་ཀེ་ཇི་ལབ་ཡ་ར། ཏིས་འགག་བསྡད་ཀྱི་འགྲོ་ཅིག་ག་རེ་ཡག་པོ་འགྲོ་ཅིག་ཁྱེད་རང་ལ་འབྱུང་འདོད་ཡོད་ནའི་འབྱུང་འགྲོ་ཡོད་ནའི་ཁྱེད་རང་གི་སེམས་ཀྱིས་བཀག་བཞག་གི་འདུག་ཡ། ཨི་མོ་ཤོ་ནལ་ལི་ཁྱེད་རང་གིས་ཨེག་སེབ་བྱེད་ཐུབ་ཀྱི་མི་འདུག་བཀག་བཞག་གི་འདུག་དེ་ཡིན་དུས་ཁྱེད་རང་ཕྱོགས་ལ་ཡག་ཨེ་འདྲ་གས་སླེབས་ཐུབ་ཀྱི་མི་འདུག་ཨ་ནི་ཡག་ཨེ་འདྲ་སླེབས་ཐུབ་ཡ་ཆེད་དུ་ཁྱེད་རང་གིས་དང་པོ་ཨི་མོ་ཤོ་ནལ་བེ་ལེན་སི་བཟོ་དགོས་འདུག་ཨི་མོ་ཤོ་ནལ་ཁྱེད་རང་དཔེ་སེམས་པ་སྐྱིད་པོ་མེད་པའི་ཆགས་བསྡད་འདུག་ཨ་ར། དེ་ཡིན་དུས་ཁྱེད་རང་གིས་སེམས་འདི་ཏིས་ཅིག་གང་ཐུབ་ཐུབ་ཀྱིས་སྐྱིད་པོ་བཞག་ཐུབ་ཡ་ར། གང་ཐུབ་ཐུབ་ཀྱིས་ནེ་ཅར་མཉམ་དུ་དུས་ཚོད་སྐྱེལ་ག་འགྲོ་ཡ་ར། ཕྱི་ལོགས་ཝོག་ཡ་མ་ཝོག་འགྲོ་ཡ་ར། ས་ཆ་སྐྱིད་པོ་ཡོད་ས་ཨེ་འདྲ་ལ་འཁྱམ་འགྲོ་ཡ། པཱག་ཨེ་འདྲ་ལ་འགྲོ་ཡ་ར། ད་གང་ལྟར་ད་ག་སོ་སོ་སེམས་པ་སྐྱིད་པོ་བྱུང་ཡ་ཆེད་དུ་ཁ་ཤས་ཡོ་ག་བྱེད་ཡ། མེ་ཌི་ཊེ་ཤན་བྱེད་ཡ་ར། ད་གང་ལྟར་ཁྱོད་རང་གི་སེམས་པ་དཔེ་སྐྱིད་པོ་བཟོ་ག་ཡ། འོ་དེ་འདྲ་སྟོན་གྱི་འདུག་ཨོ་ཁེ། འོ་དེ་ཁྱེད་རང་ཚོ་གི་གའི་ཌེན་སི་རེད་ཤག་བདུན་ཕྲག་འདི་གི་ར། ཨོ་ཁེ། ཨ་ནི་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་གི་ཧེལ་ཐི་སྒང་ལ་ར། ཨོ་ཁེ། ཧེལ་ཐི་སྒང་ལ་ཁྱེད་རང་ཚོ་དེ་ཞིག་པོ་རོབ་ལེམ་འདུག་ད་ཡང་ཁ་ཤས་ཧེལ་ཐི་སྒང་ལ་པོ་རོབ་ལེམ་འདུག་ག་རེ་འདུག་ལབ་ན་ཁྱེད་རང་ཚོ་ར་ཨེ་ཌིག་ཤན་ར། ཁྱེད་རང་གཟུགས་པོ་ལ་གནོད་འཚེ་གི་རིགས། དཔེར་ན་ཁྱེད་རང་ལ་ཌའི་བི་ཊིས་BP ཧའི་ཨེ་འདྲ་ཡོད་པ་ཡིན་ན་ཁྱེད་རང་གི་གནོད་འཚེ་གི་རིགས་ཟ་ཡ་ཡོད་མ་རེད། ད་དེ་ཚོ་ལ་ཌའི་བི་ཊིས་ཡིན་ན་མངར་མོ་གི་རིགས་མའི་དཱ་ལབ་ཡ་འགྲོ་དང་ཨ་ནི་ག་རེ་ཡོད་རེད། ད་གནོད་འཚེ་རིགས་ཚང་མ་སྤང་དགོས་ར། འོ་དེ་ཁྱེད་རང་གི་ཏིས་ཏིས་ཁྱེད་རང་གི་ཀོན་ཟིའུམ་བྱེད་ཀྱི་མིན་འགྲོ་བསམ་བསམ་ཅིག་འདུག་ར། ཧེལ་ཐི་སྒང་ལ་ཁྱེད་རང་ལ་ཏིས་ཅིག་ག་ལེ་འདུག་ད་ར། ཨ་ནི་བདུན་ཕྲག་འདི་ལ་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་ཡ་སྐད་ཆ་བཤད་ཀྱི་འདུག་ར། ཁྱེད་རང་གི་ཚང་མ་ག་རེ་ད་ལྟ་བར་དུ་ཀོན་ཟིའུམ་ག་རེ་བྱེད་ཀྱི་ཡོད་ཨ་ནི་དེ་གི་ཚང་མ་ལ་སྤང་ཡ་ར། ཁྱེད་རང་ལ་གནོད་འཚེ་གི་རིགས་ཅིག་ཡོད་ར། ད་ངས་ད་ལྟ་ད་ ད་དཔེ་འདི་གཅིག་པོ་བཞག་རེད། Diabetes and BP high གཅིག་པོ་དཔེ་བཞག་ར། ཨ་ནི་དེ་འདྲས་མ་ཡིན་པ་ཡང་སོ་སོ་གཟུགས་པོ་ལ་གནོད་ཡས་ཀྱི་རིགས། དཔེར་ན་ཁྱོད་རང་ཌའེཊ་ཡག་པོ་ལེན་གྱི་ཡིན་བསམ། འཕྲོད་བསྟེན་གཟུགས་པོ་དཔེ་ཧེལ་ཐི་ཉར་གྱི་བསམ་དུས་ཡང་མཚམས་མཚམས་ད་ཡང་གཟུགས་པོ་ལ་གནོད་ཡས་ཀྱི་ཇང་ཕུཌ་ཨེ་འདྲས་ར། ཨེ་འདྲས་ཟ་ཤོར་ཡ་འོ་དེ་འདྲས་འགྲོ་བའི་ཐོན་གྱི་འདུག་ར། ཁྱེད་རང་གིས་ད་དེ་འདྲས་ད་ལྟ་ཨེ་འདྲས་འགྲོ་ཁྱེད་རང་གིས་བྱེད་ཀྱི་ཡོད་པ་ཡིན་ན་བདུན་ཕྲག་འདི་ཡི་ནང་ལ་ཁྱོད་རང་གིས་འདི་ཚང་མ་སྤང་ཐུབ་ཡ། ཨོ་ཁེ། ཁྱོད་རང་གིས་ག་ལེ་ག་ལེ་སྤང་དགོས་ཡ་ཐོན་གྱི་འདུག་ད་ར། ཁྱེད་རང་གིས་སྤང་དགོས་འདུག་གཟུགས་པོ་འཕྲོད་བསྟེན་སྒང་ལ་བསམ་བློ་གཏིང་ཟབ་པོ་ཌིབ་བཏང་དགོས་འདུག་ལབ་ཡ་ཅིག་འོ་དེ་རེད་ད་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཀ་རི་ཡར་ཆེད་དུ་རེད་ད་ར། ཀ་རི་ཡར་ལ་ཁྱོད་རང་གིས་ད་ལྟ་བར་དུ་དཀའ་ལས་དཀའ་ལས་བརྒྱབ་ཡིན་ནའི་འབྲས་བུ་ཡག་པོ་མ་མཐོང་། ཁྱོད་རང་འདོད་པ་ཁེངས་ཀྱི་མེད་ར། ཁྱོད་རང་གི་ཀ་རི་ཡར་སྒང་ལ་ཁྱོད་རང་གིས་ད་ལྟ་བར་དུ་ག་རེ་བྱེད་ག་འགྲོ་ནས་མ་འགྲུབ་ཡ་འགྲོ་དང་འདོད་པ་མ་ཁེངས། ཁྱོད་རང་གིས་ཏིས་ཏིས་མ་ཤེས། ད་ཁྱོད་རང་གིས་ཨེ་ཕོར་ཊི་ད་སོ་སོ་གི་དཀའ་ལས་ཅིག་བརྒྱབ་ཡོད་ར། དེ་ལ་དཔག་པའི་འབྲས་བུ་མ་མཐོང་། ཁྱོད་རང་ཏིས་སྐྱིད་པོ་མེད་རྒྱུ་འགྲོ་དེ་འདྲས་བྱུང་གི་ཡོད་པ་ཡིན་ན། ཨ་ནི་བདུན་ཕྲག་འདི་ནས་མ་ཨ་ནི་ཁྱོད་རང་གི་བྱེད་སྟངས་ཀ་རི་ཡར་ལ་བྱེད་སྟངས་འགྲོ་སྟངས་ཏིས་ཅིག་འགྱུར་བ་བཏང་ལབ་ཡ་ཅིག་འོ་དེ་འདྲས་འགྲོ་ཅིག་སྟོན་གྱི་འདུག་ར། ཁྱོད་རང་གི་ཀ་རི་ཡར་ལ་ནམ་རྒྱུན་བྱེད་སྟངས་ཅིག་ཡོད་ར། དེ་ལས་ཏིས་कुछ हट के करो ལབ་ཡ་ཅིག་འོ་དེ་འདྲས་འགྲོ་ཏིས་བྱེད་སྟངས་འགྱུར་བ་བཏང་ནས་བྱེད་ཡ་འོ་དེ་འདྲས་འགྲོ་ཅིག་སྟོན་གྱི་འདུག་ར། བདུན་ཕྲག་དེའི་ནང་ལ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ལ་ཝོལ་ཌི་ཀར་ཌི། ཨོ་ཁེ། ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་མ་འགྲིག་པ་འདི་ག་རེ་ཡོད་པ་ཡིན་ནའི་ད་འདི་དེ་གའི་ཚང་མ་ལས་ཁྱོད་རང་འདོན་ཐུབ་ཡ་གྲོལ་ཐུབ་ཡ་ར། ཁྱོད་རང་འོ་དེ་འདྲས་འགྲོ་ཅིག་སྟོན་གྱི་འདུག་རི་ལེ་ཤན་ཤིབ་ནང་ལ་ད་ཅིག་ཀམ་པི་ལི་ཤན་ཆགས་ཀྱི་འདུག་ཁྱེད་རང་ཚོ་གི་ལས་ཀྱི་ངོས་ནས་ཅིག་བྱུང་བསྡད་ཆོག་ར། རི་ལེ་ཤན་ཤིབ་ནང་ལ་མ་འགྲིག་པ་འདི་ཅིག་བྱུང་བསྡད་ཆོག་ར། འོ་དེ་གའི་ཚང་མ་ད་ཀམ་པི་ལིཊ་ཆགས་ཀྱི་འདུག་ད་ཁྱོད་རང་འདི་གི་རྗེས་ལ་བདུན་ཕྲག་འདི་གི་རྗེས་ལ་ག་ལེ་ག་ལེ་ཁྱོད་རང་ལ་ཡག་ག་ད་རི་ལེ་ཤན་ཤིབ་ནང་ད་ལྟ་བར་དུ་མ་འགྲིག་པ་ག་རེ་ཡོད་ཨ་ནི་འདི་ཚང་མ་ལས་འདོན་ཐུབ་ཡ་མཚམས་བཞག་ཡ། ཨ་ནི་འདི་ནས་ཁྱོད་རང་ལའིཕ་དཔེ་ཡག་པོ་སྐྱེལ་ཐུབ་ཡ་ར། དཔེ་ཡག་པོ་འགྲོ་ཐུབ་ཡ་རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་བ་ཕྱི་ར་རི་ལེ་ཤན་ཤིབ་ཡག་པོ་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། བདུན་ཕྲག་འདི་གི་ཆེད་དུ་རེད་ད། Animal guidance for this week. ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ animal guidance, Badger spirit. ཨོ་ཁེ། ནའིས། དེ་ཨེ་ནི་མལ་སྙིང་རྗེ་དྲགས་རེད། ད་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ར། Be fearless and bold ལབ་ས་ར། ནོ། ད་ཁྱེད་རང་ཚོ་ཞེད་སྣང་མ་བྱེད། ག་རེ་བྱེད་འདོད་ཡོད་ནའི་བྱེད་ལབ་ཡ་ཅིག Be fearless. ཨོ་ཁེ། ཞེད་སྣང་མ་བྱེད། And bold ར། ཁྱོད་རང་ག་རེ་བྱེད་འདོད་ཡོད་འོ་འདི་བྱེད། མི་གིས་འདི་ལབ་ཀྱི་རེད། མི་གིས་འདི་བྱེད་ཀྱི་རེད། མི་གིས་ལབ་ཡ་དེ་ཞེ་དྲག་མ་ཉན་པ་བྱེད། སོ་སོ་ག་རེ་འདོད་པ་ཡོད་ཡོད་འོ་འདི་བྱེད། སོ་སོ་ལའིཕ་ཡར་རྒྱས་བཏང་ཡ་ཆེད་དུ་སོ་སོ་ཡིས་ག་རེ་བྱེད་དགོས་འདུག་སོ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 ་བསམ་བློ་བཏང་ནས་བྱེད། ཕར་ཚུར་མི་ལ་ཞེ་དྲག་མ་ཉན་ལབ་ཡ་ཅིག་ཕི་ཡར་ལེས་ཞེད་དགོས་མ་རེད། འཚེར་དགོས་མ་རེད་ལབ་ཡ་ཅིག་ང་ཚོ་ལ་ཡང་ཞེད་སྣང་འཚེར་སྣང་ལབ་ཡ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་རང་བཞིན་གྱིས་ར། ང་ཚོ་བོད་པ་དང་ཧི་མ་ལ་ཡའི་ནང་ལ་ག་རེ་ཞེད་སྣང་འཚེར་སྣང་ལབ་ཡ་དེ་ད་ར་ཆུང་ཆུང་ནས་ལབ་བཞག་གི་ར། ཞེད་དགོས་རེད། འཚེར་དགོས་རེད་ལབ། ད་དེ་ནི་ང་ཚོ་ཀླད་པ་ནང་ཤུགས་ཆེན་པོ་བསྡད་ཡོད་ར། དེ་ཚོ་ད་ཡིན་ནའི་ད་ལས་ཀ་སོ་སོ་ལའིཕ་ཡར་རྒྱས་བཏང་ཡ། སོ་སོ་ཀ་རི་ཡར་ཡར་རྒྱས་བཏང་ཡ། སོ་སོ་ཡི་མི་ཚེ་ནང་ལ་ཡག་པོ་ཅིག་འབྱུང་ཡ་ཆེད་དུ་ཨ་ནི་ be fearless and bold ར། འདི་ཁྱེད་རང་གི་ཆེད་དུ་ཨེཌ་ཝའིས་གའི་ཌེན་སི་རེད། ད་ཨེ་ནི་མལ་གའི་ཌེན་སི། ཨོ་ཁེ། ཨེ་ནི་མལ་གའི་ཌེན་སི་དཔེ་སྙིང་རྗེ་མོ་ལེས་ར། ཨ་ནི་ཁྱེད་རང་ཚོ་གི་ད་ནམ་བར་444ཨེ་འདྲ་འདུག་ར། སོ་སོ་གི་བདུན་ཕྲག་འདིའི་ནང་ལ་ནམ་བར་444མཐོང་གི་ཡོད་ན་ཁྱེད་རང་ཚོ་ལ་ཡུ་ནི་ཝར་སི་གི་རི་མའིན་ཌར་ག་རེ་སྤྲད་ཀྱི་ཡོད་ལབ་ན་ར། དྲན་གསོ་ག་རེ་བྱེད་ཀྱི་ཡོད་ལབ་ན་ be fearless and bold ར། ཨ་ནི་ཁྱེད་རང་ཚོ་ད་སི་ཀི་རིན་ལ་ནམ་བར་444བཞག་ཡ་འདུག་ད་འདི་ག་རེ་ལབ་ན་ང་ཞེད་ཀྱི་མེད་ད། ང་འཚེར་གྱི་མེད་ད། ང་ཞེད་སྣང་འཚེར་སྣང་དེ་སྤང་གི་ལབ་ཡ་ཅིག་གལ་སྲིད་ཁྱེད་རང་དཔེ་ཞེད་སྣང་འཚེར་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན་རེད་ད། ཨ་ནི་ཞེད་སྣང་འཚེར་སྣང་དེ་སྤང་གི་ལབ་ཡ་འདུག་ནམ་བར་4འདི་ཁྱེད་རང་གི་ད་རི་མའིན་ཌར་གྱི་ཆེད་དུ་རེད་ད་ར། ཁྱེད་རང་གི་ག་བ་ལ་ནམ་བར་4མཐོང་བ་ཡིན་ན་ལམ་སང་ཁྱེད་རང་གི་ཨོ་ད་ང་ཞེད་སྣང་ཞེ་དྲག་བྱས་མེད་ད། ང་འཚེར་སྣང་བྱས་མེད་ལབ་ཡ་ཅིག་ང་དེ་བོལ་ཌི་བྱེད་ཀྱི་ཡིན། ང་རང་ལའིཕ་ཡར་རྒྱས་བཏང་ཡ་ཆེད་དུ་ང་ག་རེ་བྱེད་དགོས་ཐུག་ནས་ང་བྱེད་ཀྱི་ཡིན་ལབ་ཡ་འདུག་ཡ་ད། འོ་དེ་འདྲ་འདུག་ཨེ་ནི་མལ་གའི་ཌེན་སི་དེ་འོ་དེ་འདྲ་ལེགས་དེ་ད་དཔེ་སྙིང་རྗེ་མོ་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན་བདུན་ཕྲག་འདི་ཡི་ཆེད་དུ་ར། ཨོ་ཁེ། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལོ་ད་ཚོ། ཁྱེད་རང་གི་ལོ་རྟགས་ཡོས་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ཡིན་ར། བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་ཏ་རིག་15ནས་22བར་ལ་ར། བདུན་ཕྲག་གཅིག་གི་རིང་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་དཔེ་པ་ཝར་ཕུལ་ཕིལ་བྱེད་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་ར། ཀོ་མུ་ནི་ཀེ་ཤན་སྒང་ལ་ཁྱེད་རང་ཚོ་དཔེ་ཡག་པོ་ཆགས་པ་འདྲ་བོ་བྱེད་འདུག་ར། ཕར་ཚུར་དཔེ་ཡག་པོ་བཤད་ཐུབ་ངེས་ར། ནམ་རྒྱུན་དེ་བཤད་ལ་ཁག་པོ་བྱེད་ཀྱི་ཡོད་ནས་བཤད་ཐུབ་ངེས། ཁྱེད་རང་ཚོ་དམིགས་བསལ་གྱི་རི་ལེ་ཤན་ཤིབ་ནང་ལ་ཡིན་པ་ཡིན་ནའི་ཁྱེད་རང་གི་ར། ད་སེམས་ཀྱི་སྐད་ཆ་ག་རེ་ཡོད་པ་དེ་ཡག་པོ་བྱས་ནས་ཕར་ཕྱོགས་མི་ལ་ལབ་ཐུབ་ཡ་ར། ང་ཚོ་མཚམས་མཚམས་ཡང་སེམས་ལ་ཁ་ཁ་ཅིག་ཡོད། ལབ་ག་འགྲོ་དུས་ཡང་ཕར་ཕྱོགས་མི་དེ་གིས་མགོ་མ་ཚོས་ཡ་འདྲ་ཁྱད་མཚར་པོ་འདྲ་ལབ། ཨ་ནི་འཁྲུག་འགྲོ་ཡ་འདྲ་དང་དེ་འདྲའི་འབྱུང་གི་འདུག་ར། དེ་འདྲའི་མ་ཡིན་པ་བྱས་ཁྱེད་རང་གི་ད་ལྟ་དེ་ཀ་རེན་ཊི་ཨེ་ནར་ཇི། སེམས་ལ་ག་རེ་ཡོད་དེ་དཔེ་ཡག་པོ་ཕར་ཕྱོགས་མི་ལ་ལབ་ཐུབ་པ། ད་རི་ལེ་ཤན་ཤིབ་དེ་ག་རེ་ནས་ཡིན་ཟེར། ད་སོ་སོ་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་ཁྱོ་ག་སྐྱེ་དམན་བཟའ་ཚང་བར་ལ་ཨ་ནི་ཡང་ན་དགའ་རོགས་ཨེ་འདྲ་འདུག་ར། ད་སོ་སོ་ན་ འོ་དེ་འདྲའི་ནང་ལ་ཁྱེད་རང་གིས་དཔེ་ཕར་ཚུར་སྐད་ཆ་ཀོ་མུ་ནི་ཀེཊ་དཔེ་ཡག་པོ་བྱེད་ཐུབ་ཡ་ར། ཨ་ནི་ཕར་ཕྱོགས་མི་དེ་ནས་དཔེ་ཡག་པོ་མགོ་ཚོས་ཡ། འོ་དེ་འདྲ་འདུག་ཨ་ནི་ཁྱེད་རང་ཡིན་ནའི་ད་སེ་ཊི་སི་ཕེག་ཤན་ར། ད་ངས་ག་རེ་ལབ་པ་དེ་ཕར་ཕྱོགས་ཀྱིས་མགོ་ཚོས་ཀྱི་འདུག་ཨ། ཡག་པོ་འདུག་བསམ་ཡ་འདུག་ར། འོ་དེ་འདྲ་ཁྱེད་རང་གིས་བཤད་ཡ་སྒང་ལ་དཔེ་ཡག་པོ་འགྲོ་བསྡད་ཤག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཨོ་ཁེ། ད་ཁྱེད་རང་ཚོ་ལ་ད་དུང་ཨེ་འདྲ་འགྲོ་རེད་ཤག་ང་ག་རེ་བྱེད་ཡིན་བསམ་ནས་ང་བྱེད་མ་ཐུབ་པ་གང་ཡང་མི་འདུག་ལབ་འགྲོ། དཔེ་ཀོན་ཕི་ཌེན་ཊི་སྐྱེ་འགྲོ་ད་ར། ཨ་ནི་ཁྱེད་རང་གི་ཆེད་དུ་ད་ག་རེ་ཅིག་བྱེད་དགོས། མི་དེ་ཚོ་ཡིན་ན་ཡང་ང་དེ་འདྲ་ཅིག་བྱེད་སྙིང་འདོད་འདུག་ནི་འདི་ཚང་གི་མི་འདུག་འདི་ཚང་གི་མི་འདུག་དེ་འདྲ་འདང་གི་མི་འདུག་ལབ་འགྲོ་ཆོད། དེ་མ་ཡིན་པ་ཁྱེད་རང་ཚོ་གི་ཆེད་དུ་ད་ག་རེ་བྱེད་ཀྱི་ཡིན་བསམ་ནས་ཚང་མ་རི་སོར་སེས་ལབ་ཡིན་ན་ཁྱེད་རང་ཚོ་ལ། You have all the resources, you have all the resources for whatever you want to do ར། འོ་དེ་འདྲ་འདྲ་བོ་ཅིག་ར། ཁྱེད་རང་གིས་ག་རེ་བྱེད་འདོད་ཡོད་ནའི་ཁྱེད་རང་ལ་ཚང་མ་ཚང་ཤག་ད་ང་འདི་བྱེད་ཀྱི་ཡིན་བསམ་ནས་ཨོ་ཁེ་འདི་བྱེད་ཆོག་ཆོག་འདི་བྱེད་ཀྱི་ཡིན་བསམ་ནས་ཨོ་ཁེ་ང་འདི་བྱེད་ཆོག་ཆོག་འོ་འདི་བས་ད་ཁྱེད་རང་བྱེད་ཡ། Taking action ར། You have to take action ར། Other than that, you have everything. འོ་འདི་འདྲ་འདྲ་བོ་ཅིག་ར། ཁྱེད་རང་ལ་ག་རེ་ཊེག་ཨེག་ཤན་དེ་ལེན་མ་གཞན་པ་ཚང་མ་ཁྱེད་རང་རྩ་ལ་འདུག་ལབ་འདྲ་བོ་ཅིག་ར། འོ་འདི་འདྲ་འདྲ་བོ་ཅིག་ཁྱེད་རང་གིས་ད་ཁྱེད་རང་ལ་གནོད་འཚེ་གི་རིགས་ཅིག་སོ་སོ་ལ་གནོད་ཡས་ཀྱི་རིགས་ཅིག་ཡོད་ར། ད་ཁ་ལག་ཡིན་ནའི་རེད། ད་སོ་སོ་གི་སྣང་བ་ཡེངས་ས་ཡིན་ནའི་རེད། ག་རེ་ཡིན་ནའི་ཁྱེད་རང་གིས་དཔེ་ཀོན་ཊྲོལ་ཡག་པོ་བྱེད་ཐུབ་ཡ། འོ་འདི་འདྲ་འདྲ་བོ་ཅིག་ར་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ར་ཨིན་ཊུ་ཤན་པ་ཝར་ཤུགས་ཆེན་པོ་འདུག་ད་ར། ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་ཨིན་ཊུ་ཤན་པ་ཝར་ད་དེ་འདྲ་ཅིག་བྱུང་གི་རེད་ད་བསམ། ཏག་ཏག་བྱུང་ཡ་འདྲ་བོ། ད་འདི་བྱས་ན་ད་ཡག་པོ་མི་འདུག་ཨ་བསམ་ན་ཏག་ཏག་བྱས་ནས་ཡག་པོ་མེད་རྒྱུ་དེ་པུ་རུབ་ཆགས་ཡ་འདྲ་བོ་ར། ད་སོ་སོ་ག་རེ་འདྲ་བོ་ཅིག་ཕིལ་བྱེད་ཀྱི་ཡོད་ཨ་ནི་འོ་འདི་ཏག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 ་པུ་རུབ་ཆགས་ཡ། འོ་འདི་ག་རེ་ཨིན་ཊུ་ཤན་ར་སོ་སོ་གི། འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ད་བདུན་ཕྲག་འདི་གི་ཆེད་དུ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། གའི་ཌེན་སི་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཁྱེད་རང་ཚོ་ལ་གའི་ཌེན་སི་ལ་ག་རེ་སླེབས་ཀྱི་འདུག་ལབ་ན། སོ་སོ་མི་ཚེ་འདི་ཡར་རྒྱས་བཏང་ཡ་དོན་དག་ལ་ཊེ་ཀིང་ཨེག་ཤན་ལེན་ཡ་ར། སོ་སོ་གི་ད་ག་རེའི་ཐོག་ལ་ཡར་རྒྱས་བཏང་སྙིང་འདོད་ཀྱི་འདུག་རི་ལེ་ཤན་ཤིབ་ཡག་ག་བཟོ་སྙིང་འདོད་ཀྱི་འདུག་ཡང་ན་ཁྱེད་རང་གི་ད་ག་ལབ་དགོས་རེད། ཀ་རི་ཡར་སྒང་ལ་ཡག་ག་བཟོ་སྙིང་ག་རེ་བྱེད་སྙིང་འདོད་ཀྱི་ཡོད་ཨ་ནི་འདི་ལ་ཁྱེད་རང་གི་ཊེ་ཀིང་ཨེག་ཤན་ཌི་སི་ཤན་ལེན་ཡ། ཨེག་ཤན་ལེན་ཡ། འོ་འདི་ལ་ཁྱེད་རང་ཚོ་ལ་ཨེག་ཤན་ལེན་ལབ་ཡ་དེ་སླེབས་ཀྱི་འདུག་ད་ར། ཁྱེད་རང་གི་ལའིཕ་འདི་བེ་ཊར་བཟོ་ཡ་ཆེད་དུ། If you want to make your life better, then you have to take action for this week ར། ཁྱེད་རང་གི་ཊེག་ཨེག་ཤན། This is your guidance ར། གའི་ཌེན་སི་གཉིས་པ་དེ་ག་རེ་སླེབས་འདུག་ལབ་ན། ཊིམ་ཝོག་བྱེད་ཡ་ར། ཁྱེད་རང་ཚོ་ག་རེ་ཡིན་ནའི་ཁྱེད་རང་གཅིག་པོ་གིས་བྱེད་ཡ། ང་རང་གཅིག་པོ་བྱེད་ཀྱི་འདི་ལས་ཀ་འདྲ་བོ་ག་རེ་ཡོད་ནའི་ང་རང་བྱས་བཞག་གི། ངས་བྱས་བཞག་འོ་ངས་བྱས་བཞག་འོ་འགན་ཚང་མ་སོ་སོ་འཁྱེར་བསྡད་ཡ་ཆོག་འོ་འདི་མ་ཡིན་པ་བྱས་ཕར་ཚུར་འགན་བགོ་བཤའ་རྒྱག་ཡ་ར། འགན་བགོ་བཤའ་རྒྱག་ནས་འཁྱེར་ཡ། འོ་འདི་འདྲ་འདྲ་བོ་ཅིག་ར། ཁྱེད་རང་ཚོ་གིས་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་འོ་འདི་ལ་ཊིམ་ཝོག་བྱེད་ཀྱི་ཞིག་འདུག་ར། ལས་ཀ་འདྲ་བོ་ཅིག་ཡོད་ནའི་ཊིམ་ཝོག་ཕེ་མི་ལི་མེམ་བར་ནང་ལ་ནང་གི་ལས་ཀ་འདྲ་བོ་ཡིན་ནའི་ཊིམ་ཝོག་ཨ་ནི་ཕྱི་ལོགས་ཀྱི་ད་ཡང་སོ་སོ་ཨོ་ཕིས་ད་བི་ཛི་ནེས་ད་སོ་སོ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་སི་ཊུ་ཌེན་ཊི་ཡིན་ནའི་སི་ཊ་ཌི་བྱེད་དུས་ཊིམ་ཝོག་བྱས་ནས་སི་ཊ་ཌི་བྱེད་ཡ་ར། ཊིམ་བྱས་ནས་སི་ཊ་ཌི་བྱེད་ཡ། འོ་འདི་འདྲ་འདྲ་གང་ལྟར་ཊིམ་ཝོག་བྱས་ན་ཁྱོད་རང་ལ་དཔེ་ཁེ་ཕན་ཡག་པོ་མཐོང་ཡ། ཡིན་ནའི་ཁྱོད་རང་གཅིག་པོ་ཡིས་དཀའ་ལས་རྒྱག་ག་འགྲོ་ན་ཨ་ནི་འབྲས་བུ་ཞེ་པོ་མ་མཐོང་ཡ། འོ་འདི་འདྲ་འདྲ་བོ་ཞིག་ཁྱེད་རང་གི་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་དོན་དག་འདི་གི་ཆེད་དུ་ར། ཨ་ནི་ཁྱེད་རང་ཚོ་ག་ཅིག་ག་རེ་ལབ་ན། ཧེལ་ཐི་ར། ཁྱེད་རང་ཚོ་གི་ཧེལ་ཐི། ཨོ་ཁེ། ཧེལ་ཐི་ལ་ཁྱེད་རང་ཚོ་གི་དཔེ་བེ་ལེན་སི་ཡག་པོ་བྱེད་ཀྱི་འདུག་ར། སེམས་ཁྲལ་དགོས་མི་འདུག་ཁྱེད་རང་ཚོ་གི་སྐབས་འདི་ར། ཌའེ་ཊི་ལེན་དགོས་ཡ་དེ་ཚོ་དཔེ་ཡག་པོ་ལེན། ད་སོ་སོ་གཟུགས་པོ་ནད་པ་འགྲོ་ཡ་ན་སྨན་བཅོས་རིམ་པ་བྱེད་ཡིན། ཨ་ནི་སྨན་ཡག་པོ་ཟ་ཡ། ཨེམ་ཆི་ལ་ཡག་པོ་སྟོན་ཡ། ཨ་ནི་ཁ་ལག་ཡིན་ནའི་ཌའེ་ཊི་དེ་ཚོ་དཔེ་ཡག་པོ་ལེན། གང་ཐུབ་ཐུབ་ཀྱིས་ཁྱེད་རང་གི་དཔེ་ལ་བདུན་ཕྲག་འདི་ནང་ལ་གང་ཐུབ་ཐུབ་ཀྱིས་ཁྱེད་རང་གི་ར་ཧེལ་ཐི་སྒང་ལ་དཔེ་བེ་ལེན་སི་བྱས་ནས་འགྲོ་ཐུབ་ཡ་ར། ཁ་ལག་ག་ཚོད་ཟ་དགོས་རེད། ག་རེ་སྤང་དགོས་རེད། ག་རེ་ལེན་དགོས་རེད། འོ་དེ་འདྲ་འགྲོ་ཡ། དཔེ་བེ་ལེན་སི་སྒང་ལ་འགྲོ་ཐུབ་ཡ། ཨ་ནི་ཁྱེད་རང་གི་རི་ཛལ་ཊི་ཧེལ་ཐི་སྒང་ལ་དཔེ་ཡག་པོ་འདུག་བདུན་ཕྲག་འདི་ལ་ར། ཁྱེད་རང་ཧེལ་ཐི་བསྡད་ཀྱི་འདུག་འདི་དཀའ་ངལ་རེ་འགའ་མཐོང་གི་མི་འདུག་ཨ་ནི་འདི་ཧེལ་ཐི་བསྡད་ཆེད་དུ་ཁྱེད་རང་གིས་ཌའེ་ཊི་དཔེ་ཡག་པོ་ལེན་ཡ་ར། ཁྱེད་རང་གི་ཌའེ་ཊི་ལ་དཔེ་བེ་ལེན་སི་བྱས་ནས་དཔེ་ཡག་པོ་ལེན་ཡ་ར། ཨོ་ཁེ། འོ་འདི་འདྲ་འདྲ་བོ་ཅིག་ཧེལ་ཐི་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་བདུན་ཕྲག་འདི་ནང་ཀ་རི་ཡར་སྒང་ལ་ར། ཨོ་ཁེ། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ལ་ར་པེ་ཤན་ཨེ་འདྲ་ར། སོ་སོ་ཡི་ད་དེའི་ལས་ཀ་འདི་བྱེད་ཡ་ལ་ང་དཔེ་དགའ་བོ་ཡོད་ལབ་འགྲོ། སོ་སོ་ལ་པེ་ཤན་གསར་པ་ཨེ་འདྲ་རྙེད་ཁ་ཤས་ཅིག་གི་ཆེད་དུ་ར། སློབ་ཕྲུག་ཡིན་ན་སློབ་སྦྱོང་ད་ང་འདི་སློབ་ཚན་འདི་ང་སྦྱང་གི་ཡིན། འདི་ང་དཔེ་ཕིའུ་ཅར་ལ་ཡིན་ནའི་ཕན་ཐོགས་ས་རེད། ང་རང་ཡིན་ནའི་འདི་སྦྱང་ཡ་ལ་དབྱིངས་འདུག་ལབ་ཡ་ཆོག་འོ་འདི་ར། ལས་ཀ་ཡིན་ནའི་ལས་ཀ་འདི་ང་བྱེད་ཀྱི་ཡིན། འདི་དཔེ་ཡག་པོ་འདུག་ང་རང་གི་ཆེད་དུ་ང་དཔེ་འདི་ད་མི་ཚེ་གང་ང་བྱེད་འོ་ཐུག་ནས་བྱེད་ས་རེད་ལབ། སོ་སོ་ལ་པེ་ཤན་འདྲ་བོ་ཅིག་ར། སའིཌ་ཧ་སལ་འདྲ་བོ་ལབ་འོ་ར། པེ་ཤན་འདྲ་བོ་འོ་འདི་འདྲ་རྙེད་ཡ་འདྲ་བོ་ཅིག་ར། ཨ་ནི་ཁྱེད་རང་དཔེ་དགའ་བོ་བྱུང་ཡ་ར། པེ་ཤན་དེ་རྙེད་ནས་འདི་དངོས་གནས་དཔེ་ཡག་པོ་འདུག་ངས་འདི་བྱེད་མ་ཐུབ་པ་གང་ཡང་མི་འདུག་བསམ་ཡ་ར། འོ་འདི་འདྲ་འདྲ་པེ་ཤན་རྙེད་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་རི་ལེ་ཤན་ཤིབ། ཨོ་ཁེ། རི་ལེ་ཤན་ཤིབ་ལ་ཁྱེད་རང་ཚོ་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། རི་ལེ་ཤན་ཤིབ་ལ་ད་ཁྱེད་རང་ཚོ་གི་དཔེ་བརྩེ་བ་འདུག་ར། ཡིན་ནའི་ད་ཁྱེད་རང་གིས་ག་རེ་བྱས་ནས་ར། སྐད་ཆ་འདྲ་བོ་ཅིག་བཤད་ནས་དཔེ་གཟབ་གཟབ་བྱས་ནས་བཤད། བསམ་བློ་ཡག་པོ་བཏང་ནས་བཤད། སོ་སོ་གི་དགའ་བོ་སྙིང་ཉེ་བོ་ཡོད་ས། བརྩེ་བ་ཡོད་ས་དེ་ལ་ར། ཨ་ནི་སྐད་ཆ་འདྲ་བོ་བཤད་ག་འགྲོ་ནས་དཔེ་གཟབ་གཟབ་བྱས་ནས་བཤད་ག་འགྲོ་ཡ། ཨ་ནི་ཁྱེད་རང་གིས་ག་ལབ་དགོས་རེད། བརྩེ་བ་དཔེ་ཡག་པོ་སྟོན་ཐུབ་ཡ། ཡིན་ནའི་ཁྱེད་རང་གིས་གང་ཐུབ་ཐུབ་དཔེ་གཟབ་གཟབ་བྱས་ནས་བསམ་བློ་ཡག་པོ་བཏང་ནས་ཕར་ཕྱོགས་དེ་ལ་ག་རེ་དགའ་བོ་འདུག་ག་རེ་དགའ་བོ་མི་འདུག་ར། འོ་དེ་འདྲ་འདུག་ཁྱེད་རང་གིས་ག་ལབ་དགོས་རེད། ད་བསམ་བློ་དཔེ་ཡག་པོ་གང་ལྟར་ད་ཕར་ཕྱོགས་ད་སོ་སོ་ཡི་བརྩེ་བ་ཡོད་ས་ད་སོ་སོ་ཡི་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་ད་སོ་སོ་ཡི་ག་འུ་བཟའ་ཚང་སུ་ཡིན་ནའི་ད་སོ་སོ་སྙིང་ཉེ་ཤོས་འགྲོ་ཆེ་ཡོད་ར། འོ་འདི་ལ་དཔེ་ཕར་ཕྱོགས་བསམ་བློ་ཡག་པོ་བཏང་ཐུབ་ཡ་ཁྱོད་རང་གི་ར། འོ་འདི་འདྲའི་འགྲོ་ཆེ་དུས་མི་ད་ནི་ཁ་ཤས་སིང་གལ་ཡིན་ཡང་སོ་སོ་རི་ལེ་ཤན་ཤིབ་ནང་ལ་དེ་འདྲའི་མི་ཡིན་འདྲའི་འགྲོ་ལབ་པ་ཡིན་ན་ཁྱོད་རང་ལ་ཡང་དེ་འདྲའི་པེ་ཤ་ནེཊ་མི་དཔེ་ར། བརྩེ་བ་ཡག་པོ་བྱེད་ཐུབ་མཁན་བསམ་ཤེས་ཡག་པོ་བྱེད་ཐུབ་མཁན་དེ་འདྲའི་མི་ཡིན་འདྲའི་ཁྱེད་རང་འབྲེལ་བ་འབྱུང་སྲིད་ཀྱི་རེད་ལ་ཞུ་ཡ། ཨོ་ཁེ། བདུན་ཕྲག་འདི་ལ་འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ཨ་ཅི། ཨོ་ཁེ། རི་ཌིང་འདི་དང་སི་ར། ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི་ར། སི་པི་རིཊ་ཨེ་ནི་མལ་གྱི་གའི་ཌེན་སི་ག་རེ་འདུག་ཁྱེད་རང་ཚོ་གི་བྱེད་འདུག་ཨོ་ཁེ། དེ་ཡང་ཨེག་སའི་ཊིང་ཡག་རེད། ཨོ་ཁེ། ཌྲེ་གོན་ཕ་ལའི་སི་པི་རིཊ། སྙིང་རྗེ་ལ་དེ། ཁྱེད་རང་ཚོ་ལ་སི་པི་རིཊ་འདི་སླེབས་འདུག་ར། སི་པི་རིཊ་ཨེ་ནི་མལ་ཌྲེ་གོན་ཕ་ལའི། ཌྲེ་གོན་ཕ་ལའི་སི་པི་རིཊ་ལབ་དེ་སླེབས་འདུག་ར། འདི་ཡིས་ག་རེ་ལབ་འདུག་ལབ་ན། Truth transcends illusion. ད་ཁྱེད་རང་ཚོ་ར་ད་ལྟ་བར་དུ་ད་དེ་འདྲའི་ད་ཡོད་ར། ད་ངས་ད་ག་སེ་དཔེ་བཞག་པ་ཡིན་ན་ནི་ངའི་མི་ཚེ་ནང་ལ་ད་བུ་མོ་ལོ་ཆུང་ཆུང་ཅིག་ཊི་ནེ་ཇར་བྱས་ར། ཨ་ནི་བསམ་བློ་འདི་ད་ངའི་མི་ཚེ་ནང་ལ་པི་རིན་སི་ཅར་མིང་སླེབས་ཀྱི་རེད། ཨ་ནི་འདི་གིས་ང་ལ་ད་ངའི་མི་ཚེ་དཔེ་སྐྱིད་པོ་བཟོ་གི་རེད་ལབ་ཡ་ཅོ། ང་ཚོ་ཆུང་ཆུང་གི་སྒྲུང་དེ་འདྲ་མང་པོ་ཡོད་ཡ། སིན་ཌེ་རེ་ལ་འདྲ། པི་རིན་སི་ཅར་མིང་སླེབས་ཀྱི་རེད། འདི་ནས་ངའི་ཨ་ཅེ་མི་ཚེ་ཚང་མ་འགྱུར་གྱི་རེད། ད་གལ་སྲིད་དེ་འདྲའི་ཁྱེད་རང་ཚོ་བསམ་བློ་འཁྱེར་གྱི་ཡོད་པ་ཡིན་ན་ལོ་ཆུང་བ་དེ་ཚོ། འོ་འདི་ཁྱོན་ནས་མ་འཁྱེར་ལབ་ཡ་ཅོ། ཨི་ལུ་ཤན་རེད་ལབ་ཡ་ཅོ། འདི་ཚང་མ་སོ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 ་མི་ཚེ་ནང་ལ་སོ་སོ་དཀའ་ལས་བརྒྱབ། སོ་སོ་ལམ་ཁ་སྟོན། སོ་སོ་ཡར་ལངས་ཡ་བསམ་བློ་བཏང་ཡ་རེད། མ་གཞི་མི་གཅིག་གིས་དེ་འདྲའི་སླེབས་ནས་ངའི་ལའིཕ་ཡག་པོ་བཟོ་གི་རེད། ད་དང་ད་དེང་སང་ད་བུ་ཁ་ཤས་ཀྱིས་དེ་འདྲ་ཡོད་ར། ད་ཡང་བུ་མོ་དཔེ་སི་ཊོང་ལེ་ཌི་སླེབས་རེད་ནི་ང་ལ་དཔེ་ས་པོར་ཊི་བྱེད་ཀྱི་རེད། ཡག་པོ་ཆགས་འགྲོ་ར། བུ་མོ་ཡིན་ནའི་ད་ང་བུ་གཅིག་ད་དེ་ཚོ་ར། ད་ལོ་ཆུང་བ་དེ་ཚོའི་ཆེད་དུ་ཡིན་ན་དེ་འདྲའི་འགྲོ། ད་ངས་འདི་དཔེ་གཅིག་བཞག་ར། ད་ཁྱེད་རང་ཚོ་ཡང་དགུང་ལོ་ཆེ་བ་ཡིན་ནའི་སོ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 ་ལའིཕ་ལ་བྱ་རེ་ར། ད་དེ་འདྲའི་གཅིག་འབྱུང་གི་རེད། ང་ལ་དཀོན་མཆོག་གིས་གནང་གི་རེད། ང་ལ་དེ་འདྲ་གཅིག་བྱུང་འགྲོ་གི་རེད། ཡག་པོ་གཅིག་ཆགས་འགྲོ་གི་རེད། ད་ཧོབ་བཞག་ཡ་ད་དཔེ་ཡག་པོ་རེད། ཡིན་ནའི་སོ་སོ་ཡི་དེ་ལ་ཨེ་ཕོར་ཊི་བི་བླུག་དགོས་རེད། དཀའ་ལས་བི་རྒྱག་དགོས་རེད་ར། ཨ་ནི་དཔེར་ན་ད་མི་ཁ་ཤས་ཡོད་ར། ད་དགུང་ལོ་དེ་ཆེ་ཡ་བྱས་ང་ཆོས་སྦྱང་གི་ཡིན། ནང་ཆོས་སྦྱང་གི་ཡིན། སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་འགྲོ་གི་ཡིན། སྒོམ་ཉམས་ལེན་བྱེད་ཀྱི་ཡིན། མེ་ཌི་ཊེ་ཤན་བྱེད་ཀྱི་ཡིན་ལབ་ནས་ཡིན་ཡིན་ཡིན་ལབ་ལྷག་དེ་དུས་ཚོད་ཡག་པོ་ཅིག་སླེབས་ར། ཨ་ནི་ང་བྱེད་ཀྱི་ཡིན་ལབ་ཡ་ཅོ། འོ་དེ་ནི་མ་ཡིན་པ་བྱེད། ད་ལྟ་རང་འགོ་ཚུགས་ཨེག་ཤན་ལེན། ཨ་ནི་སོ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 ་དཀའ་ལས་རྒྱག་རེད་ལབ་ཡ་ཅོ། སོ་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 ལ་འབྲས་བུ་བཟང་པོ་དེ་དགོས་ཡོད་ན་སོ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 ་དཀའ་ལས་རྒྱག་རེད་ལབ་ཡ་དེ། འོ་དེ་ཁྱེད་རང་ཚོ་ལ་ཨེ་ཌི་ཝའི་སི་ར། ག་རེ་གའི་ཌེན་སི་བདུན་ཕྲག་འདི་ཡི་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་གའི་ཌེན་སི་དཔེ་སྙིང་རྗེ་མོ་འདུག་ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་ལ་དགའ་རྟགས། ཨོ་ཁེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ཏོག་ཚོ། ཁྱེད་རང་གི་ལོ་ཏོག་འབྲུག་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཏ་རིག་15་ནས་22་བར་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལེན་གྱི་ཡིན་ར། ཨོ་ཁེ། ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། ཁྱེད་རང་ཚོ་ར་ད་ལྟ་ཏིས་ཝིག་ཊོ་རི་དུ་ཕིལ་བྱེད་འདུག་ར། ག་བྱས་ནས་ལབ་ན་ཁ་ཤས་ཡང་རི་ལེ་ཤན་ཤིབ་ནང་ལ་ཡིན་གྱི་ར། ཆང་ས་རྒྱག་འགྲོ་དང་ཨེན་གེཇ་མེན་ཊི་བྱེད་འགྲོ་དང་། ཡང་ན་རི་ལེ་ཤན་ཤིབ་ལ་ཏིས་ཅིག་ཀོ་མིཊ་མེན་ཊི་ཕར་ཚུར་སྤྲད་འགྲོ་དང་ར། ཡང་ན་ཁ་ཤས་ལ་པོ་རོ་པོ་སལ། རི་ལེ་ཤན་ཤིབ་སྒང་ལ་པོ་རོ་པོ་སལ་སླེབས་འགྲོ་དང་སོ་སོ་ལ་ར། ད་ང་རང་གཉིས་འབྲེལ་བ་བྱེད་དགོས་བཟའ་ཚང་བསྡད་དགོས་ལབ་འགྲོ་དང་། ཨ་ནི་པོ་རོ་པོ་སལ་འདི་སླེབས་ར་སོ་སོ་ལ། འོ་དེ་འདྲ་འགྲོ་དང་། ཡང་ཁ་ཤས་ཡང་ལས་ཀ་ལ་ར། ལས་ཀ་ལ་སག་སེ་སི་ར། ལས་ཀ་ཡག་པོ་གྲུབ། ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་རྒྱུགས་བྱས་འགྲོ་དང་། རི་སེན་ཊི་ལི་ཁྱེད་རང་ཚོ་ཡིག་རྒྱུགས་བཏང་ཨེག་ཛམ་རི་ཛལ་ཊི་དཔེ་ཡག་པོ་ཐོན་འགྲོ་དང་། ཡིག་རྒྱུགས་བཏང་ཚར་ནས་དཔེ་སྐྱིད་སྐྱིད་བཏང་ཡ་འགྲོ་དང་། ཡང་སློབ་ཕྲུག་ཡིན་ན་ཡང་དེ་འདྲས་ར། ཡང་སོ་སོ་ད་ག་རེ་ཡིན་ནའི་ཡིན་སྲིད་རེད། གང་ལྟར་ཁྱེད་རང་ཚོ་དཔེ་ཝིག་ཊོ་རི་དུ་ཕིལ་བྱས་དཔེ་ད་ཁྱེད་རང་ཚོ་ཡི་ཀ་རེན་ཊི་ཨེ་ནར་ཇི་སྙིང་རྗེ་མོ་འདུག་ར། ཨ་ནི་ཀ་རེན་ཊི་ཨེ་ནར་ཇི་དེ་ཁྱེད་རང་ཚོ་ཨ་ཅེ་དཔེ་སྙིང་རྗེ་མོ་འདུག་ཨ་ནི་གཞན་པ་ཅིག་ག་རེ་འདུག་ལབ་ན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་དཔེ་ལག་གི་ད་ལྟ་དུས་ཚོད་དེ་ཁྱེད་རང་ཚོ་ག་ཅེ་དཔེ་ལག་གི་ར། ཡག་པོ་འགྲོ་བསྡད་ཤག་ད་ལྟ་དུས་ཚོད་དཔེ་ཡག་པོ་འགྲོ་བསྡད་ཤག་ར། ཁྱེད་རང་ཚོ་ལ་དགོས་མཁོ་ཅིག་དཀའ་ངལ་མེད་པ་དཔེ་ཡག་པོ་འགྲོ་བསྡད་ཤག་ག་རེ་ཅིག་བྱེད་ག་འགྲོ་ནས་ལས་ཀ་གྲུབ་འགྲོ་ཡ་འགྲོ་གི་དང་ར། ཨ་ནི་དཔེ་ཡག་པོ་འདུག་བསམ་ཡ་ཡ་འདྲ་ར། ཁྱེད་རང་ཚོ་གི་དུས་ཚོད་དཔེ་ཡག་པོ་ད་ལྟ་གང་ལྟར་ཁྱེད་རང་ཚོ་དུས་ཚོད་དཔེ་ཡག་པོ་འགྲོ་བསྡད་ཤག་ཨ་ནི་ཁྱེད་རང་ཚོ་ལ་ར་ཨའི་ཌི་ཡ་གསར་པ་གསར་པ་ཡ་ནི་མང་པོ་དཔེ་སླེབས་ཡ་འགྲོ་གི་དང་ར། ད་ཀ་རི་ཡར་ལ་ཡིན་ན་ང་དེ་འདྲ་བྱེད་འོ་དེ་འདྲ་བྱེད་འོ་འདི་བྱེད་འོ་འདི་ང་ཀ་རི་ཡར་ཡག་པོ་བཏང་ཡ་ཆེད་དུ་དེ་འདྲ་བྱེད་འོ། ད་ཕིའུ་ཅར་ལ་སོ་སོ་ཕན་ཐོགས་ཡ་ཆེད་དུ་དེ་འདྲ་བྱེད་ཀྱི། ཡང་སོ་སོ་འཕྲོད་བསྟེན་སྒང་ལ་ཕན་ཐོགས་ཡ་ཆེད་དུ་ང་དེ་འདྲ་བྱེད་ཀྱི་ལབ་འགྲོ་དང་། སོ་སོ་སོ་ལ་དཔེ་ཨའི་ཌི་ཡ་མང་པོ་རག་བསྡད་ཡ་འགྲོ་དང་ར། ཁྱེད་རང་ཚོ་དཔེ་མའིན་ཌི་ཨེག་ཊིབ་འགྲོ། དཔེ་ཨེ་ནར་ཇེ་ཊིག་འགྲོ་ཡོད་ར། སོ་སོ་དཔེ་ཀི་རི་ཨེ་ཊིབ་འགྲོ་ཆགས་ཡ་འགྲོ་དང་། འོ་དེ་འདྲ་འགྲོ་ཞིག་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ཨ་ཅེ་དཔེ་སྙིང་རྗེ་མོ་འདུག་འོ་དེ་འདྲ་འགྲོ་ཞིག་འགྲོ་བསྡད་ཤག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་བདུན་ཕྲག་འདི་གི་ཆེད་དུ་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་འདུག་ལབ་ན། ཨོ་ཁེ། ཁྱེད་རང་ཚོ་ལ་ཇས་ཊིས་སླེབས་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་གལ་སྲིད་ལས་ཀ་དཔེ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་བདུན་ཕྲག་འདི་ནང་ལ་འབྲས་བུ་འདུག་ཁྱེད་རང་ཚོ་འབྲས་བུ་དཔེ་ཡག་པོ་ཐོན་ས་རེད། ཡིན་ནའི་གལ་སྲིད་ཁྱེད་རང་ཚོ་གིས་ད་ཏིས་ཅིག་ལས་ཀ་མི་ལ་གནོད་ཡས་ཀྱི་གཞན་པ་ལ་གནོད་ཡས་ཀྱི་རིགས་ད་ཅིག་ད་དེ་འདྲའི་ད་དཔེ་དཀོན་པོ་ཡིན་གྱི་རེད། ནས་ད་དེ་འདྲའི་མེ་སེ་ཇི་ཁ་ཤས་ཅིག་གིས་ད་དཔེ་ཉུང་ཉུང་ཡིན་གྱི་རེད། ད་ཡིན་ནའི་ང་ཞུ་བཞག་གི་ར། ཡང་སོ་སོ་ལས་ཀ་ནོར་སྐྱོན་ཡིན་དུས་མི་ལ་གནོད་ཡས་ཀྱི་རིགས་ཨ་ནི་ཏིས་ཅིག་ད་སི་ཀེམ་འགྲོ་ཡོད་ར། ད་འདྲའི་གི་ལས་ཀ་ཏིས་གཞན་པ་ལ་གནོད་ཡས་ཀྱི་རིགས་ཨ་འདྲའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་བདུན་ཕྲག་འདི་ནང་ལ་ཡག་པོ་མི་འདུག་ད། དང་ཨ་ནི་ཇས་ཊིས་ལབ་ཡ་དེ་ར་སོ་སོ་ལ་ཉེས་པ་དེ་སོ་སོ་ལ་ཕོག་གི་རེད་ལབ་ཆོག་འོ་དེ་ལི་འདུག་ད་བདུན་ཕྲག་འདི་ནང་ལ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་གི་ལས་ཀ་དཔེ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་བདུན་ཕྲག་འདི་ནང་ལ་ཡང་ཁྱེད་རང་ཚོ་ལ་དེ་ལ་དཔག་པའི་ཡང་ར་ལས་ཀ་ཡག་པོ་བྱེད་ཀྱི་ཡོད་ཀྱི་འབྲས་བུ་བཟང་པོ་བི་ཐོན་གྱི་རེད། དེ་ཡིན་དུས་ཁྱེད་རང་ཚོ་གང་ཐུབ་ཐུབ་ལས་ཀ་འདི་ཡག་པོ་གཙང་མ་གཞན་པ་ལ་ཕན་ཡ་འོ་དེ་འདྲ་ར། ད་གང་ལྟར་གཞན་པ་ལ་མ་ཕན་པ་ཡིན་ནའི་སོ་སོ་མི་ཚེ་ནང་ལ་ཕན་ཡ་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་གཞན་པ་ལ་མ་གནོད་ཡ་གི་ལས་ཀ་ར་འོ་དེ་འདྲ་བྱེད་ཡ་གི་ཤེས་ཀྱི་འདུག་ར། ཁྱེད་རང་ཚོ་ལ་ཇས་ཊིས་སླེབས་ཀྱི་འདུག་བ། ཨོ་ཁེ། གའི་ཌེན་སི་གཞན་པ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཕིའུ་ཅར་ལ་ར། ཁྱེད་རང་ཚོ་གི་དཔེ་ཕིའུ་ཅར་བསམ་བློ་བཏང་པི་ལ་ནིང་དེ་ཨོ་ཐོ་རི་ཊི་ལེན་སོ་སོ་རེ་སི་པོན་སི་བལ་ལེན་དཔེ་ཡག་པོ་འདུག་སྟེ་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ནང་ལ་ཨིག་ནོར་མ་བྱེད། སོ་སོ་གི་ཕ་མ་སྤུན་མཆེད་གཉེན་གྲོགས་ད་སོ་སོ་གི་བཟའ་ཚང་ཁྱོ་ག་སྐྱེ་དམན་ད་སོ་སོ་གི་གཉེན་ཉེ་ཤོས་ཡོད་རྒྱུ་ཅིག་ཡོད་ར། དེ་གས་ལ་ཡི་དུས་ཚོད་བཏང་ལབ་ཡ་དེ་འོ་དེ་ཨེཌ་ཝའི་སི་སླེབས་ཀྱི་འདུག་ཁྱེད་རང་ཚོ་བདུན་ཕྲག་འདིའི་ནང་ལ་ར་དེ་དུས་ཚོད་དེ་འདྲའི་སོ་སོ་སྙིང་ཉེ་བོ་ཡོད་ས་དེ་ཁོ་ཚོ་ལོན་ལི་ཕིལ་བྱེད་མཁན་གཅིག་པུ་དེ་ངས་ཨེ་འདྲ་ཡོད་པ་ན་དེ་ཚོ་ལ་ཁྱེད་རང་གི་དུས་ཚོད་དེ་བཏང་ཐུབ་པ་བྱེད་ལབ་ནི་ར། དེ་འདྲའི་གའི་ཌེན་སི་ར། ཁྱེད་རང་ཚོ་ཆེད་དུ་གའི་ཌེན་སི་འོ་འདི་འདྲ་སླེབས་ཀྱི་འདུག་ད་དེ་འདྲ་དེ་ནང་ལ་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཧེལ་ཐི་སྒང་ལ་ག་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ག་ཅིག་ཧེལ་ཐི་ཨོ་ཁེ་ཧེལ་ཐི་སྒང་ལ་ད་ཁྱེད་རང་ཚོ་དཔེ་ས་ཊིས་ཕེག་ཤན་འདུག་ད་ཁྱེད་རང་ཚོ་གི་ལ་ཌའེ་ཊི་དུ་ལེན་ཡོད་པ་ཡིན་ནའི་ད་གཟུགས་པོ་དཔེ་ཡག་པོ་ཆགས་ཡ་འགྲོ་ད་སྨན་བཅོས་རིམ་པ་བྱས་ནས་གཟུགས་པོ་དཔེ་ཡག་པོ་ཆགས་ཡ་འགྲོ་ད་སོ་སོ་ཡི་ད་གཟུགས་པོ་འཕྲོད་བསྟེན་སེམས་ཀྱི་ཐོག་ནས་ར་ཨི་མོ་ཤ་ནལ་ལི་དཔེ་ས་ཊིས་ཕེག་ཤན་འདུག་ཁྱེད་རང་ཚོ་ཁ་ཅིག་ལ་རི་སེན་ཊི་ལི་ཁྱེད་རང་ཚོ་ག་ལབ་རེད་ཝིག་ཊོ་རི་འདུག་ཅིག་ར་ཡག་པོ་ཅིག་བྱུང་འདུག་ཁྱེད་རང་ཚོ་འདི་སྒང་ལ་ག་རེ་བྱེད་ག་འགྲོ་ནས་མ་འགྲོ་བ་མི་འདུག་དཔེ་ལག་གི་དུས་ཚོད་དེ་དཔེ་ཡག་པོ་འགྲོ། ཁྱེད་རང་ཚོ་ཨའི་ཌི་ཡ་ཡིན་ནའི་དཔེ་མའིན་ཌི་ཨེག་ཊིབ་དཔེ་ཀི་རི་ཨེ་ཊིབ་ཨའི་ཌི་ཡ་མང་པོ་འཁོར་བྱེད་དུས་ཁྱེད་རང་ཚོ་སྤྱིར་བཏང་ནས་ཧེལ་ཐི་སྒང་ལ་ར་ད་ཕྱོགས་ཚང་མ་ནས་ཡག་པོ་འགྲོ་གི་ཡོད་པ་ཡིན་ན་ནི་དཔེ་ས་ཊིས་ཕེག་ཤན་ཡོད་ར། ཨ་ནི་ས་ཊིས་ཕེག་ཤན་ག་ཚོད་སེམས་འདོད་པ་ཚིམ་གྱི་ཡོད་པ་ཡིན་ནའི་ད་གམ་སེམས་སྐྱིད་པ་ཡོད་ར། སེམས་དཔེ་སྐྱིད་པོ། ཨ་ནི་གཟུགས་པོ་ཡིན་ནའི་ཐང་པོ་བདེ་བོ་འདུག་ཁྱེད་རང་ཚོ་ག་ཅིག་པོ་རོབ་ལེམ་མེད་འདྲ་གས་མཐོང་གི་མི་འདུག་བདུན་ཕྲག་འདིའི་ནང་ལ་འཕྲོད་བསྟེན་སྒང་ལ་པོ་རོབ་ལེམ་གས་མཐོང་གི་མི་འདུག་ཨ་ནི་གལ་སྲིད་པོ་རོབ་ལེམ་འགྲོ་ཡོད་པ་ཡིན་ནའི་ཁྱེད་རང་ཚོ་པོ་རོབ་ལེམ་འདི་ལས་འདོད་ནས་ཁྱེད་རང་ཚོ་དཔེ་ས་ཊིས་ཕེག་ཤན། Okay, your health looks very good for this week. ཧེལ་ཐི་སྒང་ལ་སེམས་ཁྲལ་རྒྱག་དགོས་ཆེ་མི་འདུག་ར། སེམས་དཔེ་ཡག་པོ་འདུག་ཁྱེད་རང་ཚོ་ག་ཅི་ར། ཨ་ནི་ཁྱེད་རང་ཚོ་ཀ་རི་ཡར་ཨོ་ཁེ་ཀ་རི་ཡར་ལ་ག་རེ་སླེབས་འདུག་ཀ་རི་ཡར་ལ་དེ་ཞིག་ཁྱེད་རང་ཚོ་ར་དཀའ་ལས་འཕྲད་ད་ལས་ཀ་དཔེ་མང་པོ་བྱེད་མཁན་དེ་ཚོ་ཡི་ཆེད་དུ་རེད། ད་ཀ་རི་ཡར་ར་ཁྱེད་རང་ཚོ་སློབ་སྦྱོང་སློབ་ཕྲུག་ཡིན་ན་སློབ་སྦྱོང་དཔེ་མང་པོ་བྱེད་མཁན། ཨ་ནི་ལས་ཀ་དཔེ་མང་པོ་བྱེད་མཁན་དེ་ཚོ་ཡི་ཆེད་དུ་ར། ཨ་ནི་དེ་ཅིག་གཟུགས་པོ་དེ་ཚོ་ད་ང་ཚོ་ཉི་མ་གང་ད་ལས་ཀ་བྱེད་མཁན་དེ་ཚོ་ག་འདྲ་རེད། རྐུབ་བཀྱག་སྒང་དེ་བསྡད་ཀྱི་ཡོད་ན་དེ་ནས་ལས་ཀ་བྱེད་ཀྱི་ཡོད་ར། ཨོ་ཕིས་ལས་ཀ་བི་ཛི་ནེ་སི་ག་རེ་ཡིན་ནའི་ད་དེ་བསྡད་ཀྱི་ལས་ཀ་བྱེད་ཡོད་ར། དེ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ར་དེ་ཅིག་གཟུགས་པོ་མུབ་མེན་ཊི་བྱེད་དགོས་ཡ་ར། དེ་ཅིག་ཕར་ཚུར་ཨེག་ཊི་བི་ཊི་ཡ་བྱེད་དགོས་ཡ་འོ་འདི་འདྲ་སྟོན་གྱི་འདུག་གཞན་པ་ཁྱེད་རང་ཚོ་གཟུགས་པོ་ན་ཡ་སྒལ་པ་ན་ཡ་མ་དེ་དེ་གཉིས་ཀྱི་ད་སྒལ་པ་དང་པུས་མོ་དེ་ཚོ་ན་ཡ་འོ་དེ་འདྲ་འདྲ་བོ་དེ་སྟོན་གྱི་འདུག་ད་ར། དེ་ཡིན་དུས་ཁྱེད་རང་ཚོ་ཨ་ནི་དེ་ཞིག་ཡང་གཟུགས་པོ་འཕྲོད་བསྟེན་སྒང་ལ་ཕར་ཚུར་དེ་ཝོག་འགྲོ་ཡ་འགྲོ་དང་ཀ་རི་ཡར་གཅིག་པུ་ད་པད་ཁོ་རང་ལས་ཀ་རང་ལ་བསམ་བློ་མ་བཏང་བ་བྱས་གཟུགས་པོ་འཕྲོད་བསྟེན་སྒང་ལ་དེ་བསམ་བློ་བཏང་དགོས་ཡ་སྟོན་གྱི་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་འཕྲོད་བསྟེན་དཔེ་ཡག་པོ་འདུག་དེ་ནི་ཀ་རི་ཡར་སྒང་ལ་ཅིག་ཤུགས་ཆེན་པོ་ད་སློབ་ཕྲུག་ཡིན་ན་མ་དེ་ནས་སྦྱང་དེ་ངས་རིགས་ཅིག་ཡོད་ར། དེ་ཚོ་གི་ཆེད་དུ་ཡིན་ན་ཡང་དེའི་ཅིག་ཆུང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 ་སྐར་མ་ལྔ་ལྔ་ཆུང་ཆུང་བྷི་རེག་ལེན་དེ་ཕར་ཚུར་ཝོག་བྱེད་ཡ་ར། དེ་ཅིག་ཨེག་ཊི་བི་ཊི་བྱེད་ཡ། དེ་སྐར་མ་ལྔ་སྐར་མ་གཉིས་གཉིས་ཝོག་བྱེད་ཡ་འགྲོ་ད་ར། ཆུ་ཚོད་གཅིག་གཉིས་ཟེར་འདྲ་དེ་དེ་ཡོད་ན་སྐར་མ་གཉིས་ཝོག་བྱེད་ཡ་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། ཨ་ནི་སྐར་མ་གཉིས་གཉིས་འགྲོ་ཝོག་བྱེད་དགོས་ཡ་འོ་དེ་འདྲ་འགྲོ། གང་ལྟར་ཁྱེད་རང་དེ་ཞིག་གཟུགས་པོ་ཨེག་ཊི་བི་ཊི་ལེན་དགོས་ཡ་སྟོན་གྱི་འདུག་ད་ཁྱེད་རང་ཚོ་དཔེ་ཀ་རི་ཡར་ནང་ལ་ཤུགས་ཆེན་པོ་གཞན་པ་སྤྱིར་བཏང་ནས་ཁྱེད་རང་ཚོ་ཀ་རི་ཡར་སྒང་ལ་ད་ཁྱེད་རང་ཚོ་དཀའ་ལས་ག་རེ་བརྒྱབ་ནས་འབྲས་བུ་འདུག་ཨོ་ཁེ། ཁྱེད་རང་ཚོ་བདུན་ཕྲག་འདི་ལ་དཀའ་ལས་ག་རེ་རྒྱག་གི་ཡོད་ནས་དེ་གི་འབྲས་བུ་མ་ཐོན་པ་མི་འདུག་ད་ཡང་དཀའ་ལས་བརྒྱབ་ནས་ཆོ་མེད་ཆགས་ཡ་བྱོས་ཡ་དཀའ་ལས་ཆོ་མེད་ཆགས་ཡ་འོང་གི་མི་འདུག་ཁྱེད་རང་ཚོ་ག་ཅིག་འབྲས་བུ་ཐོན་གྱི་འདུག་ར། དཀའ་ལས་བརྒྱབ་ན་དེ་ལ་དཔག་པའི་འབྲས་བུ་འདུག་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཡིན་ནའི་འབྲས་བུ་བཟང་པོ་ཐོན་གྱི་འདུག་ལས་ཀ་བྱེད་མཁན་དེ་ཚོ་ལ་ཡིན་ནའི་འབྲས་བུ་བཟང་པོ་ཐོན་གྱི་འདུག་བི་ཛི་ནེ་སི་དེ་ཚོ་འབྲས་བུ་བཟང་པོ་འདུག་ཡིན་ནའི་གཟུགས་པོ་ལ་དེ་ཅིག་ར་ཁྱེད་རང་ཚོ་བྷི་རེག་ཏིས་ཏིས་ལེན་དགོས་ཡ་འདི་འདྲ་སྟོན་གྱི་འདུག་ཀ་རི་ཡར་ལ། ཨ་ནི་ཁྱེད་རང་ཚོ་བ་ཅིག་རི་ལེ་ཤན་ཤིབ་ཨོ་ཁེ། རི་ལེ་ཤན་ཤིབ་ལ་ཁ་ཤས་ཅིག་གི་ཆེད་དུ་ཡང་ས་ཊིས་ཕེག་ཤན་མེད་རྒྱུ་འགྲོ་ཡོད་ན་ཨ་ནི་བདུན་ཕྲག་འདི་ལ་ཁྱེད་རང་ཚོ་ཆུང་ཆུང་ཅིག་བྷི་རེག་ར་ཆུང་ཆུང་ཅིག་ལེན་ཡ། དེ་ཞིག་ག་རེ་འགྲིག་གི་མི་འདུག་ར། ག་རེ་གི་འདོད་པ་ཚིམ་གྱི་མི་འདུག་ག་རེ་གི་འདོད་པ་ཁེངས་ཀྱི་མི་འདུག་ག་རེ་ར་ཅིག་འགྲིག་གི་མི་འདུག་རི་ལེ་ཤན་ཤིབ་ནང་ལ་ར། འོ་དེ་དེ་ཞིག་སོ་སོ་བསམ་བློ་བཏང་ཡ། ད་ངའི་རི་ལེ་ཤན་ཤིབ་ཅིག་ལ་དེ་ཨ་ནི་རི་ལེ་ཤན་ཤིབ་དེ་ཡག་པོ་ཅིག་ཡང་འགྲོ་གི་མེད་པ་ཡིན་ན་ག་ཅི་ནས་ཡག་པོ་འགྲོ་གི་མི་འདུག་ར། ག་རེ་ཅིག་འགྲིག་གི་མི་འདུག་རི་ལེ་ཤན་ཤིབ་ནང་ལ་ངའི་བྱེད་སྟངས་འགྲིག་གི་མི་འདུག་ངའི་བསམ་བློ་འཁྱེར་སྟངས་འགྲིག་གི་མི་འདུག་ངའི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་དེ་ཞིག་བསམ་བློ་བཏང་དགོས་ཡ། ད་འོ་དེ་རི་ལེ་ཤན་ཤིབ་ལ་དེ་བསམ་བློ་བཏང་ཡ་ཆེད་དུ་སོ་སོ་བྷི་རེག་ཆུང་ཆུང་ཅིག་ལེན་ཡ། ཉི་མ་གཅིག་ཉི་མ་གཉིས་ཀྱི་བྷི་རེག་ཆུང་ཆུང་ཅིག་ལེན། ཨ་ནི་བསམ་བློ་ཡག་པོ་བཏང་ག་རེ་འདྲ་ཅིག་འགྲིག་གི་མི་འདུག་ཨེ་ན་ལའིཛ་བྱེད་ཡ་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཁྱོད་རང་ཨི་མོ་ཤ་ནལ་ས་ཊིས་ཕེག་ཤན་མེད་པ་ཡིན་ན་རེད། ད་རི་ལེ་ཤན་ཤིབ་ནང་ལ་ཨོ་ཁེ། ཡང་རི་ལེ་ཤན་ཤིབ་ནང་ལ་ཁ་ཤས་ཅིག་གི་ཆེད་དུ་ད་དེ་འདྲའི་མེ་སེ་ཇི་སླེབས་ཀྱི་འདུག་མང་ཆེ་ད་སོ་སོ་ཡག་པོ་ཡོད་ཀྱི་རེད་བ། ཨ་ནི་ཡིན་ན་ཁ་ཤས་ཅིག་ད་ཁྱེད་རང་ཚོ་གི་ཆེད་དུ་འདི་དེ་ག་རེ་ལབ་ན་ཨེ་ནི་མལ་གའི་ཌེན་སི་རེད་ད་ར། ཨེ་ནི་མལ་གྱི་ཁྱེད་རང་ཚོ་སི་པི་རིཊ་ཨེ་ནི་མལ་གྱི་གའི་ཌེན་སི་ག་རེ་ག་རེ་སྤྲད་ཀྱི་འདུག་དེ་འདྲ་འདི་གི་ཆེད་དུ་ཨོ་ཁེ། ད་འདི་སྙིང་རྗེ་མོ་རེད་ད་ཡ། ཨོ་ཁེ། Porcupine spirit, okay. དེ། སྙིང་རྗེ་དྲགས། སེམས་ཅན་སྙིང་རྗེ་དྲགས་ར། Porcupine ལབ་ཀྱི་འདུག་ར། ག་རེ་ལབ་འདུག Time for beginner mind. Okay, ད་ཁྱེད་རང་གིས་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་ར། ཅིག་གསར་པ་ཅིག་བྱེད་ག་ད་ཁྱེད་རང་གིས་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་ཅིག་གྲུབ་ཀྱི་མེད་པ་ཡིན་ན་ཁྱེད་རང་གི་beginner mind འགྲོ་ར། ད་beginner mind ག་འདྲ་ཡོད་རེད། གསར་པ་ཅིག་སྦྱང་ག་འགྲོ་དུས་ག་འདྲ་ཡོད་རེད། ཀླད་པ་ཚང་མ་སྟོང་པ། ང་འདི་སྐོར་ལ་སྐད་ཆ་ཅིག་ཤེས་ཀྱི་མེད་ལབ་ཆོག་ཀླད་པ་ཚང་མ་སྟོང་པ་བྱས། ཨ་ནི་སོ་སོ་གིས་ཅིག་སྦྱང་ག་འགྲོ་དུས་ནི་ག་རེ་ད་དགེ་རྒན་གྱིས་ག་རེ་ལབ་ནས་ཀླད་པ་ནང་དཔེ་ཡག་པོ་འཛུལ་གྱི་འདུག་དང་པོ་ནས་སློབ་ཀླད་པ་ནང་ཛ་ར་པ་ར་མང་པོ་འདྲ་བོ་ཅིག་ཁྱེར་ནས་འགྲོ་བ་ཡིན་ན་ཨ་ནི་ཕར་ཕྱོགས་ནས་བསླབ་དུས་ཞེ་དྲག་འཛུལ་མི་འདུག་ཀླད་པ་ནང་ལ། འོ་དེ་རེད། ཁྱེད་རང་གི་mind འདི་དཔེ་fresh beginner mind སྒང་ལ་བཞག་ལབ་ཀྱི་འདུག་ཁྱེད་རང་ག་རེ་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ད་relationship ནང་ལ་འཛུལ་ག་འགྲོ་གི་ཡོད་པ་ཡིན་ནའི་ད་ག་རེ་ཡིན་ན་this awareness བཞག་ཡ་ཅིག་མེད། ཨ་ནི་ཁྱེད་རང་གི་career སྒང་ལ་ཅིག་change འདྲ་བོ་ཁྱེར་སླེབས་ཀྱི་ཡོད་པ་ཡིན་ནའི་ཁྱེད་རང་གི་ཅིག་སློབ་སྦྱོང་འདྲ་བོ་ཅིག་སྦྱང་ག་འགྲོ་གི་ཡོད། ག་རེ་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ར་mind འདི་beginner mind སྒང་ལ་བཞག་ལབ་ཀྱི་འདུག་ར། དུས་ང་ཨོ་ཤེས་ཀྱི་ཡོད་ང་འདི་ད་ལབ་ནི་སྦྱང་ག་འགྲོ་ན་ཨ་ནི་ཕར་ཕྱོགས་ནས་བསླབ་སྐྱོར་དེ་ཞེ་དྲག་ཀླད་པ་ནང་འཛུལ་མི་འདུག་འོ་དེ་ནི་མ་ཡིན་པ་བྱས་ང་སྐད་ཆ་ཤེས་ཀྱི་མེད། ངའི་ཆེད་དུ་ཚང་མ་གསར་པ་རེད་ལབ་ནས་འོ་དེ་འདྲ་སྦྱང་ག་འགྲོ་ན་ཁྱེད་རང་ཀླད་པ་ནང་མང་པོ་དཔེ་འཛུལ་ཡོད་ཐུག་དང་འོ་དེ་འདྲ་འདུག་ཅིག་ར། Time for beginner mind ལབ་ཀྱི་འདུག་ར་ཁྱེད་རང་ཚོ་ལ། Okay. ཨ་ནི་ཤུ་རུ་སེ་ཤུ་རུ་ཀ་རུ་ལབ་ཡ་ཅིག་ཧིན་དི་སྐད་ལ་མ་སོང་ན་འོ་དེ་འདྲ་འདྲ་བྱས་ནི་number 48. Okay, 48ལབ་ཀྱི་འདུག་ར་ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ཁྱེད་རང་ཚོ་གི་ད་beginner mind ད་ང་ཏིས་ཅིག་ད་སོ་སོ་ego འདྲ་བོ་ཏིས་ཁྱེར་གྱི་ཡོད་ན། ང་ད་ཨོ་ཤེས་ཀྱི་ཡོད། ང་ད་ཤེས་ཀྱི་ཡོད་འདྲ་བོ་ཏིས་ཅིག་ego ཁྱེར་གྱི་ཡོད་པ་ཡིན་ན་ego ཏིས་down བྱེད་ཡ་གི་ཤེས་ཀྱི་འདུག་ར། ཨ་ནི་ག་རེ་སྦྱང་ག་འགྲོ་ནས་ego དེ་down བྱེད་ར། ཨ་ནི་beginner mind འདྲ་བོ་གསར་པ་འདྲ་བོ་འགོ་བཙུགས་ཡོད་འདྲ་བོ་fresh འདྲ་བོ་mind དཔེ་fresh ཁྱེར་ནས་ར་སྦྱང་ཡ་འོ་དེ་འདྲ་འདྲ་བོ་ཅིག་གི་ཤེས་ཀྱི་འདུག་ར། Okay, eight, number 12ཆགས་ཀྱི་འདུག་ར། Number 3. Okay, ཁྱེད་རང་ཚོ་གི་number 3ཡང་ན་number 48ཁྱེད་རང་ཚོ་ཡོང་དེ་འདྲ་མཐོང་གི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ཁྱེད་རང་ཚོ་number 3སླེབས་དུས་ག་རེ་ལབ་ན་knowledge དཔེ་gain བྱེད་ཡ། བདུན་ཕྲག་འདི་ལ་ཁྱེད་རང་ཚོ་གི་དཔེ་knowledge མང་པོ་gain བྱེད་ཐུབ་རེད། ད་ཁྱེད་རང་ཚོ་སློབ་ཕྲུག་གཅིག་པོ་ཡིན་དགོས་མ་རེད། ད་སློབ་ཕྲུག་བྱས་ལས་ཀ་བྱེད་མཁན་ཅིག་ག་རེ་ཡིན་ནའི་knowledge གསར་པ་གསར་པ་ང་ཚོ་ལེན་བསྡད་དགོས། མ་ཤི་བར་དུ་ད་knowledge གསར་པ་ལེན་བསྡད་དགོས་གལ་ཆེན་པོ་ར། knowledge ག་རེ་གི་ཐོག་ལ་ཡིན་ནའི་དགོས་དགོས་ཡ་གལ་ཆེན་པོ་ར། དེ་ཡིན་དུས་ཁྱེད་རང་ཚོ་གི་བདུན་ཕྲག་འདི་ལ་ཁྱེད་རང་ཚོ་གི་དཔེ་knowledge ཤུགས་ཆེན་པོ་ལེན་ཐུབ་ཡ་གི་འོང་དེ་འདྲ་ཡ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་དཔེ་knowledge ཡག་པོ་གསར་པ་ཡ་འདྲ་མང་པོ་ཤེས་ཐུབ་ཡ་འོང་དེ་འདྲ་ཡ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ། Okay, ཨ་ནི་འདི་ཁྱེད་རང་ཚོ་གི་ཆེད་དུ་guidance རེད་ལབ་ཞུ་ཡ་ཡིན། བདུན་ཕྲག་འདི་གི་ཆེད་དུ་reading ད་གམ་ཟིན། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཨ་ནི་སོ་སོ་ལ་message ག་རེ་ག་རེ་དགོས་ཡོད་འོ་དེ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་སྦྲུལ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཁྱེད་རང་གི་ཆེད་དུ་ཏ་རིག་15ནས་22 བར་ལ་བདུན་ཕྲག་གཅིག་གི་རིང་ག་རེ་ག་རེ་འདུག་འོ་འདི་སྐོར་ལ་reading ཡིན་དེ་རིང་འདི་ལ། ཨ་ནི་དང་པོ་ཁྱེད་རང་གི་current energy བྱེད་ཀྱི་ར། Current energy ག་འདྲ་རེད་ཞུ་དུས་ལ། Okay, ཁྱེད་རང་གི་current energy celebration. Okay, current energy དཔེ་སྙིང་རྗེ་མོ་འདུག་ཁྱེད་རང་ཚོ་གི་ཏིས་ཅིག་celebrate རེད། ཁྱེད་རང་གི་ར་recently ཏིས་ཆང་ས་ལ་visit བྱེད་ཡ་དང་celebrate བྱེད་ཡ་འདྲ་བོ་དང་། ཨ་ནི་ཡང་ན་ཁྱེད་རང་ཚོ་གི་party ཨེ་འདྲ་ལ་འགྲོ་ཡ་འདྲ་བོ་དང་། picnic ཨེ་འདྲ་འགྲོ་ཡ་འདྲ་བོ་དང་། family get together བྱེད་ཡ་འདྲ་བོ་དང་། གང་ལྟར་ཁྱེད་རང་གི་དཔེ་celebrate ཡག་པོ་ཅིག་ཡང་ན་ཁྱེད་རང་གི་ལས་ཀ་བྱེད་ས་ལ་ར་ལས་ཀ་ལ་ཅིག་ཁྱེད་རང་གི་འབྲས་བུ་ཡག་པོ་ཅིག་ཐོན་ནས་ཁྱེད་རང་དཔེ་སྐྱིད་པོ་བྱུང་ཡ་འདྲ་བོ་དང་། སློབ་གྲྭ་དེ་བ་ལ་birthday celebrate བྱེད་ཡ་འདྲ་བོ་དང་། ཡང་ན་སློབ་གྲྭ་དེ་བ་ལ་result ཡག་པོ་སླེབས་ནས་ཡང་ཁྱེད་རང་གི་celebrate བྱེད་ཡ་འདྲ་བོ་དང་ར། ཁྱེད་རང་འོ་དེ་ནས་གང་ལྟར་ཁྱེད་རང་གི་current energy དཔེ་སྙིང་རྗེ་མོ་འདུག celebration འདྲ་བོ་ར། དྲན་གྱི་འདུག་ཨ་ནི་ཁྱེད་རང་okay ད་ཁྱེད་རང་ཚོ་མང་ཆེ་ཅིག་གི་ཆེད་དུ་ད་get together བྱུང་རྒྱུ་རང་རེད། family member དེ་ཚོ་མཉམ་དུ་ཐུག་ཕར་ཚུར་ཐུག་སྐྱིད་སྐྱིད་བཏང་ཡ་ར། སོ་སོ་ནང་མི་གི་ད་ཆེ་ཤོས་ནས་ཆུང་ཤོས་བར་དུ་ཚང་མ་མཉམ་དུ་འཛོམས་ནས་སྐྱིད་སྐྱིད་བཏང་ཡ་འགྲོ་ཡོད་ར། ད་ནང་ལ་སྤོ་བོ་རྨོ་མོ་ནས་མར་བྱས་ནས་སྤོ་བོ་ཚ་བོ་ཚ་མོ་ཚང་མ་མཉམ་དུ་འཛོམས་ནས་སྐྱིད་སྐྱིད་བཏང་ཡ་འོ་དེ་འདྲ་འགྲོ་བྱེད་ར། ཁྱེད་རང་ཚོ་གི་ད་གང་ལྟར་དཔེ་དུས་ཚོད་སྐྱིད་པོ་བཏང་ཡ་འགྲོ་དང་། ཨ་ནི་ཁྱེད་རང་ཚོ་ལ་recently ཡང་ན་big amount of money you have received recently ར། འོ་དེ་འདྲ་འགྲོ་བྱེད་སྟོན་གྱི་འདུག happy happy money, okay. འོ་དེ་འདྲ་འགྲོ། ཡང་ན་family སྤུན་ཀྱག་ཡོད་མཁན་ནི་སོ་སོ་ལ་ཅིག་ས་ཆ་ཁང་པ་འགྲོ་དང་ཨེ་འདྲ་རག་ཡ་འགྲོ་ཡ་སྟོན་གྱི་འདུག་ར། རྒྱུ་ནོར་ག་རེ་དཔལ་འབྱོར་འགྲོ་ཨེ་འདྲ་སོ་སོ་ལ་རག་ཡ་འགྲོ། ཕ་མ་སྤུན་མཆེད་ནང་མི་ཨེ་འདྲ་ཡོད་མཁན་ནི་རྒྱུད་པ་ཡོད་མཁན་ནི་འོ་དེ་འདྲ་business འགྲོ་དང་ཨེ་འདྲ་རག་ཡ་འོ་དེ་རག་རྒྱུ་འོ་དེ་འདྲ་སྟོན་གྱི་འདུག་ལབ་ནས་ཞུ་ཡ། Okay, ཁྱེད་རང་ཚོ་གི་ཆེད་དུ་ད་གང་ལྟར་get together བྱས་ཁྱེད་རང་ཚོ་གི་energy དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་གི་ད་ལྟ་བར་དུ་ཁྱེད་རང་གི་ག་རེ་འགྲོ་ཅིག་recently ཁྱེད་རང་ལ་ར་ཡང་གོ་ནི་ད་ལྟ་current energy ཁྱེད་རང་ལ་ར་opportunity ཡག་པོ་ཅིག་རག་པ་ར། འོ་དེ་འདྲའི་སྟོན་གྱི་འདུག་ད་ཁྱེད་རང་གི་སྔོན་མ་ནས་opportunity མང་པོ་ཅིག་ཤོར་ལག་པ་ནས་ཤོར་གོ་སྐབས་མང་པོ་ཅིག་ཁྱེད་རང་གི་ཤོར་སོང་ལབ་ནས་ཁྱེད་རང་སེམས་པ་སྐྱིད་པོ་མེད་ཡོ། ད་གོ་སྐབས་མང་པོ་ཅིག་ཤོར་བ་ཡིན་གྱི་རེད། ཡང་ན་ཁྱེད་རང་གི་ནང་མི་སྤུན་མཆེད་ད་family ནང་ནས་ཐག་རིང་པོ་ཆགས་ཡ་འགྲོ་ད་སོ་སོ་ལ་ཅིག་མི་ད་སོ་སོ་སྙིང་ཉེ་བོ་དེ་མཉམ་ཐག་རིང་པོ་ཆགས་ཡ་འགྲོ་ད་དེ་འདྲ་ཡིན་པ་ཡིན་ནའི་ཁྱེད་རང་ལ་ར་གོ་ནས་ཡང་མི་བཟང་པོ་ཅིག་ཁྱེད་རང་ལ་ཐུག་ཡ་འོ་དེ་འདྲ་ར། ཡང་ན་ཁྱེད་རང་གི་ལས་ཀ་དེ་འདྲ་མང་པོ་ཅིག་གོ་སྐབས་ཤོར་བ་ཡིན་ནའི་གི་གོ་སྐབས་བཟང་པོ་ཅིག་གོ་ནས་ཁྱེད་རང་ལ་རག་ཡ་འོ་དེ་འདྲ་འགྲོ། ཁྱེད་རང་གི་current energy དཔེ་སྙིང་རྗེ་མོ་འདུག་ཁྱེད་རང་ཚོ་ག་ཅི་ར། Okay, ཨ་ནི་ཁྱེད་རང་ཚོ་ག་ཅི་current energy དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་ལ་བདུན་ཕྲག་འདི་ལ་guidance ག་རེ་ག་རེ་སླེབས་ཀྱི་འདུག་ལབ་ན་ད། Guidance ལ་okay, ཨ་ནི་ཁྱེད་རང་ཚོ་ན་ ད་ལྟ་ཁྱེད་རང་ག་རེ་འདྲ་བོ་བྱེད་ཀྱི་ཡོད་ནའི་ད་འོ་དེ་ཆེ་རུ་བཟོ་ཡ་བསམ་བློ་བཏང་ལབ་ཡ་དེ་ག་ནས་ལབ་ཀྱི་འདུག་ད་ར། ཆེ་རུ་བཟོ་ཡ་ཨེགས་པེན་ཌི་བྱས། ད་ལྟ་ཁྱེད་རང་གིས་གཅིག་བྱས་དེ་ཡོད་ར། ད་དཔེར་ན་སློབ་སྦྱོང་བྱེད་ཀྱི་ཡོད་ནའི་སློབ་སྦྱོང་ཡག་རེ་བྱེད་ཡ་ཡི་སོ་སོ་ཡར་རྒྱས་བཏང་ཡ་མཐོ་རུ་བཏང་ཡ་སོ་སོ་ད་དུང་དེ་ལས་མང་རེ་སྦྱང་ཡ་འོ་དེ་འདྲ་ནི་གང་ལྟར་ད་ཁྱེད་རང་གིས་ར་ནེག་སི་ཊི་ལེ་ཝེལ་སྒང་ལ་འཁྱེར་ཐུབ་ཡ་གི་ཊ་རའི་བྱེད་ལབ་ནས་བདུན་ཕྲག་འདི་ནང་ལ། ཨོ་ཁེ། ཨ་ནི་ཁྱེད་རང་ལ་གའི་ཌེན་སི་འོ་དེ་འདྲ་སླེབས་ཀྱི་འདུག་ད་ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་འདྲ་བོ་ཡིན་པ་ཡིན་ནའི་ད་ལྟ་བར་དུ་ཁྱེད་རང་ཚོ་ར་མཉམ་དུ་བསྡད་ནས་ཆང་ས་འགྲོ་གི་བརྒྱབ་མེད། ཡང་ན་ཆང་ས་བརྒྱབ་ཚར་ཡོད་ནའི་ད་ཕེ་མི་ལི་ཆེ་ཡ་འགྲོ་གི་བཟོས་མེད། ཨེ་འདི་སྒང་ལ་གི་བསམ་བློ་བཏང་མེད་པ་ཡིན་ན་ད་བསམ་བློ་ད་ཆེ་རུ་བཟོ་ཡ་བསམ་བློ་བཏང་ལབ་ཅོ། ཕེ་མི་ལི་ཆེ་རུ་བཟོ་ཡ་བསམ་བློ་བཏང་ལབ་ཅོ། འོ་འདི་འདྲ་ཨ་ནི་ཀོ་མིཊ་མེན་ཊི་རི་ལེ་ཤན་ཤིབ་ལ་ཀོ་མིཊ་མེན་ཊི་སྤྲད་ཡ་བསམ་བློ་བཏང་ལབ་ཅོ། འོ་དེ་འདྲ་ཁྱེད་རང་ཚོ་ལ་གའི་ཌེན་སི་དེ་སླེབས་ཀྱི་འདུག་ར། གའི་ཌེན་སི་གཅིག་འོ་དེ་བྱས་ནས་གའི་ཌེན་སི་གཉིས་པ་ག་རེ་སླེབས་ཀྱི་འདུག་ལབ་ན་ཨ་ནི་ཁྱེད་རང་ཚོ་ག་རེ་ལས་ཀ་ག་རེ་བྱས་ནས་ར་ཨ་ནི་དཔེ་ཀླད་པ་བེད་སྤྱོད་བཏང་ལབ་ཅོ། དཔེ་ཀི་རི་ཨེ་ཊིབ་སྒང་ལ་ཀི་རི་ཨེ་ཊིབ་ཀྱི་ཕིལ་སྒང་ལ་འགྲོ་ཐུབ་ན་ཡག་པོ་འདུག་ལབ་ཅོ། དཔེ་ཀི་རི་ཨེ་ཊིབ་ཀྱི་ཕིལ་སྒང་ལ་ར་ཁྱེད་རང་ཚོ་དཔེ་ཡག་པོ་ཕིའུ་ཅར་དཔེ་ཡག་པོ་ཆགས་འདུག་ལབ་ཅོ། ཀི་རི་ཨེ་ཊི་བི་ཊི་སྒང་ལ་ར་ང་ཚོ་བསམ་བློ་བཏང་ཡས་ཀྱི་ལས་ཀ་ཅིག་ཡོད་ར། འོ་དེ་སྒང་ལ་འགྲོ་ཐུབ་པ་ཡིན་ན་ཁྱེད་རང་ཚོ་དཔེ་ཕིའུ་ཅར་ཡག་པོ་ཆགས་ཀྱི་འདུག་འོ་དེ་འདྲ་འགྲོ་སྟོན་གྱི་འདུག་ར། དེ་གཅིག་བསམ་བློ་ཡག་པོ་བཏང་ཡ་དེ་ཀི་རི་ཨེ་ཊིབ་བྱེད་ཡ་ལའིཕ་ལ་ར་ག་རེ་འདུག་བྱེད་ག་འགྲོ་ནས་ནང་ལ་ཌེ་ཀོ་རེ་ཊི་འདུག་བྱེད་ཡ་ཡིན་ནའི་དཔེ་ཀི་རི་ཨེ་ཊིབ་མའིན་ཌི་ར། ད་འོ་འདི་བྱེད་འོ་འདི་བྱེད་བ་ལ་ནི་ཨའི་ཌི་ཡ་མང་པོ་འཁྱེར་སླེབས་ནས་བྱས་འགྲོ། འོ་དེ་འདྲ་འདུག་བྱེད་ར། གང་ལྟར་དེ་ཀླད་པ་བེད་སྤྱོད་བཏང་ཡ་གི་ཞིག་འདུག་ར། བདུན་ཕྲག་འདི་ལ་དེ་ཞིག་མའིན་ཌི་དེ་ཞིག་བེད་སྤྱོད་ཤུགས་ཆེན་པོ་བཏང་ཡ་འོ་དེ་འདྲའི་གའི་ཌེན་སི་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ཧེལ་ཐི་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཧེལ་ཐི་སྒང་ལ་ད་ཁྱེད་རང་ཚོ་སེམས་ཁྲལ་མི་འདུག་ཡག་པོ་དཔེ་འདུག་ཧེལ་ཐི་སྒང་ལ་ཁྱེད་རང་ཚོ་དཀའ་ངལ་སྐྱེ་དགོས་ཤིག་མི་འདུག་ཁྱེད་རང་ཚོ་ཧེལ་ཐི་དཔེ་ཡག་པོ་འདུག་ཧེལ་ཐི་དཔེ་པོ་ཟི་ཊིབ་འདུག་ཨེ་ནར་ཇེ་ཊིག་འདུག་ཁྱེད་རང་ཚོ་ར་ག་རེ་བྱེད་ཀྱི་བསམ་ནས་བྱེད་མ་ཐུབ་པ་གང་ཡང་མི་འདུག་གལ་སྲིད་ཁྱེད་རང་ཚོ་གཟུགས་པོ་ལ་ན་ཚ་ཡིན་འདྲ་འདྲ་བོ་ཅིག་སེམས་ལ་དཀའ་ངལ་འདྲ་བོ་ཡོད་པ་ཡིན་ནའི་བདུན་ཕྲག་འདིའི་ནང་ལ་ཁྱེད་རང་ཚོ་དཀའ་ངལ་དེ་ལས་སྒྲོལ་ཐུབ་ཀྱི་འདུག་ག་ཅི་ལ་ཁྱེད་རང་ཚོ་དཔེ་ཨེ་ནར་ཇེ་ཊིག་འདུག་སོ་སོ་གཟུགས་པོ་ལ་ནུས་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་དཀའ་ངལ་ག་རེ་ཡོད་ཡིན་ནའི་དེ་ནི་མར་འདོན་ཐུབ་ར། འོང་དེ་གི་ཞིག་ཡོད་ར། ཁྱེད་རང་ཚོ་ནུས་པ་གཟུགས་པོ་ལ་དཔེ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་བ་ཅོ། ཨོ་ཁེ། སེམས་ཁྲལ་དགོས་ར་དགོས་མི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཀ་རི་ཡར་ལ་ཡང་ཁྱེད་རང་ཚོ་ཡ་འདི་རང་གི་ཞེ་དཔེ་ཧེལ་པིང་ར། ཧེལ་པིང་ཨ་དར་སི། ཁྱེད་རང་ཚོ་ཡང་ཊི་ཆིང་གི་ཕིལ་ཌི་སྒང་ལ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་ནར་སིང་ཌོག་ཊར་ད་ཧི་ལིང་ད་ཁྱེད་རང་ཚོ་གི་གཞན་པ་ལ་ཕན་ཡ་གི་རིགས་ཅིག་ཡོད་ར། ད་འདི་ཚང་མ་ཁྱེད་རང་ཚོ་གི་ད་འདི་ནང་ནས་གང་རུང་གཅིག་ཡིན་གྱི་རེད། ཁྱེད་རང་ཚོ་གི་ཀ་རི་ཡར་འདི་ར་གཞན་པ་ལ་རོགས་པ་བྱེད་ཡ་གི་ར། འོ་དེ་འདྲའི་ཀ་རི་ཡར་སྒང་ལ་ཁྱེད་རང་ཚོ་སློབ་ཕྲུག་ཡིན་པ་ཡིན་ནའི་གཞན་པ་ལ་རོགས་པ་བྱེད་ཡ་གི་ཀ་རི་ཡར་ཅིག་ཡོད་ར། མི་གཞན་པ་ལ་ཕན་ཐོགས་ཐུབ་ཡ་ག་རེ་སའི་ཀོ་ལོ་ཇིསི་ཊི་དང་འདྲ་ར། ད་ག་རེ་ཡིན་ནའི་ཡིན་སྲིད་ར། མི་ལ་ཕན་ཡ་གི་ཅིག་འོ་དེ་འདྲའི་སྒང་ལ་ཁྱེད་རང་ཚོ་གི་ཀ་རི་ཡར་གདམ་ཡ་ཅན་སི་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་གི་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ཀ་རི་ཡར་སྒང་ལ་ད་ལྟ་བསམ་བློ་བཏང་བ་ཡིན་ན་ཡག་པོ་འདུག་ཁྱེད་རང་ཚོ་དཔེ་ཧེལ་ཕུལ་ར། གཞན་པ་ལ་དཔེ་རོགས་པ་ཡག་པོ་བྱེད་ཐུབ་ཡ། ཝོ་ལན་ཊི་ཡར་འདྲ་བོ་བྱས་ནས་ལ་མ་སོང་ནས་ཁྱེད་རང་ཚོ་གི་དཔེ་མི་གཞན་པ་ལ་རོགས་པ་ཡག་པོ་བྱེད་ཐུབ་ཡ། འོ་དེ་འདྲའི་གང་ལྟར་ཁྱེད་རང་ཚོ་དཔེ་ཀ་རི་ཡར་སྒང་ལ་ཡག་པོ་དཔེ་འདུག་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་དགོས་མི་འདུག་བདུན་ཕྲག་འདི་ཀ་རི་ཡར་ཡག་པོ་འགྲོ་གི་འདུག་ཨོ་ཁེ། ཀ་རི་ཡར་འདི་དཔེ་ཕུ་རུ་ཊི་ཕུལ་འདུག་ཁྱེད་རང་ཚོ་ར། ཡག་པོ་འགྲོ་ཐུབ་ས་རེད། འབྲས་བུ་དཔེ་ཡག་པོ་འདོན་ཐུབ་ས་རེད་ར། ག་རེ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ནའི་འབྲས་བུ་དཔེ་ཡག་པོ་འདོན་ཐུབ་ས་རེད། སེམས་ཁྲལ་དགོས་མི་འདུག་དཔེ་ཡག་པོ་འདུག་ཨོ་ཁེ། མང་ཆེ་ཅིག་གིས་ད་གཞན་པ་ལ་རོགས་པ་བྱེད་ཀྱི་རང་ཡོད་ས་རེད་ཀ་རི་ཡར་ར། ཡིན་ནའི་ད་ཁ་ཤས་སོ་སོ་བི་ཛི་ནེ་སི་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ནའི་དཔེ་ཕུ་རུ་ཊི་ཕུལ་འདུག་ར། དཀའ་ངལ་གང་ཡང་མི་འདུག་དཔེ་ཡག་པོ་འགྲོ་གི་འདུག་བདུན་ཕྲག་འདི། ཨོ་ཁེ། ཁྱེད་རང་ཚོ་བ་ཅིག་རི་ལེ་ཤན་ཤིབ་ནང་ལ་དེ་ཞིག་ག་རེ་སླེབས་ཀྱི་འདུག་ལབ་པ་ཡིན་ན། ཁྱེད་རང་ཚོ་གིས་སྐད་ཆ་ག་རེ་བཤད་པ་ཡིན་ནའི་གཟབ་གཟབ་བྱས་ནས་བཤད་དགོས་ཡ་ར། སྐད་ཆ་ག་རེ་ཁ་ཐུག་ག་རེ་སེམས་ནང་སླེབས་ཚད་ཅིག་བཤད་རྐྱང་མ་བྱེད་པ་བྱས། ཕར་ཕྱོགས་མི་དེ་གིས་དེ་ཅིག་ད་ལྟ་སི་ཅུ་ཨེ་ཤན་ག་འདྲ་འདྲ་བོ་ཞིག་འགྲོ་འདུག་ཨི་མོ་ཤ་ནལ་ལི་ག་འདྲ་འདྲ་བོ་ཞིག་འགྲོ་བསྡད་ཤག་དེ་གའི་ཚང་མ་བསམ་བློ་བཏང་ནས་ཨ་ནི་དེ་ལ་དཔག་པའི་སྐད་ཆ་བཤད་ཡ་ར། སྐད་ཆ་གཟབ་གཟབ་བྱས་ནས་བཤད་ན་ཁྱེད་རང་ཚོ་གཉིས་ཀྱི་རི་ལེ་ཤན་ཤིབ་དཔེ་པི་སི་ཕུལ། དཔེ་ཡག་པོ། དཔེ་ཧེ་པི་ར། ཡག་པོ་བྱས་ནས་འགྲོ་ཐུབ་ཀྱི་འདུག་ར། ཡིན་ནའི་ཁྱེད་རང་གི་སྐད་ཆ་བཤད་ལ་དེ་ཞིག་ད་ར། ཁ་དེ་དེ་ལྕེ་ལེ་དེ་དེ་བདག་པོ་རྒྱག་དགོས་འདུག་ལབ་ཡ་ཆོག་དེ་བདག་པོ་རྒྱབ་མིན་ད་ཁྱེད་རང་གི་ཁ་རེ་ཁ་ཐུག་ག་རེ་སེམས་ནང་སླེབས་ཚད་ཅིག་རླུང་ཟ་ཚད་ཅིག་སྟོན་རྐྱང་བྱས། སེམས་ནང་སླེབས་ཚད་ཅིག་ལབ་རྐྱང་བྱེད་ཀྱི་ཡོད་པ་ཡིན་ན་དེ་གཟབ་གཟབ་བྱེད་ལབ་ཡ་ཆོག་ད་དེ་རི་ལེ་ཤན་ཤིབ་ཁྱེད་རང་གི་ནང་མི་སྤུན་མཆེད་གཉེན་ཉེ་གྲོགས་ད་དེ་སུ་མཉམ་དུ་ཡིན་ནའི་ཁྱེད་རང་ད་ལྟ་སུ་མཉམ་དུ་དུས་ཚོད་སྐྱེལ་གྱི་ཡོད། སུ་མཉམ་དུ་བསྡད་ཀྱི་ཡོད། འོ་དེ་དང་མཉམ་དུ་རེད། ད་ནི་ཁ་དེ་ཅིག་གཟབ་གཟབ་བྱས། སྐད་ཆ་དེ་ཁ་འཇམ་པོ་བཤད། ཡག་པོ་སྐད་ཆ་བཤད་དགོས་ནས་དཔེ་ཡག་པོ་བྱས་ནས་ར། གཟབ་གཟབ་བྱས་ནས་ཚིག་དེ་ཚོ་དཔེ་སྙིང་རྗེ་མོ་བྱས་ནས་བེད་སྤྱོད་བཏང་ནས་བཤད་ཐུབ་པ་བྱས། འོ་དེ་འདྲ་འདྲ་བོ་ཅིག་ར་སྟོན་གྱི་འདུག་ཁྱེད་རང་ཚོ་བ་ཅིག་རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ལབ་ནས་ཞུ་ཡ། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་འདུག་ར། ཨེ་ནི་མལ་གྱི་བདུན་ཕྲག་འདི་ཡི་ཆེད་དུ་གའི་ཌེན་སི་ག་རེ་སླེབས་འདུག་འོ་འདི་སྐོར་ལ་ཡིན་ད་ལོ། ཨོ་ཁེ། ད་ཨེ་ནི་མལ་འདི་སྙིང་རྗེ་མོ་རེད། ཨོ་ཁེ། ད་ཨེ་ནི་མལ་ག་རེ་སླེབས་ཀྱི་འདུག་ལབ་ན་སི་ཀུ་རེལ། ཨོ་སྙིང་རྗེ་ལ་སི་ཀུ་རེལ་སླེབས་ཏེ། ཨོ་ཁེ། ད་ཁྱེད་རང་གི་ཨེ་ནི་མལ་ག་believe in yourself རེད་ཤག་ཨོ་ཁེ། ཁྱེད་རང་གི་འདི་བདུན་ཕྲག་གི་ཁྱེད་རང་གི་ཆེད་དུ་གའི་ཌེན་སི་དེ་believe in yourself. You can do whatever you want, but you have to believe in yourself ར། འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་བདུན་ཕྲག་འདི་ནང་ལ་ཁྱེད་རང་སོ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 ་ལ་ཡིད་ཆེས་བྱས་ནས་ཅིག་བྱེད་ག་འགྲོ་ན་ག་རེ་ཡིན་ནའི་བྱེད་མ་ཐུབ་པ་མི་འདུག་ལབ་ཡ་ཆོག་ཀ་རི་ཡར་སྒང་ལ་ཡིན་ནའི་རེད། ཧེལ་ཐི་སྒང་ལ་ཡིན་ནའི་རེད། རི་ལེ་ཤན་ཤིབ་ཡར་རྒྱས་གཏང་གི་བསམ་པ་ཡིན་ནའི་རེད། གང་ལྟར་ཁྱེད་རང་གིས་ག་རེ་འདྲ་བོ་ཅིག་བྱེད་འདོད་ཡོད་ནའི་འོ་འདི་མཉམ་དུ་ག་རེ་དང་པོ་སོ་སོ་ལ་བི་ལིབ་བྱེད། སོ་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 ལ་ཡིད་ཆེས་བྱེད། ངས་བྱེད་ཐུབ་ཀྱི་ཡོད་བསམ། ཨ་ནི་འདི་བྱས་ནས་ཁྱེད་རང་གི་ལས་ཀ་འདི་བྱེད་ག་འགྲོ་དང་མ་འགྲུབ་པ་འདྲ་གང་ཡང་མི་འདུག་ལབ་ནས། Believe in yourself, okay? ཨ་ནི་ཁྱེད་རང་གི་བདུན་ཕྲག་འདིའི་ནང་ལ་སི་ཀུ་རེལ་འདྲ་མཐོང་བ་ཡིན་ན། ཨ་ནི་ཁྱེད་རང་ཨ་ནི་ནམ་བར་57་ར་5 and 7 འོ་འདི་ནས་མཐོང་བ་ཡིན་ན། ཨ་ནི་ཁྱེད་རང་གི་ཆེད་དུ་འདི་ཚང་མ་ག་རེ་སི་པི་རིཊ་གི་ངོས་ནས་ཁྱེད་རང་ལ་ཡུ་ནི་ཝར་སི་གི་ངོས་ནས་མེ་སེ་ཇི་རེད། ཁྱེད་རང་ལ་ཡིད་ཆེས་བྱེད། ཁྱེད་རང་གི་ག་རེ་བྱེད་ག་འགྲོ་ནས་མ་འགྲུབ་པ་འདྲ་གང་ཡང་མི་འདུག་བྱེད་མ་ཐུབ་པ་འདྲ་གང་ཡང་མི་འདུག་ལབ་ནས་འོ་འདི་འདྲ་བཤད་ཀྱི་ཡོད་རེད་ལབ་ཞུ་ཡ། Okay, number 7, 8, 9, 10, number 12, number 3་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ནམ་བར་3་བི་བདུན་ཕྲག་འདི་གི་ཆེད་དུ་ལ་ཀི་ནམ་བར། ཡང་ན་ཡུ་ནི་ཝར་སི་གི་ཁྱེད་རང་ཚོ་གི་ཆེད་དུ་believe in yourself ལབ་ཡ་འདི་དྲན་གསོ་བྱེད་ཡ་གི་ཆེད་དུ་ནམ་བར་འདི་ནམ་བར་3་བི་ཆགས་ཀྱི་རེད། ཁྱེད་རང་ཚོ་ར་ནམ་བར་3་མཐོང་བ་ཡིན་ན་ཡ་ད་333་འགྲོ་ཡོད་ར། ད་ནམ་བར་33 333 3333་ལབ་འགྲོ་ཡོད། ད་ནམ་བར་3་དེ་མཐོང་གི་བ་ཡིན་ན་ཁྱེད་རང་ཚོ་གི་ཆེད་དུ་ཡུ་ནི་ཝར་སི་གི་མེ་སེ་ཇི་ག་རེ་བཏང་གི་ཡོད་རེད། Believe in yourself, okay? Whatever you want to do, you can do it, but first you have to believe in yourself ར། འོ་འདི་ལབ་ཀྱི་ཡོད་རེད་ཡུ་ནི་ཝར་སི་གི། ཨོ་ཁེ། ཁྱེད་རང་ཚོ་ལ་སི་པི་རིཊ་གའི་ཌེན་སི་དེ་འོ་འདི་འདུག་ཨ་ནི་ཁྱེད་རང་ཚོ་ཨ་ཅེ་རི་ཌིང་ད་གམ་ཟིན། ཨ་ནི་སོ་སོ་སོ་ལ་མེ་སེ་ཇི་དགོས་ཡ་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་རྟགས་ཚོ་ཁྱེད་རང་གི་ལོ་རྟགས་སྟག་ཡིན་པ་ཡིན་ན་དེ་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཏ་རིག་15་ནས་22་བར་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་འདི་ཅེག་བྱེད་ཀྱི་ཡིན་ར། འདི་ཡིན་དུས་ཁྱེད་རང་གི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་དེ་ཞིག་སེམས་ལ་སྐྱིད་པོ་མི་སྐྱིད་པོ་འདྲ་བོ་ཞིག་ལ་བསམ་བློ་མང་པོ་འཁོར། བསམ་བློ་ཡི་ཐོག་ནས་དེ་དཀའ་ངལ་འཕྲད། བསམ་བློ་འདྲ་མི་འདྲ་འཁོར་ནས་དཀའ་ངལ་འཕྲད། བསམ་བློ་ཧེན་ཌལ་བྱེད་མ་ཐུབ་ནས་དཀའ་ངལ་འཕྲད། ཨ་ནི་ཨའི་ཌི་ཡ་ག་རེ་སླེབས་པ་ཡིན་ནའི་ཨེ་པ་ལའི་བྱེད་མ་ཐུབ་ནས་དཀའ་ངལ་འཕྲད། ཡང་ན་བསམ་བློ་ནང་ལ་ད་དེ་འདྲ་ཅིག་བྱེད་ཐུབ་མ་སོང་། འདི་ཅིག་འགྲིག་མ་སོང་། དེ་འདྲ་མི་དེ་དེ་འདྲ་ལབ་སོང་། ངས་དེ་འདྲ་ཕར་ལབ་ཐུབ་མ་སོང་བསམ་ཡ་འདྲ་བོ་དང་། ཨ་ནི་སོ་རི། གང་ལྟར་ད་ར་བསམ་བློ་ཡི་ངོས་ནས་ཁྱེད་རང་ལ་ཏོག་ཙམ་དཀའ་ངལ་འཕྲད། མཚན་ལ་གཉིད་ཡག་པོ་མ་འགྲོ་ཡ་འདྲ་བོ་དང་ཏོག་ཙམ་ར་དཀའ་ངལ་འཕྲད་བསྡད་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་ཨོ་ཁེ། ཁྱེད་རང་ཚོ་གི་ག་ཅིག་ཀ་རེན་ཊི་ཨེ་ནར་ཇི་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ཀ་རེན་ཊི་ཨེ་ནར་ཇི་ཕྱོགས་གཅིག་ནས་བསམ་བློ་ཡི་སྒོ་ནས་པོ་རོབ་ལེམ་མ་བྱེད། སྤྱིར་བཏང་ནས་འགྲོ་སྟངས་ཅིག་ཡོད་ར། ཕྱི་ལོགས་ནས་འགྲོ་སྟངས་ཅིག་འོ་དེ་ད་ཁྱེད་རང་ཚོ་དཔེ་སྐྱིད་པོ་ཡག་པོ་ཅིག་ཡོད་ར། ད་ལས་ཀ་འདྲ་བོ་ག་རེ་བྱས་ནས་འགྲུབ་རྒྱུ་འདྲ་བོ་དང་། ཨ་ནི་ཁྱེད་རང་ཚོ་ཡང་ན་མི་ཡིན་ནས་ཁྱེད་རང་ལ་དཔེ་ཨེ་པི་རི་ཤི་ཨེཊ་བྱས། ཡག་པོ་དཔེ་བྱས་སོང་། འཇོན་པོ་དཔེ་བྱས་སོང་། ཡག་པོ་འདུག་འཇོན་པོ་འདུག་ལབ་ཡ་འདྲ་བོ་དང་། སོ་སོ་ལ་ཏོག་ཙམ་ཨེ་པི་རེ་ཟལ་རག་ཡ་འདྲ་བོ་དང་། ཡང་ན་ཁྱེད་རང་གི་སོ་ཤལ་མི་ཌི་ཡ་ནང་ལ་དེ་འདྲ་ཏོག་ཙམ་ཁྱེད་རང་གི་ཡང་ཅིག་ལས་ཀ་འདྲ་བོ་བྱ་བ་མཛད་རིམ་འདྲ་བོ་ག་རེ་སྐྱོང་གི་ཡོད་ནའི་འོ་འདི་ལ་སོ་སོ་ལ་ཏོག་ཙམ་ཅིག་མི་གིས་ཡིན་ནའི་ཨེ་པི་རི་ཤི་ཨེཊ་བྱས། ཡག་པོ་བྱས་འདུག་ཡག་པོ་འདུག་ལབ་ནས་སོ་སོ་ལ་ཨེ་པི་རི་ཤི་ཨེཊ་རག་ཡ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་སེམས་ནང་ལོགས་ནས་ཡང་ཏོག་ཙམ་སྐྱིད་པོ་མི་སྐྱིད་པོ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་བ་ཅིག་ཀ་རེན་ཊི་ཨེ་ནར་ཇི་འདི་སྐྱིད་པོ་མི་འདུག་ཨོ་ཁེ། སེམས་འདི་ཏོག་ཙམ་པོ་རོབ་ལེམ། བསམ་བློ་འདྲ་མི་འདྲ་འཁོར། སེམས་ཀྱི་ཏོག་ཙམ་དཀའ་ངལ་ཡོད་པ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་ཨེ་ནར་ཇེ་ཊིག་འདུག་ཨ་ནི་ཕིའུ་ཅར་སྒང་ལ་ཞེ་པོ་བསམ་བློ་བཏང་ཡ་འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཕིའུ་ཅར་སྒང་ལ་དཔེ་བསམ་བློ་ཡག་པོ་བཏང་། ད་ཕིའུ་ཅར་ཡག་པོ་བཟོ་ཡ་དོན་དག་ལ་ངས་ག་རེ་བྱེད་དགོས་ཡིན་ན། ངས་མ་འོངས་པ་ལ་གཟུགས་པོ་འཕྲོད་བསྟེན་འདི་ཡག་པོ་ཡོང་ཡའི་ཆེད་དུ་ད་ལྟ་ནས་ག་རེ་བྱེད་དགོས་ཡིན་ན་ལབ་ཡ་འདྲ་བོ་དང་། ཁ་ཤས་ནི་ཡང་མ་འོངས་པ་ལ་སོ་སོ་རི་ལེ་ཤན་ཤིབ་འདི་ཡག་པོ་ཡོང་ཡའི་ཆེད་དུ་ད་ལྟ་ནས་ག་རེ་བྱེད་དགོས་ཡིན་ན་ལབ་ཡ་འདྲ་བོ་དང་། ཅིག་ཨེག་ཤན་འདྲ་བོ་ག་རེ་ལེན་དགོས་འདུག་འོ་འདི་འདྲ་འདྲ་བོ། ཕིའུ་ཅར་འདི་མ་འོངས་པ་འདི་ཡག་པོ་བཟོ་ཡའི་ཆེད་དུ་ད་ལྟ་ག་རེ་བྱེད་དགོས། ཕའི་ནན་ཤལ་ཕི་རི་ཌམ་ཆགས་ཡའི་ཆེད་དུ་ག་རེ་བྱེད་དགོས་ལབ་ཡ་འདྲ་བོ་དང་། འོ་འདི་འདྲ་འདྲ་བོ། ཁྱེད་རང་ཚོ་ཀ་རེན་ཊི་ཨེ་ནར་ཇི་འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་བདུན་ཕྲག་འདི་གི་ཆེད་དུ་གའི་ཌེན་སི་ག་རེ་སླེབས་འདུག་ལབ་ན། དེ་ཅིག་ར་བསམ་བློ་མང་པོ་མ་བཏང་བ་བྱས། སེལཕ་ལབ་ར། སེལཕ་ལབ་བྱས་སྟོན་གྱི་འདུག་ད་ར། སོ་སོ་སོ་ལ་བརྩེ་བ་བྱས། སོ་སོ་སོ་ལ་འཇམ་པོ་བྱས། ཨ་ནི་སོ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 ་དེ་ཅིག་ག་ལབ་དགོས་རེད། ག་རེ་ཡོད་འོ་འདི་ཀའུན་ཊི་བྱས་ར། སོ་སོ་ལ་ང་ལ་ག་རེ་འདུག་ལབ་ཡ་ཆོག་ག་རེ་མི་འདུག་འོ་འདི་ཞེ་དྲག་བསམ་བློ་མ་བཏང་བ་བྱས། པོ་ཟི་ཊིབ་སའིཌ་ཡོད་ར། སོ་སོ་གི་ད་ག་རེ་འདུག་ལབ་ཡ་ཆོག་འོ་འདི་ཀའུན་ཊི་བྱས་ར། སོ་སོ་སོ་དཔེ་ཨ་ནི་ཁོར་ཡུག་ལ་ད་ནང་དེ་ལ་ཡིན་ན་དེ་འདྲ་དེ་འདྲ་དེ་འདྲ། ང་ལ་ཅ་ལག་ཡིན་ན་དེ་འདྲ་དེ་འདྲ་འདུག་ཨ་ར། མེད་རྒྱུ་ང་ཚོ་ག་དུས་ནས་བསམ་བློ་དེ་མེད་རྒྱུ་ནང་བསམ་བློ་མང་པོ་བཏང་བ་ཡིན་ན་ཡང་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཀྱི་འདུག་ཨ་ནི་ཤོར་འགྲོ་བ་དེ་གི་བསམ་བློ་བཏང་བསྡད་པ་ཡིན་ན་སྐྱིད་པོ་མེད་རྒྱུ་ཆགས་ཀྱི་འདུག་ད་ཡིན་ནའི་སོ་སོ་ལ་ག་རེ་ཡོད་པ་དེ་བསམ་བློ་བཏང་ཡ་ལབ་ཡ་ཆོག་སོ་སོ་ལ་ག་རེ་འདུག་འོ་དེ་བསམ་བློ་བཏང་ཡ་རྩིས་རྒྱབ་ལབ་ཡ་ཆོག་ངེད་ཀྱིས་ད་ལྟ་བར་དུ་ག་རེ་ཨེ་ཅིབ་མེན་ཊི་ག་རེ་བྱས་འདུག་ལབ་ཡ་འདྲ་བོ་དང་། ད་ལྟ་ཡིན་ན་ང་ལ་ག་རེ་འདུག་ལབ་ཡ་འདྲ་བོ་དང་། རྗེས་མ་ཡིན་ན་ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་འདྲ་བོ་དང་། སོ་སོ་ལ་ཡོད་རྒྱུ་རིགས་ཅིག་ཡོད་ར། འོ་དེ་གི་བསམ་བློ་བཏང་། སེལཕ་ལབ། སོ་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 ལ་ཨེག་སེབ་ཊེན་སི་ར། ང་ད་མི་གི་ད་ག་ལབ་དགོས་རེད། ད་སོ་སོ་སོ་ལ་ང་ཚོ་བྷི་ལེམ་འདི་ཤུགས་ཆེན་པོ་བྱེད་ཀྱི། ད་ཡང་ངས་དེ་འདྲ་བྱས་མི་འདུག་ངས་འདི་བྱས་ཏག་ཏག་ཡིན། དེ་ནས་མ་བྱས་ཏག་ཏག་ཡིན། ང་འདི་ཡག་པོ་མི་འདུག་ལ། ང་གཅིག་ཡག་པོ་མི་འདུག་གཉིས་ཡག་པོ་མི་འདུག་ལ། སོ་སོ་སོ་ལ་བྷི་ལེམ་བྱས་བསྡད་ཡ་ཅིག་ཡོད་ར། མའིན་ཌི་གི་ནང་འདི་བྷི་ལེམ་སྤྲད་བསྡད་ད་སོ་སོ། འོ་འདི་གི་ཚང་མ་སྤངས་ནས་སོ་སོ་སོ་ལ་དེ་ཞིག་ཨེ་པི་རེ་ཟལ་སྤྲད་ཡ་འདྲ་བོ་དང་། བརྩེ་བ་བྱས་ཡ་འདྲ་བོ། སོ་སོ་སོ་ལ་འཇམ་པོ་བྱས་ཡ་འདྲ་བོ་དང་། སེལཕ་ལབ་བྱས་ཡ་འདྲ་བོ། འོ་འདི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་འདི་ཁྱེད་རང་ཚོ་གི་ཆེད་དུ་བདུན་ཕྲག་འདི་གི་ཆེད་དུ་གའི་ཌེན་སི་རེད་ད། ཨོ་ཁེ། ད་གའི་ཌེན་སི་གཉིས་པ་དེ་ག་རེ་འདུག་ལབ་ན། རི་ལེ་ཤན་ཤིབ་སྒང་ལ། ད་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་གི་ད་ཚུར་ཨི་མོ་ཤ་ནལ་ལི་མི་གཅིག་གིས་ད་ཁྱེད་རང་ལ་དཔེ་བརྩེ་བ་བྱེད་མཁན་ཅིག་ཡོད་པ་ཡིན་ན། ཕར་ཡང་བ་ར་བར་བརྩེ་བ་དེ་སྤྲད་ཐུབ་ཡ། བི་ཛི་ནེ་སི་ནང་ལ་ཡིན་ནའི་མི་གཅིག་གིས་ད་ཁྱེད་རང་གི་བི་ཛི་ནེ་སི་པཱར་ཊི་ནར་ཅིག་ཡོད་པ་ཡིན་ན། པཱར་ཊི་ནར་དེ་གིས་ལས་ཀ་ག་གམ་ཅིག་བྱེད་ཀྱི་འདུག་ད་གམ་ཁྱེད་རང་གིས་ཡང་བ་ར་བར་བྱེད་ཐུབ་ཡ། ད་སོ་སོ་ད་ཅིག་ག་ལ་འཇར་འཇར་ཡང་སློབ་ཕྲུག་ཡིན་ན་སོ་སོ་རུམ་མེཊ་འདྲ་བོ་ཡོད་པ་ཡིན་ན། རུམ་མེཊ་དེ་གི་སྙིང་རྗེ་ནང་དེ་ལ་རུམ་དེ་ལ་ཨེ་ཕོར་ཊི་ཚང་མ་གཅིག་གིས་བླུག་གི་ཡོད་པ་ཡིན་ན། སོ་སོ་གིས་བྱེད་ཀྱི་མེད་པ་ཡིན་ན་བ་ར་བར་བྱེད་ཡ་ར། ཡང་སོ་སོ་རང་བྱེད་དེ་གི་ཕར་ཕྱོགས་དེ་གིས་བྱེད་ཀྱི་མེད་པ་ཡིན་ན། དེའི་བདུན་ཕྲག་དེ་ལ་ཁྱོད་རང་གིས་བ་ར་བར་བྱས། སྤྱིར་བཏང་ནས་འདི་གའི་ཌེན་སི་ཡིན་དུས་ཁྱོད་རང་ལ་ཤུགས་ཆེ་ཡ་ལེགས་ར། ཁྱེད་རང་གིས་ག་རེའི་ཐོག་ལ་ཁྱོད་རང་གིས་ཕར་འདྲ་འདྲ་སྤྲད་ཐུབ་ཀྱི་མེད་འོང་དེ་ལ་སྤྲད་ཐུབ་པ་བྱས་ལབ་ཡ་ཆོག་བདུན་ཕྲག་འདི་ལ་ཁྱོད་རང་གིས་ཨེ་ཕོར་ཊི་དེ་འདྲ་འདྲ་བླུག་ཐུབ་པ་བྱས། འདྲ་འདྲ་སྤྲད་ཐུབ་པ་བྱས་ལབ་ཡ་འོ་དེ་ཁྱེད་རང་ཚོ་ལ་གའི་ཌེན་སི་ལེགས་འདུག་ཨོ་ཁེ། རི་ལེ་ཤན་ཤིབ་ལ་ཡིན་ན་ཡང་། དེ་ར་སོ་སོ་ཁྱོ་ག་ཡིན་པ་ཡིན་ན་སྐྱེ་དམན་དེ་བསམ་ཤེས་དཔེ་ཡག་པོ་བྱེད། སོ་སོ་ལ་བརྩེ་བ་དཔེ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཕ་ཡི་བི་ཏག་ཏག་ད་ག་རང་བྱེད། བསམ་ཤེས་བྱེད། བརྩེ་བ་བྱེད། སོ་སོ་སྐྱེ་དམན་ཡིན་ན་ཡང་ཁྱོ་ག་དེ་གི་ར་ད་ཁྱོ་ག་སྐྱེ་དམན་བཟའ་ཚང་ད་སོ་སོ་དགའ་རོགས་ཨ་ནི་སོ་སོ་པཱ་ལགས་ཨ་མ་ལགས་ཀྱིས་ཡང་སོ་སོ་ལ་དཔེ་བརྩེ་བ་བྱེད་ཀྱི་ཡོད་ན་ཕར་ཞེ་དྲག་བརྩི་གི་མེད་པ་ཡིན་ན་ད་ཕར་བརྩི་དགོས་འདུག་ལབ་ཆོག་འོ་དེ་གའི་ཌེན་སི་ལེགས་འདུག་ད་གའི་ཌེན་སི་ཨོ་ཁེ། གང་ལྟར་དེ་ཨི་མོ་ཤི་ནལ་ལ་ཤུགས་ཆེན་པོ་འགྲོ་གི་ཡོད་ར། སུ་མི་གི་སུ་གིས་ཁྱེད་རང་ལ་ཨི་མོ་ཤི་ནལ་ལི་དཔེ་ཡག་པོ་བྱེད་ཀྱི་འདུག་ར། འོ་ད་གམ་ཕ་ཡི་བི་སྤྲད་ཐུབ་པ་བྱས་ལབ་ཡ་དེ་གའི་ཌེན་སི་ལེགས་འདུག་ཨོ་ཁེ། ཁྱེད་རང་ཚོ་ལ་ཕྱིར་ད། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ག་ཆེ་ཡི་ད་གའི་ཌེན་སི་དེ་ལས་ཚ་སི་ལ། ད་དེ་ག་རེ་ལབ་ན་ཁྱེད་རང་ཚོ་ཆེད་དུ་ཧེལ་ཐི་རེད་ད་ར། ཧེལ་ཐི་སྒང་ལ་ཡ་ཁྱེད་རང་ཚོ་ཧེལ་ཐི་སྒང་ལ་དེ་ཅིག་སེམས་དེ་ཨི་མོ་ཤི་ནལ་དེ་ཧི་ལིང་མ་ཆགས་ནས་དཀའ་ལས་ཡོད་ས་རེད། ཁྱེད་རང་ཚོ་སེམས་ལ་དེ་ཅིག་སེམས་ཞི་བདེ་མེད། སེམས་སྐྱིད་པོ་མེད། སེམས་འཁྲུག་སེམས་ལ་དཀའ་ངལ་ཡོད་ས་རེད། ཁྱེད་རང་ཚོ་མང་ཆེ་ཅིག་གི་ཆེད་དུ་ར། ཨ་ནི་གཟུགས་པོ་ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་གཟུགས་པོ་འཕྲོད་བསྟེན་ལ་དེ་དཀའ་ལས་ཡོད་ས་རེད། ཡིན་ནའི་བདུན་ཕྲག་འདི་ནང་ལ་ཁྱོད་རང་ཚོ་ག་རེ་སླེབས་ཀྱི་འདུག་ལབ་ན། སེམས་ལ་དཀའ་ངལ་ཡོད་པ་ཡིན་ནའི་རེད། མང་ཆེ་ཅིག་ཏུ་སེམས་ལ་རང་དཀའ་ངལ་འདུག་ད་སེམས་ལ་དཀའ་ངལ་མང་པོ་འདུག་ཡང་སྔོན་མ་དཀའ་ངལ་གཅིག་མ་འགྲིག་གཉིས་མ་འགྲིག་གསུམ་མ་འགྲིག་མི་གིས་མགོ་སྐོར་བཏང་། མི་གིས་གཡུག་ནས་འགྲོ་ཡ་འདུག་ད་སོ་སོ་སྙིང་ཉེ་བོ་འདི་ཉམ་ཐག་རིང་པོ་ཆགས་འགྲོ། ད་ག་རེ་ཡིན་ནའི་ར་སེམས་ཀྱི་དཀའ་ངལ་རེད། ད་འདི་ཚང་མ་སེམས་ཀྱི་དཀའ་ངལ། སེམས་ཀྱི་དཀའ་ངལ་ཡོད་མཁན་འདི་ཚོ་ཨ་ནི་བདུན་ཕྲག་འདི་ལ་ག་ལེ་ག་ལེ་ཁྱེད་རང་ཚོ་སེམས་ལ་ཧི་ལིང་སླེབས་ཀྱི་འདུག་ཞི་བདེ་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་སེམས་འདི་ཏིས་ཅིག་ག་ལེ་ག་ལེ་ལྷོད་ལྷོད་ཆགས་ཀྱི་འདུག་ལབ་ཞུ་ཡ། ཨོ་ཁེ། འཕྲོད་བསྟེན་སྒང་ལ་ཡིན་ན་སེམས་ཀྱི་དཀའ་ངལ་ར། ཨ་ནི་ཡང་ཁ་ཤས་ཧར་པེ་ཤན་ཧར་གྱི་པོ་རོབ་ལེམ་འདྲ་ཡོད་མཁན་དེ་ཚོ་ཡིན་པ་ཡིན་ནའི་བདུན་ཕྲག་འདི་ལ་ཁྱེད་རང་ཚོ་ལ་ཡང་ཧར་གྱི་ཐོག་ལ་ཡག་པོ་ཆགས་ཡ་གི་གུཌ་ནིའུ་སི་འདྲ་བི་ལི་ས་རེད། ཁྱེད་རང་ཚོ་ཕྱོགས་ལ་ར་ཧར་ཧི་ལིང་ག་འདྲས་བྱེད་དགོས་འདུག་དེའི་སྐོར་ལ་ཡང་སོ་སོ་ལ་ཨེམ་ཆི་ཡག་པོ་ཨེམ་ཆི་བཟང་པོ་ཐུག་ཡ་འདྲ་བོ་དང་སྨན་བཅོས་རིམ་པ་ཡག་པོ་འདྲ་ཐུག་ཡ་འདྲ་བོ་དང་འོ་དེ་འདྲ་འདྲ་བོ་དང་སོ་སོ་ཧེལ་ཐི་སྒང་ལ་དཀའ་ངལ་ཡོད་མཁན་དེ་ཚོ་ལ་བདུན་ཕྲག་འདི་ནང་ལ་ཁྱེད་རང་ཚོ་ལ་ཧེལ་ཐི་འདི་ལས་འདོན་ཐུབ་ཡ་གི་ཁྱེད་རང་ཚོ་ལ་འདི་སླེབས་ཀྱི་འདུག་ལབ་ཞུ་ཡ། ཨོ་ཁེ། ཧར་བྷི་རེག་འདུག་ད་ཧར་གྱི་པོ་རོབ་ལེམ་ཡང་ན་ཁ་ཤས་སེམས་རང་གི་དཀའ་ངལ་སེམས་ཀྱི་དཀའ་ངལ་ར་སེམས་ཀྱི་དཀའ་ངལ་ལབ་ཡ་ཞུ་བ་འོང་དེ་ཡོད་མཁན་དེ་ཚོ་ཡ་དེ་བདུན་ཕྲག་འདི་ལ་ཧི་ལིང་སླེབས་ཡ་ར། ཨ་ནི་ཁྱེད་རང་ཚོ་ཀ་རི་ཡར་ལ་ག་རེ་སླེབས་འདུག་ཨོ་ཁེ། ཀ་རི་ཡར་ལ་ཁྱེད་རང་ཚོ་ལ་མ་ནི་པུ་ལེ་ཤན་འདུག་ར། མི་གི་མགོ་སྐོར་བཏང་མཁན་འདྲ་བོ་དང་ཨ་ནི་མི་གི་གཅིག་བྱེད་མཁན་གཉིས་བྱེད་ལ་དབང་སྒྱུར་བྱེད་མཁན་དེ་འདྲ་ག་རེ་ཡོད་པ་ཡིན་ནའི་ཁྱེད་རང་ཚོ་དེ་གཅིག་ཨེ་ཝེར་ནེ་སི་སྒང་ལ་བསྡད་དགོས་ཡ་སྟོན་གྱི་འདུག་ར། ཀ་རི་ཡར་སྒང་ལ་ཨ་ནི་ཁྱེད་རང་གི་ཡང་ན་ཁྱེད་རང་གི་དཔེ་ད་འདོད་རྔམ་ཤུགས་ཆེན་པོ་སླེབས་བཅུག་ཡ་ཅིག་མེད། མི་གི་དེང་སང་མི་འདོད་ཡ་ད་ཁྱེད་རང་གི་བིས་ཏིན་མི་པེ་ས་ཌ་བལ་ལབ་མཁན་འདྲ་བོ་དང་གཅིག་ད་དེ་འདྲའི་རང་ད་ངས་དེ་དཔེ་བཞག་གི་ཡོད་ར། ཡང་སོ་སོ་ལ་ཡོད་ར། ད་ཁྱེད་རང་འདི་བྱས་ད་ཁྱེད་རང་ལ་ཁེ་བཟང་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ལབ་ཡ་འདྲ་བོ་ད་གཅིག་བྱས་གཉིས་བྱས་ཁྱེད་རང་ལ་རྔན་པ་སླེབས་ཀྱི་འདུག་གཅིག་སླེབས་ཀྱི་འདུག་ད་ཡོད་ར། ད་ཀ་རི་ཡར་སྒང་ལ་མགོ་སྐོར་བཏང་མཁན་ད་ར། འོ་དེ་འདྲའི་འདྲ་བོ་ཅིག་ད་ག་རེ་འདྲ་བོ་ཅིག་ཁྱེད་རང་ལ་འབྱུང་མ་སྲིད་པ་མི་འདུག་དེ་ཡིན་དུས་དེ་ཅིག་ཨེ་ཝེར་ནེ་སི་བསྡད་དགོས་འདུག་ད་ཀ་རི་ཡར་སྒང་ལ་ར། ཀ་རི་ཡར་སྒང་ལ་དེ་ཅིག་ཁྱེད་རང་ཚོ་གཟབ་གཟབ་བྱས་དེ་ཨེ་ཝེར་ནེ་སི་མི་གིས་ག་རེ་ལབ་ཀྱི་འདུག་གོ་སུ་ཡིས་ག་རེ་ལབ་ཀྱི་འདུག་དེ་ཅིག་དོ་སྣང་བྱེད་དགོས་ཡ་ར། འོ་དེ་འདྲ་འདྲ་བོ་དེ་ཅིག་མགོ་སྐོར་བཏང་མཁན་མ་ནི་པུ་ལེ་ཊི་བྱེད་མཁན་ཨེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་སོ་སོ་དེ་གཟབ་གཟབ་བྱེད་ཡ་ར། ཀ་རི་ཡར་སྒང་ལ་དེ་ཅིག་ཁྱེད་རང་ཚོ་ཨེ་ལར་ཊི་བསྡད་དགོས་ཡ་འདྲ་བོ་སྟོན་གྱི་འདུག་ལབ་ནས་ཞུ་ཡ། ཨོ་ཁེ། གཞན་པ་ད་གའི་པོ་རོབ་ལེམ་སི་མི་འདུག་གང་ལྟར་ད་མི་གིས་ད་དེ་ཅིག་མ་ནི་པུ་ལེ་ཊི་བྱེད་ཡ་འདྲ་བོ་ད་ར། མགོ་སྐོར་བཏང་ཡ་ཅིག་ཡ་འདྲ་བོ་ད་དེ་འདྲའི་སྒང་ལ་དེ་ཨེ་ལར་ཊི་ནེ་སི་ལབ་ཡ་དེ་དགོས་འདུག་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ལ་དེ་རི་ལེ་ཤན་ཤིབ་གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ར་རི་ལེ་ཤན་ཤིབ་ཀྱི་པོ་རོ་པོ་སལ་སླེབས་ཀྱི་འདུག་ད་ར། ཨ་ནི་ཁྱེད་རང་ཚོ་ད་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་པ་ཡིན་ན་ཁྱེད་རང་ཚོ་གཉིས་ལ་ཨའི་ཌི་ཡ་གསར་པ་ཡིན་འདྲ་འདི་བྱེད་དགོས་འདི་བྱེད་དགོས་དེ་འདྲ་བྱེད་དགོས་རི་ལེ་ཤན་ཤིབ་དེ་ཡར་རྒྱས་བཏང་ཡ་ཆེད་དུ་ཡང་དེ་འདྲ་དེ་འདྲ་བྱེད་དགོས་ལབ་ཡ་འདྲ་བོ་ད་པི་ལ་ནིང་ཡིན་འདྲ་བཟོ་ཡ་འདྲ་ཡོད་ར། རི་ལེ་ཤན་ཤིབ་ཡར་རྒྱས་བཏང་ཡ་གི་ཆེད་དུ་ཡང་ཡག་པོ་ཅིག་བཟོ་ཡ་ཆེད་དུ་རི་ལེ་ཤན་ཤིབ་ལབ་ཡ་དེ་ག་ཚོད་ཡག་པོ་ཡིན་ན་དེ་ལས་ཡག་རུ་ཡག་རུ་ཡག་རུ་བཏང་ཡ་ཡོད་ར། འོ་དེ་འདྲ་ད་སོ་སོ་ད་ཕ་མ་སྤུན་མཆེད་གཉེན་གྲོགས་ད་སོ་སོ་སུ་ལ་སྙིང་ཉེ་ཤོས་ཡིན་པ་ཡིན་ནའི་དེ་ཚོ་གི་ཆེད་དུ་ར་ཁྱོད་རང་ད་དེ་ཡི་ཆེད་དུ་ང་དེ་འདྲ་ཅིག་བྱེད་དགོས་ཁོང་ཚོའི་ཆེད་དུ་འདི་བྱེད་དགོས་འདི་བྱེད་དགོས་པི་ལ་ནིང་ཡག་པོ་སྒྲིག་ཐུབ་ཡ་ཅིག་མེད་ཁྱོད་རང་གི་འོ་དེ་འདྲ་འདྲ་བོ་ཅིག་ར། ཨ་ནི་ཁྱེད་རང་སིང་གལ་ཡིན་ཡང་རི་ལེ་ཤན་ཤིབ་ནང་འཛུལ་མཁན་འདྲ་བོ་འདུག་བསམ་ན་ཁྱེད་རང་ལ་བདུན་ཕྲག་འདི་ནང་ལ་ཨ་ནི་ཁྱེད་རང་ལ་པོ་རོ་པོ་སལ་ལེ་འདྲ་རག་ཡ་བའི་ཅན་སེ་སི་འདུག་ལབ་ནས་ཞུ་ཡ། ཨོ་ཁེ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོ་ག་ཅིག་ཀ་མེན་ཊི་རི་ཌིང་འདི་ར། ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི་ག་རེ་ག་རེ་སླེབས་འདུག་ར། ཨུབས། ཨོ་ཁེ། ད་ཨེ་ནི་མལ་གའི་ཌེན་སི་ལ་ག་རེ་སླེབས་འདུག་ལབ་ན་སི་ནེག་སི་པི་རིཊ་སླེབས་འདུག་ད་སི་ནེག་སི་པི་རིཊ་དེ། སྦྲུལ་ཁོ་རང་སྙིང་རྗེ་མོ་བཟོས་ཤག་ད་ར། སྦྲུལ་ཁོ་རང་སྙིང་རྗེ་མོ་བཟོས་ཤག་ད། ཨ་ནི་ག་རེ་སླེབས་འདུག་ལབ་ན། Time to heal རེད་ཤག་ཨོ་ཁེ། ཁྱེད་རང་ཚོ་ཧི་ལིང་བྱེད་མ་ཐུབ་ནས་དེ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ངའི་སེམས་པ་ལ་ར། ཁྱེད་རང་ཚོ་མང་ཆེ་ཅིག་གིས་ག་ཅི་ལབ་ན་དེ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལས་ཁྱེད་རང་ཚོ་ཧི་ལིང་བྱེད་ཐུབ་མི་འདུག་གང་ལྟར་དེ་རི་ལེ་ཤན་ཤིབ་ཀྱི་དཀའ་ངལ་འཕྲད་ཀྱི་ཡོད། ཁ་ཤས་ཀ་རི་ཡར་གྱི་དཀའ་ངལ་འཕྲད་ཀྱི་ཡོད། མང་ཆེ་ད་རི་ལེ་ཤན་ཤིབ་ཀྱི་རང་དཀའ་ངལ་འཕྲད་ཀྱི་ཡོད་ཡིན་གྱི་རེད་བསམ་གྱི་འདུག་ར། དེ་འདྲའི་བསམ་བློ་མང་པོ་འཁོར་གཉིད་མ་འགྲོ། ང་ལ་འདི་ག་འདྲས་བྱུང་རེད། ऐसा क्यों हुआ ལབ་ཡ་ཅིག་ཡོད་ད། Why this to me ལབ་ཡ་ཅིག Why me ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་ཁྱེད་རང་ཚོ་བསམ་བློ་ཤུགས་ཆེན་པོ་བཏང་གི་ཡོད་པ་ཡིན་ན་ནི་ང་ལ་དེ་འདྲ་ག་ཅི་བྱུང་རེད་ལབ་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཡོད་སྟོན་གྱི་འདུག་ཧེལ་ཐི་སྒང་ལ་ཡིན་ནའི་ཁྱེད་རང་ཚོ་མེན་ཊ་ལི་ཏིས་ཅིག་སྐྱིད་པོ་མེད་རྒྱུ་ར། ཨི་མོ་ཤོ་ནལ་ལི་སྐྱིད་པོ་མེད་རྒྱུ་སྟོན་གྱི་འདུག་ཁྱེད་རང་ཚོ་ད་ཨེ་འདྲ་ཡོད་མཁན་དེ་ཚོ་ཚང་མ་གི་ཆེད་དུ་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་སི་ནེག་སི་པི་རིཊ་སླེབས་ཀྱི་འདུག་ད་ར། ག་རེ་ལབ་ཀྱི་འདུག Time to heal. ད་ཁྱེད་རང་གིས་ད་དེ་བསམ་བློ་བཏང་ཡ་མང་དྲགས་སོང་། ད་ག་ལེ་ག་ལེ་བློས་བཏང་ཡ་འགོ་ཚུགས་ད། ད་འགྲིག་གི་རེད། མུབ་ཨོན་བྱེད། བློས་བཏང་། ཧི་ལིང་བྱེད། ད་གཞན་པ་སུ་གིས་སོ་སོ་ལ་གནོད་སྐྱེལ་བ་ཡིན་ནའི་དེ་ཚོ་ལ་མཱཕ། དེ་ཚོ་ལ་ད་ཕོར་གིབ་བྱེད་ལབ་ཡ་ཅོ། ཕོར་གིབ་བྱེད། འོ་དེ་སྟོན་གྱི་འདུག་ཁྱེད་རང་ཚོ་ཆེད་དུ། You have to forgive that person to move on, to heal yourself. ད་འོ་དེ་སྟོན་གྱི་འདུག་ད་ཁྱེད་རང་ཚོ། Time to heal ལབ་ཡ་དེ་སླེབས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་བ་ཅི་དེ་ཀར་ལ་གོ་ར་སྤྱིར་བཏང་ནས་དེ་ཁྱེད་རང་ཚོ་སེམས་པ་སྐྱིད་པོ་མི་སྐྱིད་པོ་ད་མང་པོ་སླེབས་སོང་ཨ། དེ་དེ་ཡིན་དུས་ད་ཁྱེད་རང་ཚོ་མུབ་ཨོན་བྱེད་ཡ་གལ་ཆེ་འདུག Time to heal yourself. ཨ་ནི་གཞི་ནས་ཁྱེད་རང་ལའིཕ་ལ་ག་རེ་འགྲོ་བྱེད་བྱེད་སྙིང་འགྲོ་བ་ཡིན་ནའི་དང་པོ་སོ་སོ་ཧིལ་བྱེད། ཨ་ནི་དེ་བྱས་ནས་མ་གཞི་ནས་ག་རེ་ཡིན་ནའི་བྱེད་ག་འགྲོ་བ་ཡིན་ནའི་མ་འགྲུབ་པ་ཡོད་མ་རེད། ནི་དང་པོ་སོ་སོ་ཧིལ་བྱེད་དགོས་དེ་གལ་ཆེན་པོ་རེད། སོ་སོ་སེམས་ལ་ཞི་བདེ་ཐོབ་དགོས་དེ་གལ་ཆེན་པོ་རེད། སེམས་ལ་ཞི་བདེ་ཐོབ་པའི་ཆེད་དུ་ད་ལྟ་ཁྱེད་རང་གི་སེམས་ལ་དཀའ་ངལ་ག་རེ་ཟིན་བཞག་ཡོད་འདི་བློས་བཏང་ཡ་དུས་ཚོད་སླེབས་ཤག་ལབ་ནས་ལབ་ཀྱི་འདུག་ད་ཨོ་ཁེ། ཁྱེད་རང་གི་ཆེད་དུ་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ཨ་ནི་འདི་གའི་ཌེན་སི་གི་ནམ་བར་ག་རེ། ནམ་བར་55. Okay, if you see number 55, then this is the confirmation from the universe saying that time to heal. Okay, you have to move on. You have to heal yourself. You have to forgive that person. Okay, འོ་འདི་འདྲ་འདྲ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ། Okay, ཨ་ནི་ནམ་བར་55་ཡང་ན་ནམ་བར་1, ནམ་བར་10་ག་རེ་མཐོང་གི་ཡོད་པ་ཡིན་ནའི་ཁྱེད་རང་ཚོའི་ཆེད་དུ་ཡུ་ནི་ཝར་སི་གི་ཀོན་ཕོར་མེ་ཤན་ཁྲིད་ཀྱི་ཡོད་རེད། ད་ནམ་བར་555་འདྲ་མཐོང་གི་ད་མཚམས་མཚམས་འོ་དེ་གི་ཚང་མ་ཀོན་ཕོར་མེ་ཤན་རེད། ཨ་ནི་ག་རེ་ལབ་ཀྱི་ཡོད་ལབ་ན། Heal yourself. Okay, time to heal. ད་ཧིལ་བྱེད་དུས་ཚོད་སླེབས་སོང་། ག་ཚོད་བར་དུ་སེམས་ནང་ལ་འོ་འདི་སེམས་ནས་བསྡད་ཡ་ཡིན། ག་ཚོད་བར་དུ་འོ་འདི་བསམ་བློ་འདི་ཀླད་པ་ནང་ལ་འཁྱེར་ནས་བསྡད་ཡ་ཡིན་ལབ་ཡ་ཆོག་འོ་འདི་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་སོ་སོ་སོ་ཡི་ཆེད་དུ་མེ་སེ་ཇི་དགོས་ཡ་དེ་ཏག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 ་རག་ཡོད་པའི་རེ་བ་ཡོད། གའི་ཌེན་སི་དེ་ཚོ་ཡང་སོ་སོ་སོར་ཏག་ཏག་རེ་ཟོ་ནེཊ་བྱས་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ཏོག་ཚོ། ཁྱེད་རང་གི་ལོ་རྟགས་ལུག་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གིས་ལྷོད་ལྷོད་བྱས་ནས་མུ་མཐུད་ནས་བརྙན་ཐུང་འདི་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་ཏ་རིག་15་ནས་22་བར་ལ་ག་རེ་ག་རེ་བྱུང་གི་འདུག་བདུན་ཕྲག་གཅིག་གི་རིང་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན་ལ། ཀ་རེན་ཊི་ཨེ་ནར་ཇི་ལ། ཨོ་ཁེ། ཨེགས་པེན་ཤན། ཁྱེད་རང་ཚོ་ར་ལའིཕ་ཡར་རྒྱས་བཏང་ཡ་ཆེ་རུ་བཟོ་ཡ་ལེ་ཝེལ་ཨབ་བྱེད་ཡ་འོ་དེ་འདྲའི་བསམ་བློ་འཁྱེར་བསྡད་ཤག་སློབ་ཕྲུག་ཡིན་པ་ཡིན་ནའི་རེད། ཀ་རི་ཡར་སྒང་ལ་ཡིན་པ་ཡིན་ནའི་རེད། རི་ལེ་ཤན་ཤིབ་སྒང་ལ་ཡིན་པ་ཡིན་ནའི་རེད། སོ་སོ་སོ་ད་ལའིཕ་ཡར་རྒྱས་བཏང་དགོས། ཡག་པོ་བཟོ་དགོས། ཆེ་རུ་བཏང་དགོས། བི་ཛི་ནེ་སི་ཡིན་ན་ཆེ་རུ་བཏང་དགོས། ཨ་ནི་ཁ་ཤས་ཡིན་ན་ཨིན་ཊར་ནེ་ཤ་ནལ་ད་ར་འགྲོ་དགོས། ཨ་འདྲ་འགྲོ་ཡོད་ར། ད་སོ་སོ་ཡི་ཀ་རེན་ཊི་ཨེ་ནར་ཇི་འོ་དེ་འདྲ་འགྲོ་འཁྱེར་ནས་བསྡད་ཤག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཁྱེད་རང་ཚོ་གི་ཨ་ནི་ཀིང་ཨོཕ་པེན་ཊི་ཀལ་སི་ལབ་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ད་ལྟ་བར་དུ་དཀའ་ལས་ག་རེ་རྒྱག་ཡོད་ནས་འོ་འདི་གི་འབྲས་བུ་ཐོན་བྱས་ནས་སེམས་པ་སྐྱིད་པོ་ར། སེམས་པ་སྐྱིད་པོ་བྱས་འདུག་ད་ལྟ་བར་དུ་སོ་སོ་སློབ་ཕྲུག་ཡིན་ན་སློབ་སྦྱོང་བྱས། སློབ་སྦྱོང་གི་འབྲས་བུ་ཐོན། སོ་སོ་སེམས་པ་སྐྱིད་པོ། རི་ཛལ་ཊི་དེ་ཚོ་ཐོན་སྐྱིད་པོ་ཡོད་ཀྱི་རེད། ལས་ཀ་བྱེད་མཁན་ན་ལས་ཀ་ཡག་པོ་བྱས། ལས་ཀ་གི་འབྲས་བུ་ཐོན་ར། བི་ཛི་ནེ་སི་ཡིན་ན་བི་ཛི་ནེ་སི་ཡག་པོ་འགྲོ། རི་ལེ་ཤན་ཤིབ་ཡིན་ན་རི་ལེ་ཤན་ཤིབ་སྒང་ལ་ཡག་པོ་འགྲོ། གང་ལྟར་ཁྱེད་རང་ཚོ་དཔེ་སེམས་པ་ད་ཅིག་ག་ལབ་དགོས་རེད། སེ་ཊིས་ཕེག་ཤན་སྒང་ལ་ར། སོ་སོ་ཡི་ད་ལྷོད་ལྷོད་བྱས་ནས་ཅིག་ལྷོད་ལྷོད་འགྲོ་བྱས་ནས་པེ་ཤ་ནེཊ་བྱས་ནས་ར། ད་ལྟ་བར་དུ་ངས་དཀའ་ལས་རྒྱག་རྒྱུ་འབྲས་བུ་ཐོན་སོང་། ད་ད་དུང་ཡིན་ནའི་ང་དཀའ་ལས་རྒྱག་གི་ཡིན། ད་དུང་ལའིཕ་ཡར་རྒྱས་བཏང་གི་ཡག་པོ་བཟོ་གི་ལབ་ཆ་ད། འོ་དེ་འདྲ་འདྲ་བོ་ཞིག་བསམ་བློ་དེ་འདྲ་འཁྱེར་ནས་བསྡད་ཤག་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་ལ། ཨོ་ཁེ། ནའིཊ་ཨོཕ་ཝོན་ཌསི་ལབ་ཀྱི་འདུག་ར། འདི་ཡིན་དུས་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ད་ཡང་པི་རིན་སི་ཅར་མིང་ད་སོ་སོ་གི་དགའ་བོ་ཡོད་ས་མི་ཡན་འདྲ་སོ་སོ་ལ་ཐུག་ཡ་འདྲ་བོ་དང་རི་སེན་ཊི་ལི་ཨ་ནི་དཔེ་པེ་ཤན་དཔེ་བརྩེ་བ་སླེབས་ཡ་དཔེ་དགའ་སྣང་ཤུགས་ཆེན་པོ་སླེབས་ཡ་དེ་འདྲས་བྱུང་། ཁ་ཤས་ཡང་སོ་སོ་ར་སོ་སོ་གི་ད་ལའིཕ་ཡར་རྒྱས་བཏང་ཡ་དོན་དག་ལ་ང་དེ་འདྲས་བྱེད་ཀྱི་དེ་འདྲས། གང་ལྟར་ཁྱེད་རང་ཚོ་དཔེ་ད་ཕའི་ནན་ཤལ་དང་ཁྱེད་རང་ཚོ་ཀ་རི་ཡར་སྒང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་དཔེ་ཨེ་ནར་ཇེ་ཊིག་ར། དཔེ་ཨེ་ནར་ཇེ་ཊིག་སླེབས་ཀྱི་འདུག་ཁྱེད་རང་ཚོ་ཨེ་ནར་ཇི་དཔེ་ལེ་ཝེལ་ཧའི་འདུག་ད་ལྟ་ཡ། ཨེ་ནར་ཇི་ལེ་ཝེལ་དཔེ་མཐོན་པོ་ཡག་པོ་འདུག་ར་ཁྱེད་རང་ཚོ། ཨ་ནི་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། བདུན་ཕྲག་འདི་གི་ཆེད་དུ་གའི་ཌེན་སི་ལ་ཁྱེད་རང་ཚོ་སོ་སོ་ལའིཕ་ཡར་རྒྱས་བཏང་ཡ་དོན་དག་ལ་ཨེག་ཤན་འདི་ལེན་ལབ་ཡ་ཆོག་ད་ལྟ་ཁྱེད་རང་གིས་ལེ་ཝེལ་ཨབ་བྱེད་བསམ་བློ་བཏང་དེ་ད་ལེ་ཝེལ་ཨབ་བྱེད་ལབ་ནས་གའི་ཌེན་སི་སླེབས་ཀྱི་འདུག་ད་ལེ་ཝེལ་ཨབ་ག་རེ་བྱེད་དགོས་བསམ་དེ་ཡོད། ཁྱེད་རང་གིས་ག་རེ་འདྲ་བོ་ཅིག་བྱས་ནས་ཡར་རྒྱས་བཏང་དགོས་བསམ་དེ་ཡོང་དེ་ཨེ་པ་ལའི་བྱེད་ལབ་ནས་སླེབས་ཀྱི་འདུག་ད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་གཞན་པ་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། ཕེ་མི་ལི་སྤུན་ཀྱག་མེམ་བར་དེ་ཚོ་མཉམ་དུ་ད་སོ་སོ་ཡི་སྙིང་ཉེ་བོ་བརྩེ་བ་ཡོད་ས་ད་སོ་སོ་གི་ཅིག་ཡོད་ར། དེ་ཚོ་མཉམ་དུ་དུས་ཚོད་མང་སྐྱེལ་ལབ་ཅིག་སླེབས་ཀྱི་འདུག་ད་དུས་འདྲ་འདི་ལ་དུས་ཚོད་སྐྱེལ་ལབ་ཅིག་འོ་འདི་འདྲ་ནི་སོ་སོ་གི་སྤུན་ཀྱག་ནང་ལ་དཀའ་ངལ་འཕྲད་བསྡད་མཁན་ཡོད་པ་ཡིན་ན་སོ་སོ་དེ་ཞིག་ད་ལྟ་ཕའི་ནན་ཤལ་ལེ་ཝེལ་ཡག་པོ་ཡོད་པ་ཡིན་ན་དཀའ་ངལ་འཕྲད་མཁན་དེ་ཚོ་ལ་རོགས་པ་བྱེད་ལབ་ནི་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་གི་ཕ་མ་སྤུན་མཆེད་ད་རྒན་གོག་ཡིན་པ་ཡིན་ན་ཨ་ནི་ཡང་དེ་ཚོ་ལ་དུས་ཚོད་བཏང་། ཡང་ཁྱེད་རང་གི་ད་ཁྱེད་རང་ཕ་མ་ཡིན་པ་བྱས་ཁྱེད་རང་གི་ཕྲུ་གུ་ལ་དུས་ཚོད་ཞེ་དྲག་བཏང་ཐུབ་ཀྱི་མེད་པ་ཡིན་ན་དུས་འདྲ་དེ་ལ་དེ་ཅིག་དུས་ཚོད་དེ་ཚོ་བཏང་ལབ་ནི་འོ་དེ་འདྲ་གའི་ཌེན་སི་སླེབས་ཀྱི་འདུག་ཡང་དུས་ཚོད་བཏང་དགོས་ཡ་རི་ཛན་ཡོད་ར། ད་འོ་དེ་འདྲ་གའི་ཌེན་སི་སླེབས་ཀྱི་འདུག་ད་སོ་སོ་སྙིང་ཉེ་བོ་སྤུན་ཀྱག་དེ་འདྲ་ཡོད་མཁན་དེ་ཚོ་ར། སོ་སོ་དུས་ཚོད་ཏིས་ཅིག་དེ་འདྲ་གི་ཆེད་དུ་ད་སོ་སོ་ཁྱོ་ག་སྐྱེ་དམན་ཡིན་པ་ཡིན་ནའི་བཟའ་ཚང་ནང་ལ་ཡང་ཕར་ཚུར་དུས་ཚོད་ཞེ་དྲག་བཏང་ཐུབ་ཀྱི་མེད་པ་ཡིན་ན། བདུན་ཕྲག་འདི་ལ་ཕར་ཚུར་ཏོག་ཙམ་སོ་སོ་ཌེཊ་ཊའི་མིང་དུ་བཟོས། ཌེཊ་དུ་བྱས་འགྲོ་ཡོད་ཨ། ད་ཊའི་མིང་དུ་བཟོས། འོ་འདི་འདྲ་བྱས་ནས་དུས་ཚོད་བཏང་ལབ་ནས་ཡོད་ཨ། ད་དུས་ཚོད་བཏང་ལབ་ནས་འོ་འདི་འདྲ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཧེལ་ཐི་སྒང་ལ་ཌེཊ་ཀཱཌ་སླེབས་ཀྱི་འདུག་ད་ད་ལྟ་བར་དུ་ཁྱེད་རང་གི་དཔེ་དཀའ་ངལ་འཕྲད་བསྡད་རྒྱུ་ཅིག་ཡོད་ར། ད་ཁྱེད་རང་ཧེལ་ཐི་སྒང་ལ་ར། ཡང་ན་སེམས་ཀྱི་དཀའ་ངལ། ཡང་ན་གཟུགས་པོ་གི་དཀའ་ངལ་ར། ཁ་ཤས་གཟུགས་པོ་ལ་ན་ཚ་ཅིག་སླེབས། ད་འདི་ན་ཚ་དེ་འགྲོ་རོགས་མ་བྱས་ནས་དཔེ་དཀའ་ངལ་འཕྲད་བསྡད་མཁན་འདུག་ཡོད་ར། ད་ལྟ་བར་དུ་ཡང་ཁ་ཤས་སེམས་ལ་དཀའ་ངལ་འཕྲད་བསྡད་མཁན་འདུག་ཡོད་ར། སྡུག་པོ་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་ཡོང་དེ་ནས་སེམས་ལ་དཀའ་ངལ་སྡུག་བསྔལ་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་འབྱུང་ཡ། ཁ་ཤས་གཟུགས་པོ་ཡོད་ན་འདི་སྒང་ལ་སེམས་ཡང་སྐྱིད་པོ་མེད་པ་ཆགས། ཡང་སི་ཅུ་ཨེ་ཤན་གྱི་བྱས་ནས་སེམས་པ་ཡང་སྐྱིད་པོ་མེད་རྒྱུ་ཆགས་ཡ་དེ་འདྲ་ཡོད་ར། དེ་ཚོ་ཚང་མ་གི་ཆེད་དུ། ཨོ་ཁེ། བདུན་ཕྲག་འདི་ལ་ཨ་ནི་ཁྱེད་རང་ག་ལེ་ག་ལེ་བྱས་ནས་ཧི་ལིང་ར་ཏོག་ཙམ་ཅིག་ད་དཀའ་ངལ་འདི་ལས་འདོན་ཐུབ་ཡ། ད་ཌེཐ་ཀཱཌ་སླེབས་དུས་ད་དཀའ་ངལ་འདི་ལས་འདོན་ཐུབ་ཡ་མཚམས་བཞག་ཡ། འོ་འདི་ཀཱཌ་སླེབས་ཀྱི་ཡོད་རེད་ད་ར། ད་ལྟ་བར་དུ་ཅིག་བྱུང་བསྡད་ཀྱི་ཡོད་ར། འོ་འདི་ལས་ཁྱེད་རང་ག་ལེ་ག་ལེ་འདོན་ཐུབ། ཨ་ནི་ཁྱེད་རང་གི་ད་འཕྲོད་བསྟེན་ཁང་ལ་ཡིན་པ་ཡིན་ནའི་ཁྱེད་རང་གི་ད་ཧེལ་ཐི་ཁང་ལ་ཌེཐ་ཀཱཌ་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ད་ལྟ་བར་དུ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་འདི་དཀའ་ངལ་འདི་ལས་ཐར་ཐུབ་ཡ་འོ་འདི་འདྲ་སྟོན་གྱི་ཡོད་རེད། ག་ལེ་ག་ལེ་ར་མར་འདོན་ཐུབ་ཡ། ཨོ་ཁེ། དཀའ་ངལ་དེ་ལས་ཁྱེད་རང་ལ་ཞི་བདེ་ཐོབ་ཡ་འོ་འདི་སྟོན་གྱི་ཡོད་རེད། ཧེལ་ཐི་སྒང་ལ་སླེབས་དུས་ར། ཨོ་ཁེ། ཧེལ་ཐི་བྱས་ནས་ཁྱེད་རང་གི་ད་ལྟ་ད་ཧེལ་ཐི་འདི་འགྲོ་རེད་ཤག་ད་དཀའ་ངལ་ག་རེ་ཡོད་པ་ཡིན་ནའི་འདོན་ཐུབ་ཡ་འོ་འདི་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ག་ཅི་ཀ་རི་ཡར་ནང་ལ་ཡིན་ན་ཁྱེད་རང་ཚོ་ལས་ཀ་དྲང་པོ་བྱེད་དགོས་ཡ་སྟོན་གྱི་འདུག་ད་ལས་ཀ་དཔེ་དྲང་པོ་བྱེད་དགོས་ཡ་ར། ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དཔེ་དྲང་པོ་བྱེད། མི་ལ་གཞན་ཕན་གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་འདི་བྱེད་ཀྱི་ཡོད་པ་ཡིན་ན་དཔེ་ཡག་པོ་འདུག་ཁྱེད་རང་ཚོ་ཀ་རི་ཡར་དཔེ་ཡག་པོ་འདུག་ཁྱེད་རང་གིས་གཞན་པ་ལ་གནོད་ཡ་གི་རིགས་ཨེ་འདྲ་གནོད་ཡ་གཞན་པ་ལ་ཏོག་ཙམ་གནོད་ཡ་གི་རིགས་མགོ་སྐོར་གྱི་རིགས་ཨེ་འདྲ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་བདུན་ཕྲག་འདི་ལ་ཁྱེད་རང་ལ་ཡག་པོ་མི་འདུག་ཁྱེད་རང་ཚོ་ར། ཨོ་ཁེ། ཇ་སི་ཊིས་སླེབས་ཀྱི་འདུག་ད་ཇ་སི་ཊིས་འོ་འདི་ཡིན་དུས་ད་གནོད་ཡ་གི་རིགས་ཨེ་འདྲ་བྱེད་ཀྱི་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་གནོད་ཡ་གི་རིགས་ཨེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཡག་པོ་མི་འདུག་ཏོ་ར། ཨ་ནི་ཁྱེད་རང་ཡང་དངོས་གནས་གཞན་པ་ལ་ཕན་ཡ་གི་ལས་ཀ་དང་སོ་སོ་དྲང་པོ་དྲང་རྐྱང་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གཞན་པ་ལ་ཕན་ཡ་དགོས་མ་རེད། དྲང་པོ་དྲང་རྐྱང་བྱེད་ཀྱི་ཡོད་པ་ཡིན་ན་འགྲིག་ཤག་པོ་རོབ་ལེམ་མི་འདུག་ཀ་རི་ཡར་ཡག་པོ་འགྲོ་གི་འདུག་ཁྱེད་རང་ཚོ་ར། དཔེ་ཨེ་ནར་ཇེ་ཊིག་འདུག་དཔེ་ཡག་པོ་འགྲོ་གི་འདུག་ཀ་རི་ཡར་སེམས་ཁྲལ་དགོས་མི་འདུག་ལབ་ཞུ་ཡ་ཁྱེད་རང་ཚོ་ཨ་ཅེ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ར། རི་ལེ་ཤན་ཤིབ་ད་དཔེ་ཡག་པོ་འདུག་ཡག་པོ་དཔེ་འདུག་ར། ཁྱེད་རང་ཚོ་སན་ཀཱཌ་སླེབས་ཀྱི་འདུག་ར། རི་ལེ་ཤན་ཤིབ་ནང་ལ་དུས་ཚོད་བཏང་ལབ་ནས་ད་གིན་གའི་ཌེན་སི་སླེབས་ས། ཨ་ནི་བདུན་ཕྲག་འདི་ལ་ཁྱེད་རང་གི་རི་ལེ་ཤན་ཤིབ་ལ་དུས་ཚོད་བཏང་དེ་འདྲ་བྱས་ཡོང་དུས་རི་ལེ་ཤན་ཤིབ་ལ་སན་ཀཱཌ་སླེབས་ཀྱི་འདུག་ར། ཕུ་རུཊ་ཕུལ་ར། དཔེ་ཡག་པོ་དུས་ཚོད་སྐྱིད་པོ་དཔེ་སྐྱིད་པོ་འགྲོ་ཐུབ་ཡ། ད་སོ་སོ་སྙིང་ཉེ་བོ་ག་ས་བརྩེ་བ་ཡོད་ས་སོ་སོ་གི་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་བཟའ་ཚང་བར་ལ་དགའ་བོ་ནང་ལ་ག་རེ་ཡིན་ནའི་ཁྱེད་རང་གྲོགས་པོ་གྲོགས་མོ་ནང་ལ་ག་རེ་ཡིན་པ་ཡིན་ནའི་ཁྱེད་རང་དཔེ་དུས་ཚོད་ཡག་པོ་སྐྱིད་པོ་འགྲོ་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ར། རི་ལེ་ཤན་ཤིབ་ལ་གི་པོ་རོབ་ལེམ་མི་འདུག་ཨོ་ཁེ། དཔེ་ཡག་པོ་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི་ག་རེ་ག་རེ་སླེབས་ཀྱི་འདུག་ར། འོ་འདི་སྐོར་ལ་ལྟ་འོ་ར། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ག་རེ་སླེབས་ཀྱི་འདུག་ཁྱེད་རང་ཚོ་བདུན་ཕྲག་འདི་ཡི་ཆེད་དུ། ཨོ་ཁེ། ཁོ་རང་འོ་ར་འདོན་ས། ཀེཊ་སི་པི་རིཊ། ཨོ་སྙིང་རྗེ་ཡ་ལ་དེ་ཞི་མི་སླེབས་ས། ཞི་མི་སླེབས་ས། ཞི་མི་ཡི་སི་པི་རིཊ་གི་ག་རེ་ཁས་སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ། Claim your independence. ཨོ་ཁེ། ད་དེ་ཨིན་ཌི་པེན་ཌེན་སི་ད་ལྟ་བར་དུ་ཁྱེད་རང་མིའི་འོག་ལ་དཔེ་ཤུགས་ཆེན་པོ་ལས་ཀ་བྱེད་ཀྱི་ཡོད། མིའི་འོག་ལ་མིས་ག་རེ་ལབ་ཀྱི་འདུག་ལྟ་བསྡད་ཡོད། མིས་ག་རེ་ལབ་ཀྱི་འདུག་ཉན་བསྡད་ཡོད། ཕ་མ་སྤུན་མཆེད་གཉེན་ཉེ་གྲོགས་ཀྱིས་ག་རེ་ལབ་ཀྱི་འདུག་འོ་འདི་སྒང་ལ་ཉན་བསྡད་ཡོད། སོ་སོ་ག་ཅིག་ཞེ་དྲག་མ་བལྟ་བ་ཅིག་མི་ག་ཅིག་རྐྱང་རྐྱང་ཉན་ནས་མི་གི་འོག་ལ་རྐྱང་རྐྱང་འགྲོ་གི་ཡོད་པ་ཡིན་ན་ད་ཁྱེད་རང་གིས་claim your independence. ད་ད་ལྟ་ནས་བཟུང་ཁྱེད་རང་ཏོག་ཙམ་ཨིན་ཌི་པེན་ཌེན་སི་བྱེད་འགོ་ཚུགས། སོ་སོ་གི་ཕི་རི་ཌམ་ལེན་ཡ་འགོ་ཚུགས། སོ་སོ་གི་བསམ་བློ་བཏང་ཡ་འགོ་ཚུགས། སོ་སོ་གི་དཀའ་ལས་རྒྱབ་ཡ་འགོ་ཚུགས། སོ་སོ་གི་ལས་ཀ་བྱེད་ཡ་འགོ་ཚུགས། སོ་སོ་གི་དོན་དག་ལ་སོ་སོ་སྐྱིད་པོ་བྱུང་ཡ་གི་དོན་དག་ལ་སོ་སོ་འདོད་པ་ཚིམ་ཡ་གི་དོན་དག་ལ་སོ་སོ་གི་ག་རེ་འདོད་པ་ཡོད་འོ་འདི་གས་བྱེད་ཡ་འགོ་ཚུགས་ལབ་ནས་ར། ཁྱེད་རང་གི་ཆེད་དུ་མེ་སེ་ཇི་འོ་འདི་རེད་ཤག་ཨོ་ཁེ། ད་ལྟ་བར་དུ་ཁྱེད་རང་གི་ནང་མི་སྤུན་མཆེད་གཉེན་ཉེ་གྲོགས་ཀྱི་ཆེད་དུ་དཀའ་ལས་རྒྱབ། སོ་སོ་སྙིང་ཉེ་བོ་ཡོད་ས་དེ་ཚོའི་ཆེད་དུ་རྐྱང་རྐྱང་དཀའ་ལས་རྒྱབ། ཁོང་ཚོ་ཡི་ཆེད་དུ་རྐྱང་རྐྱང་བསམ་བློ་བཏང་། ཁོང་ཚོ་ཡི་ག་རེ་ལབ་པ་དེ་ཁོང་ཚོ་ལ་ག་རེ་འདུག་ཁོང་ཚོ་ལ་ག་རེ་དགོས་འདུག་ཁོང་ཚོ་ལ་གཅིག་ཁོང་ཚོ་ལ་གཉིས་ལ་གཞན་པ་ལ་རྐྱང་རྐྱང་གཞན་སེམས་རྐྱང་རྐྱང་བསམ་བློ་བཏང་གི་ཡོད་པ་ཡིན་ན་དཔེ་ཡག་པོ་རེད། དངོས་གནས་ད་བྱང་ཆུབ་སེམས་དཔའ་སེམས་དཔའ་བཟང་པོ་ཧ་ཅང་གི་ཡག་པོ་རེད། དེ་འདྲ་ཡིན་ནའི་ད་སོ་སོ་ཡི་ཆེད་དུ་ཡང་བསམ་བློ་བཏང་། སོ་སོ་ཡི་ཆེད་དུ་ཡང་ག་རེ་བྱེད་ཡ་ག་རེ་བྱེད་ཡ་ཡོད་ནའི་བྱེད་ཡ་འགོ་བཙུགས་ལབ་ཡ་ཆོག་སོ་སོ་ཡི་ཆེད་claim your independence. ཨིན་ཌི་པེན་ཌེན་སི་ལ་ད་སོ་སོ་ཏོག་ཙམ་ཅིག་སོ་སོ་རྐང་པ་སྒང་ལ་ལངས་ཡ། སོ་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 ཡི་ཆེད་དུ་བསམ་བློ་བཏང་ནས་སོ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 ་ཡི་ག་རེ་འདོད་པ་ཡོད་ཀྱི་འོ་འདི་བྱེད་ཡ། འོ་འདི་འདྲས་ར། ཁྱོད་རང་ཁྱོད་རང་གི་ཆེད་དུ་བསམ་བློ་བཏང་ཡ་འགོ་བཙུགས་ལབ་ཡ་ཆོག་ད་འདི་ཡི་ར་ཁྱེད་རང་ལ་ཡུ་ནི་ཝར་སི་གི་ད་འདི་མེ་སེ་ཇི་བཏང་དུས་ཁྱོད་རང་ལ་ནམ་བར་13་སླེབས་ཀྱི་འདུག་ནམ་བར་13་ཁྱེད་རང་གི་ནམ་བར་13་ནས་འདི་མཐོང་ཡ་འགོ་བཙུགས་དུས་ལམ་སང་claim your independence. ཏོག་ཙམ་ཅིག་ཨིན་ཌི་པེན་ཌེན་སི་བྱེད་ཡ་འགོ་བཙུགས། མིའི་འོག་ལ་རྐྱང་རྐྱང་མ་ཡིན་པ་བྱས། སོ་སོ་འདོད་པ་ཡོད་རྒྱུ་དང་སོ་སོ་ཡི་དེ་བསམ་བློ་ཡོད་རྒྱུ་དེ་ཚོ་ཡི་བྱེད་ལབ་ཡ་ཆོག་འོ་དེ་སླེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་ནམ་བར་13་ནམ་བར་4་ཨེ་འདྲ་འགྲོ་མཐོང་ཡ་འགོ་ཚུགས། ནམ་བར་4་4་4་འགྲོ་དང་ནམ་བར་13་13་13་འགྲོ། 13་13་འགྲོ་མཐོང་ཡ་འགོ་ཚུགས་ར། ནམ་བར་13་13་ཡོད་ར། ནམ་བར་4་4་4་འགྲོ་ཡོད་ར། དེ་འདྲ་མཐོང་ཡ་འགོ་ཚུགས་དུས་ཁྱེད་རང་གི་ཡུ་ནི་ཝར་སི་གིས་ཁྱེད་རང་ལ་མེ་སེ་ཇི་དེ་སྤྲད་ཀྱི་ཡོད་ར། ད་claim your independence ལབ་དེ་ར། བདུན་ཕྲག་འདི་ནང་ལ་ཁྱེད་རང་དེ་འདྲའི་ནམ་བར་དེ་མཐོང་སྲིད་རེད་ལབ་ཞུ་ཡ། ཨོ་ཁེ། དེ་འདྲ་མཐོང་དུས་ཁྱེད་རང་ཁྱེད་རང་གི་བསམ་བློ་བཏང་ཡ་ར། Okay, I have to be independent. Okay, I have to be independent. Okay, འོ་འདི་འདྲ་འདུག་ཅིག་བསམ་བློ་བཏང་ཡ་བྱེད། ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་སིང་བདུན་ཕྲག་འདིའི་ཆེད་དུ་ར། ཨ་ནི་ཁྱེད་རང་ཚོ་ལ་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ལ་རེ་ཟོ་ནེཊ་ཆགས་ཡོད་པའི་རེ་བ་ཡོད། ག་རེ་མེ་སེ་ཇི་དེ་གི་ར་ཚང་མ། ཨ་ནི། ཨོ་ཁེ། ཨ་ནི་བརྙན་ཐུང་འདི་ད་གམ་ཁྱེད་རང་གི་ཆེད་དུ་རི་ཌིང་འདི་ད་གམ་སི། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། སྤྲེལ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་སྤྲེལ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ལྷོད་ལྷོད་བྱས་ནས་བརྙན་ཐུང་འདི་མུ་མཐུད་ནས་གཟིགས་ལ་ཞུ་ཡ་ཡིན། ཁྱེད་རང་གི་ཆེད་དུ་ཏ་རིག་15ནས་22བར་ལ་བདུན་ཕྲག་གཅིག་གི་རིང་ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། དང་པོ་ཁྱེད་རང་གི་ཆེད་དུ་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། King of Pentacles། ཨོ་ཁེ། ཁྱེད་རང་ཚོ་ད་ལྟ་བར་དུ་ར་དཀའ་ལས་ག་རེ་རྒྱག་པ་དེ་གི་འབྲས་བུ་བས་དོན། ཨ་ནི་སོ་སོ་སློབ་ཕྲུག་ཡིན་པས་ནས་སློབ་སྦྱོང་སྦྱངས། སློབ་སྦྱོང་གི་འབྲས་བུ་ཐོན་ཡ་འགྲོ་དང་། ཨ་ནི་ཀ་རི་ཡར་སྒང་ལ་ནས་ལས་ཀ་ག་རེ་བྱས་ནས་དེ་གི་འབྲས་བུ་དཔེ་ཡག་པོ་ཐོན་ཡ་འགྲོ། བི་ཛི་ནེས་གང་ལྟར་འབྲས་བུ་དེ་གི་ཡག་པོ་ཐོན། ཨ་ནི་ཁྱོད་རང་གི་དཀའ་ལས་ག་རེ་རྒྱག་བཞག་པ་དེ་གི་འབྲས་བུ་དེ་མཐོང་ཡོང་དུས་སོ་སོ་ཡིན་ནས་དེ་ཅིག་སེ་ཊི་སི་ཕེག་ཤན་སེམས་པ་སྐྱིད་པོ་བྱེད། པེ་ཤ་ནེཊ་བྱེད། ཨོ་ད་དེ་གི་འབྲས་བུ་ཐོན་གྱི་འདུག་ཨ། ད་འགྲིག་ཤག་ད་ང་འགོ་ནས་འདི་སྒང་ལ་དཀའ་ལས་རྒྱག་གི་ཡིན་ལབ་ཡ་འགྲོ་དང་། ཨོ་ཁེ། ཨ་ནི་འོང་དེ་འདྲ་འདྲ་བོ་ཅིག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ལྟ་རི་སེན་ཊི་ལི་ཁྱེད་རང་ཚོ་གི་ཁང་པ་ཡིན་པའི་ཤིཕ་བྱེད། མུབ་བྱེད། ཁྱེད་རང་གི་ར་ས་ཆ་གཞན་པ་ཅིག་ལ་མུབ་བྱེད། ཨ་ནི་འོང་དེ་ལ་དཔེ་ཡག་པོ་མཐོང་ཡ་འགྲོ་དང་། ཁ་ཤས་ཡང་མུབ་བྱེད། སོ་རི། ཁང་པ་ཤིབ་བྱེད་ཀྱི་མུབ་བྱེད་ཀྱི་འོང་དེ་འདྲ་བསམ་བློ་ཨའི་ཌི་ཡ་འགྲོ་བའི་ཁྱེད་དེ་ཡོད་ས་ར། ཁ་ཤས་ད་ཁང་པ་བཟོ་ཡ་འགྲོ་དང་དེ་འདྲ་ཡིན་གྱི། གང་ལྟར་པོ་རོ་པར་ཊི་ག་བྱེད་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་དཔེ་པེ་ཤ་ནེཊ་ད་སོ་སོ་གི་པེ་ཤན་ཡོད་རྒྱུ་དེའི་སྒང་ལ་ལས་ཀ་བྱེད་ཡ་འོ་དེ་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཡ་ཅིག་ཀ་རེན་ཊི་ཨེ་ནར་ཇི་འོང་དེ་འདྲ་འགྲོ་འདུག་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ལ་བཟོད་སྒོམ་ཤུགས་ཆེན་པོ་སླེབས་ཡ་འགྲོ་དང་། སེམས་དཔེ་གཙང་མ་ཨ་ནི་ཞི་བདེ་སླེབས་ཐུབ་ཡ་འགྲོ་དང་། སེམས་ལ་དཔེ་ཞི་བདེ། ཁ་ཤས་ཅིག་གི་ཆེད་དུ་ད་མེ་ཌི་ཊེ་ཤན་བྱེད་ཀྱི་ཡོད་ས་རེད་ཁྱེད་རང་ཚོ་ར། ཨ་ནི་འོང་དེ་འདྲ་འགྲོ་བྱས་ནི་ཁྱེད་རང་ཚོ་གི་མེ་ཌི་ཊེ་ཤན་འགྲོ་བྱས། ཡང་ན་ཁྱེད་རང་དཔེ་སེམས་ལ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཡ་འགྲོ་དང་། སེམས་གཙང་མ་སེམས་ཞི་བདེ་ར། ཨ་ནི་ཁྱེད་རང་གི་ད་ལྟ་ཨི་གོ་ཡོད་རྒྱུ་ཅིག་ཡོད་ར། ཨི་གོ་སོ་སོ་གི་ཨི་གོ་ང་རྒྱལ་དེ་ཁྱེད་རང་གི་བཅག་ཐུབ་ཡ་ར། ད་ལྟ་བར་དུ་དེ་ཅིག་ང་རྒྱལ་མཐོན་པོ་འགྲོ་ཁྱེད་ཀྱི་ཡོད་ན་ད་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་ག་རེ་འདུག་ལ་ང་རྒྱལ་དེ་མར་བཅག་ཐུབ་ཡ། ཨ་ནི་གང་ཐུབ་ཐུབ་ down to earth བསྡད་ཐུབ་ཡ། འོང་དེ་རེད་ཁྱེད་རང་ཚོ་འོང་དེ་ནི་ཊ་རའི་བྱེད་ཀྱི་ཡོད་འགྲོ་མཐོང་གི་འདུག་ར། ཁྱེད་རང་ཚོ་གི་ར། ཨི་གོ་དཔེ་ཌའུན་བྱེད། ཨ་ནི་ཁྱེད་རང་ཚོ་གི་ར་ད་ཊིམ་ཝོག་བྱེད་ཡ་ད་ར་ག་རེ་འགྲོ་བྱེད་ཀྱི་ཡོད་ཡིན་ནའི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལ་ར་ཁྱེད་རང་ཚོ་གི་ཊིམ་ཝོག་བྱེད་དགོས་ཡ་གལ་ཆེན་པོ་མཐོང་ཡ་འགྲོ་ད་ར། ཨོ་ད་ང་གཅིག་པོ་ཡི་གེ་ཡོང་ཡ་མི་འདུག་ད་ང་ལ་པར་ཊ་ནར་ཤིབ་དགོས་འདུག་ང་ལ་པར་ཊ་ནར་དགོས་འདུག་ང་ལ་རོགས་པ་བྱེད་མཁན་དགོས་འདུག་ང་ག་རེ་བྱེད་ག་འགྲོ་བ་ཡིན་ནའི་ང་ལ་པར་ཊ་ནར་དགོས་འདུག་རོགས་པ་དགོས་འདུག་ཨ་ནི་ལས་ཀ་ཕར་ཚུར་བགོ་བཤའ་རྒྱག་ནས་བྱེད་མཁན་དགོས་འདུག་ནང་མི་ལ་ཡིན་ནའི་འགན་ཚང་མ་ང་རང་གཅིག་པོ་འཁྱེར་ཐུབ་ཡ་མི་འདུག་ད་ཕར་ཚུར་བགོ་བཤའ་རྒྱག་དགོས་འདུག་ལབ་ཡ་འགྲོ་ད་ལས་ཀ་བྱེད་ས་ལ་ཡིན་ནའི་ད་ག་རང་རེད། གང་ལྟར་ཁྱེད་རང་གིས་ད་པར་ཊ་ནར་ཤིབ་བྱེད་ཡ་འོ་ནི་རེད། ཊིམ་ཝོག་དེ་ལ་ཁྱེད་རང་གིས་དཔེ་ཨིམ་པོར་ཊེན་སི་སྤྲད་ཡ་འོ་ནི་རེད་འགྲོ་ཞིག་སྟོན་གྱི་འདུག་ར། ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལ། ཨ་ནི་ཁྱེད་རང་ཚོ་ལ་བདུན་ཕྲག་འདི་ལ་གའི་ཌེན་སི་ག་རེ་སླེབས་འདུག་ལབ་ན། ཨོ་ཁེ། གའི་ཌེན་སི་ལ་ར་ཁྱེད་རང་ཚོ་ལ་ཨོ་རིག་པ་ཡག་པོ་བཏང་ཡ་ར། ཨའི་ཌི་ཡ་གསར་པ་གསར་པ་བེད་སྤྱོད་བཏང་ཡ། ཁྱེད་རང་གི་ཀླད་པ་གཡུག་ཡ། གང་ལྟར་ག་རེ་བྱེད་ག་འགྲོ་ནི་ཀི་རི་ཨེ་ཊིབ་ལའིཕ་ལ་ཀི་རི་ཨེ་ཊིབ་ཝོལ་ཌི་ཕིལ་ཌི་ལ་འགྲོ་ཐུབ་ཡ་འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་མང་ཆེ་དཔེ་ཀི་རི་ཨེ་ཊི་བི་ཊི་སྒང་ལ་ཡག་པོ་ཡོད་ས་རེད། ཨ་ནི་ཁྱེད་རང་ཀི་རི་ཨེ་ཊིབ་ཕིལ་ཌི་ལ་འགྲོ་ཐུབ་ཡ། ཨའི་ཌི་ཡ་གསར་པ་གསར་པ་འཁྱེར་སླེབས་ཐུབ་ཡ་འོང་དེ་འདྲ་འགྲོ་བྱེད་ར། གང་ལྟར་ཏིས་ཅིག་ཀླད་པ་ཡོད་ད་ག་རེའི་ཐོག་ལ་ཡིན་ནའི་ཀ་རི་ཡར་ཐོག་ལ་ཡིན་ནའི་རེད། ཨ་ནི་རི་ལེ་ཤན་ཤིབ་ཐོག་ལ་ཡིན་ག་རེའི་ཐོག་ལ་ཡིན་ནའི་ཁྱེད་རང་ཚོ་གི་ཀླད་པ་ཏིས་ཤུགས་ཆེན་པོ་བེད་སྤྱོད་བཏང་ཐུབ་ཡ་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་བེད་སྤྱོད་བཏང་ཐུབ་དགོས་འདུག་བེད་སྤྱོད་བཏང་དགོས་འདུག་ལབ་ཡ་གའི་ཌེན་སི་རེད། ད་གའི་ཌེན་སི་འོ་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་ཨོ་ཁེ་པར་ཊ་ནར་ཤིབ་ལ་ར་ཁྱེད་རང་ཚོ་གི་ཕར་ཚུར་བསམ་ཤེས་ཡག་པོ་སྤྲད་ཐུབ་ཡ། ཕར་ཚུར་བསམ་ཤེས་ཡག་པོ་བྱེད་ཐུབ་ཡ་ར། ཕར་ཚུར་བསམ་ཤེས་བྱེད་དགོས་ཡ། ཁྱེད་རང་གི་ད་ལྟ་བར་དུ་པར་ཊ་ནར་ཤིབ་ལ་ཞེ་དྲག་ཕར་བསམ་ཤེས་བྱེད་ཀྱི་མེད་པ་ཡིན་ན་ཕར་བསམ་ཤེས་བྱེད་དགོས་འདུག་ལབ་ཡ། འདི་པར་ཊ་ནར་ཤིབ་འདི་ཁྱེད་རང་གི་ཨི་མོ་ཤ་ནལ་ལི་ཏིས་ཅིག་ཁོང་ཚོ་ལ་དེ་ཨི་མོ་ཤ་ནལ་ཏིས་ཅིག་ཁྱེད་རང་གི་ཕར་བསམ་ཤེས་ཡག་པོ་བྱེད་ཐུབ་དགོས་འདུག་ལབ་ཡ། ད་འདི་སོ་སོ་གི་ཕ་མ་སྤུན་མཆེད་ནང་ལ་ཡིན་ནའི་ཡིན་སྲིད་ཀྱི་རེད། ད་ར་སོ་སོ་གི་ཕ་མ་ལ་ད་ལྟ་བར་དུ་དུས་ཚོད་ཡག་པོ་ཞེ་དྲག་བཏང་གི་མེད་ཡ་མི་བཏང་གི་ཡོད་པ་ཡིན་ན་ད་ཏིས་དུས་ཚོད་བཏང་དགོས་འདུག་ཕ་མ་ཡིན་ནའི་སོ་སོ་ཕྲུ་གུ་ལ་དུས་ཚོད་བཏང་གི་མེད་པ་ཡིན་ནའི་ད་དུས་ཚོད་ཏིས་བཏང་ཏིས་ཅིག་ཕར་ཨི་མོ་ཤ་ནལ་ལི་སཔོར་ཊི་བྱེད་དགོས་འདུག་ལབ་ཡ། སཔོར་ཊི་ཨི་མོ་ཤ་ནལ་སཔོར་ཊི་རེད། ད་འདིའི་སྐབས་སུ་ར་ཨ་ནི་ཁྱོད་རང་གི་ད་རི་ལེ་ཤན་ཤིབ་ག་རེ་ཡིན་ནའི་རེད། ད་ད་ལྟ་ཁྱོད་རང་གི་ཆེད་དུ་མེན་རི་ལེ་ཤན་ཤིབ་ཅིག་ཡོད་ར། འོ་འདི་ལ་ཁྱོད་རང་གི་ཨི་མོ་ཤ་ནལ་སཔོར་ཊི་ཤུགས་ཆེན་པོ་བྱེད་དགོས་འདུག་ལབ་ཡ། ཕར་ཕྱོགས་མི་འདི་ལ། འོ་འདི་གའི་ཌེན་སི་སླེབས་ཀྱི་འདུག་ད་ཕར་ཕྱོགས་མི་འདི་ཡང་ཨི་མོ་ཤ་ནལ་ལི་ཏིས་ཅིག་པོ་རོབ་ལེམ་སྒང་ལ་འགྲོ་བསྡད་ཡོད་ཀྱི་ར། དེ་ཡིན་དུས་ཁྱོད་རང་གི་ཨི་མོ་ཤ་ནལ་ལི་སཔོར་ཊི་ཤུགས་ཆེན་པོ་བྱེད་དགོས་འདུག་ལབ་གའི་ཌེན་སི་འོ་འདི་འདྲ་སླེབས་ཀྱི་འདུག་ད་རི་ལེ་ཤན་ཤིབ་ནང་ལ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གའི་ཌེན་སི་འོ་འདི་འདྲ་ཡིན་པ་བྱས། ཨ་ནི་འདི་སྒང་ལ་ཨ་ནི་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག་ལབ་ན་འཕྲོད་བསྟེན་སྒང་ལ། འཕྲོད་བསྟེན་སྒང་ལ་ར་ཧེལ་ཐི་སྒང་ལ་ཁྱེད་རང་ཚོ་དེ་ཞིག་ད་ལྟ་ཀོན་ཕིའུ་ཤན་བེ་ལེན་སི་མེད་རྒྱུ་ཡིན་ན་བདུན་ཕྲག་འདི་ནང་ལ་ཁྱེད་རང་གི་བེ་ལེན་སི་ཌའེ་ཊི་གི་སླེབས་ཐུབ་ཡ་ར། སྨན་བཅོས་རིམ་པ་ཡིན་ནའི་ཏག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 ་བྱེད་ཐུབ། སྨན་དེ་ཚོ་ཏག་ཏག་ཟ་ཐུབ་ཡ། སྨན་གྱི་རིགས་ཏག་ཏག་ཟ་ཐུབ་ཡ་འགྲོ་དང་། ཨ་ནི་ཁྱེད་རང་གི་ད་ལྟ་ཅིག་ཇང་ཕུཌ་འགྲོ་ཤུགས་ཆེན་པོ་ལེན་གྱི་ཡོད། ཀོན་ཟིའུམ་བྱེད་མ་དགོས་ཡ་གཟུགས་པོ་ལ་གནོད་འཚེ་གི་རིགས་ཡིན་འདྲ་ཤུགས་ཆེན་པོ་ལེན་གྱི་ཡོད་པ་ཡིན་ནའི་ད་བེ་ལེན་སི་བྱེད་ཡ་དེ་ར། བདུན་ཕྲག་འདི་ནང་ལ་ཁྱེད་རང་བེ་ལེན་སི་བྱེད་དགོས་འདུག་ལབ་ཡ། ཆོག་བེ་ལེན་སི་ཧེལ་ཐི་སྒང་ལ་ཁྱེད་རང་གི་བེ་ལེན་སི་དཔེ་ཤུགས་ཆེན་པོ་གལ་སླེབས་དགོས་འདུག་ད་ཡང་ཨེག་ཊིབ་ཕི་ཟི་ཀལ་ཨེག་ཊི་བི་ཊི་བི་ཡོད་པ་བྱེད། ར་ཌའེ་ཊི་བི་ཡག་པོ་ལེན་པ་བྱེད། ཡང་མཚམས་མཚམས་ང་ཚོ་ཡང་ཁྱད་མཚར་བོ་འདི་ད་ཇང་ཕུཌ་འདི་ད་འདྲ་མི་འདྲ་འདི་ཟ་ཤོར་གྱི་ར། ད་ཡིན་ནའི་དེ་ཚོ་ལ་ཡང་དཔེ་བེ་ལེན་སི་ད་རྟག་པར་འདི་མ་ཡིན་པ་བྱེད། ར་ན་བེ་ལེན་སི་ཌའེ་ཊི་ཌའེ་ཊི་ཡིན་ནའི་བེ་ལེན་སི་ཌའེ་ཊི་གི་ལ་ཡང་ཕི་ཟི་ཀལ་ཨེག་ཊི་བི་ཊི་ཡིན་ནའི་བྱེད་དགོས་ཡ། འོ་དེ་འདྲ་འདུག་ར། ཁྱེད་རང་གིས་ད་ཌའེ་ཊི་སྒང་ལ་དེ་ཅིག་སི་རི་ཡས་ལེན་དགོས་ཡ་སྟོན་གྱི་འདུག་ཨ་ནི་བདུན་ཕྲག་འདི་ནང་ལ་ཁྱེད་རང་གིས་སི་རི་ཡས་ལེན་ས་རེད་ཡ། ལེན་ཨ་ནི་ཁྱེད་རང་གིས་ཐག་ཆོད་ཡག་པོ་ཌའེ་ཊི་ཡག་པོ་བཟོས་ཐུབ་ས་རེད་སེམས་ཁྲལ་དགོས་མི་འདུག་ཨོ་ཁེ། ཌའེ་ཊི་སྒང་ལ་ག་རེ་པོ་རོབ་ལེམ་འཕྲད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་གིས་ཡག་པོ་བཟོས་ཐུབ་ས་རེད་སེམས་ཁྲལ་དགོས་མི་འདུག་ལབ་ཞུ་ཡ། ཨོ་ཁེ། ཨ་ནི་ཀ་རི་ཡར་སྒང་ལ་ཡིན་ན་ཁྱེད་རང་གིས་དཔེ་ ཀླད་པ་མའིན་ཌི་དཔེ་ཤརཔ་ཆགས་ཡ་ར། ཨ་ནི་ཁྱོད་རང་ལ་གོ་སྐབས་གསར་པ་གསར་པ་འདི་རག་གི་འདུག་ཀ་རི་ཡར་སྒང་ལ་ད་ལྟ་བར་དུ་ཁྱོད་རང་ལ་གོ་སྐབས་གང་ཡང་མེད། ཁྱེད་རང་གིས་ཀོ་ཤིཤ་བྱེད་ཀྱི་མེད། ཅིག་གོ་སྐབས་འདྲ་བོ་ཅིག་དགོས་འདུག་བསམ་སྒུག་བསྡད་ཀྱི་ཡོད་པ་ཡིན་ན་གོ་སྐབས་བཟང་པོ་འདི་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ཨ་ནི་པྲོ་མོ་ཤན་ཡང་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཁ་ཤས་ཅིག་གི་ཆེད་དུ་ཡང་གོ་སྐབས་དཔེ་གསར་པ་ཡིན་སྲིད་ཀྱི་རེད། འོ་ནི་གང་ལྟར་ཁྱེད་རང་ཆེད་དུ་ར་གོ་སྐབས་བཟང་པོ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ད་ར། འདི་ཁྱེད་རང་སློབ་ཕྲུག་ཡིན་པ་ཡིན་ན་ཡང་ཡུ་ནི་ཝར་སི་ཊི་ཡག་པོ་ཅིག་ལ་འགྲོ་ཡ་གི་གོ་སྐབས་རག་ཁྱོད་སོ་སོ་གི་ཨེབ་ལི་ཀེ་ཤན་མང་པོ་འདྲ་བོ་སྤྲད་ཡོད་ན་འདི་ནང་ནས་ཡག་པོ་ཅིག་གི་ཁྱེད་རང་ལ་གོ་སྐབས་རག་ཡ་འདྲ་བོ་དང་། འོ་དེ་འདྲ་འདྲ་བོ་ཅིག་ར། ད་གང་ལྟར་ཁྱེད་རང་ཕྱོགས་ལ་ད་ཇོབ་འདྲ་བོ་ཡིན་ན་ཁྱེད་རང་གིས་མང་པོ་ཅིག་ལ་ཨེབ་ལའི་བྱས་ཡོད་ནས་གོ་སྐབས་ཡག་པོ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་ཡ། ཡང་ན་ཁྱེད་རང་ད་བི་ཛི་ནེ་སི་འདྲ་བོ་བྱེད་ཡ་ཨའི་ཌི་ཡ་གསར་པ་འདྲ་ཡག་པོ་འདྲ་འཁོར་ཐུབ་ཡ་སོ་སོ་ལ་ར། གང་ལྟར་པྲོ་པོ་སལ་འདྲ་བོ་ཅིག་སོ་སོ་ལ་དཔེ་ཡག་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་ཕྱོགས་ལ་ཚུར་ཡོད་ར། བདུན་ཕྲག་འདི་ནང་ལ། འོ་དེ་འདྲ་འདྲ་བོ་ཅིག་ཁྱེད་རང་གི་བདུན་ཕྲག་ག་ལབ་དགོས་རེད། ཀ་རི་ཡར་དཔེ་ཡག་པོ་འདུག་ཀ་རི་ཡར་སྒང་ལ་ར་སེམས་ཁྲལ་དགོས་མི་འདུག་ཁྱེད་རང་ཚོ་ར། ཨོ་ཁེ། ཀ་རི་ཡར་དཔེ་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཨ་ནི་རི་ལེ་ཤན་ཤིབ་རེད། ད་རི་ལེ་ཤན་ཤིབ་ནང་ལ་ཨེ་སེ་ཁྱེད་རང་ཚོ་ཨོ་ཁེ། གེཊ་ཊུ་གེ་དར། ད་ཁྱེད་རང་གི་སྙིང་ཉེ་བོ་ཡོད་ས་ཚང་མ་མཉམ་དུ་དུས་ཚོད་དཔེ་ཡག་པོ་སྐྱེལ་ཐུབ་ཡ་ར། ཁྱེད་རང་གི་ད་ལྟ་དེ་ཨི་མོ་ཤོ་ནེ་ལི་ཁོང་ཚོ་ལ་དེ་སཔོར་ཊི་བྱེད་དགོས་ཡ་ར། ཕེ་མི་ལི་མེམ་བར་སི་ད་སོ་སོ་ཡི་སྙིང་ཉེ་བོ་ཡོད་ས་ལ་ཨི་མོ་ཤོ་ནེ་ལི་སཔོར་ཊི་བྱེད་དགོས་ཡ་དེ་འདྲ་སྟོན་གྱི། ད་ཁ་ཤས་ལོན་ལི་ཕིལ་བྱེད་ཀྱི་ཡོད་ཀྱི་ར། ད་ཕེ་མི་ལི་ནང་ང་ཚོ་ཡང་ལས་ཀ་ལ་དཔེ་ཁོ་ར་དུས་ཚོད་ཚང་མ་དེ་བཏང་དུས་ནི་ཡང་སོ་སོ་ཧ་གོ་མི་འདུག་ད་ཡིན་ནའི་ད་ག་འདྲ་འདུག་ཕེ་མི་ལི་མེམ་བར་སི་ད་སོ་སོ་སྙིང་ཉེ་བོ་ཚང་མ་ལ་ཅེག་ཨིན་བྱེད་ཡ་ར། ག་འདྲ་འདུག་དེ་འོ་དེ་ག་རེ་འདུག་ག་རེ་པྲོབ་ལེམ་འདུག་ཕར་ཚུར་སྐད་ཆ་འདྲི་ཡ་ར། ཕ་མ་སྤུན་མཆེད་ད་སོ་སོ་སྙིང་ཉེ་བོ་དགའ་རོགས་ཁྱོ་ག་སྐྱེ་དམན་བཟའ་ཚང་ག་རེ་ཡིན་ནའི་ར། སྐད་ཆ་འདྲི་ཡ་ནི་འོ་དེ་འདྲ་ཅན་ཁྱོད་རང་གི་དུས་ཚོད་ཡག་པོ་བཏང་ཐུབ་ཀྱི་འདུག་སྤྱིར་བཏང་ནས་ཕེ་མི་ལི་མེམ་བར་ལ་ཁྱོད་རང་གི་this week ཁྱོད་རང་གི་དུས་ཚོད་དཔེ་ཡག་པོ་བཏང་ཐུབ་ཡ་སྟོན་གྱི་འདུག་ད་ཁོང་ཚོ་གི་ཆེད་དུ་ར་དཔེ་དུས་ཚོད་ཡག་པོ་བཏང་ཐུབ་ཡ་སྟོན་གྱི་འདུག་ཨོ་ཁེ། ཨ་ནི་སེམས་ཁྲལ་དགོས་མི་འདུག་ཕེ་མི་ལི་གི་ཆེད་དུ་ཁྱེད་རང་ཚོ་ལ་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ལ་ར་སི་པི་རིཊ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་བདུན་ཕྲག་འདི་ཡི་ཆེད་དུ་ར། འོ་དེ་སྐོར་ལ་ཅིག་བལྟ་བ་ན། ཨོ་ཁེ། འདི་ག་རེ་སླེབས་ཀྱི་འདུག་ཤག་སི་ཀུ་རེལ་སི་པི་རིཊ། ཡ་འདི་ད་ད་གིན་ཡར་སླེབས། ད་ལྟ་གོ་ནས་སླེབས་སོང་། ད་གིན་ལོ་རྟགས་གཞན་པ་ཅིག་ལ་འདི་རང་སླེབས། སི་ཀུ་རེལ་སི་པི་རིཊ་ལབ་འདི་ར། Believe in yourself. ཨོ་ཁེ། ད་ཁྱེད་རང་ཚོ་སོ་སོ་སོ་ལ་བི་ལིབ་བྱས་ཏིས་ཅིག་དཀའ་ལས་འཕྲད་ཡོད་ས་རེད་ད་ར། ངས་བྱེད་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། ངས་ཡོང་གི་མ་རེད་ལབ་ཡ་ཅིག་ཡོད་ར། ད་ང་ཚོ་ལ་འོང་དེ་ཤུགས་ཆེན་པོ་ཡོད་ས་རེད་ཁྱེད་རང་ཚོ་ལ་ར། དེ་ཡིན་དུས་ནི་ཁྱེད་རང་ཚོ་ལ་believe in yourself. You can do whatever you want, but you have to believe in yourself ལབ་ཡ་ཅིག་ཡ། འོ་དེ་སླེབས་ཀྱི་འདུག་ད་ཨེ་ནི་མལ་སི་པི་རིཊ་ར། ཨ་ནི་ནམ་བར་57། ཨོ་ཁེ། ནམ་བར་57 ཁྱེད་རང་ཚོ་གི་ད་ནམ་བར་555, 777, ནམ་བར་57་འདྲ་བོ་མཐོང་ཡ་འགོ་ཚུགས་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་ཡུ་ནི་ཝར་སི་གིས་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་ད་འདི་ཨེ་ཤུ་རེན་སི་སྤྲད་ཀྱི་ཡོད་རེད་ད་ལ། ག་རེ་ལབ་ན་believe in yourself. ཁྱེད་རང་ལ་དྲན་གསོ་བྱེད་ཀྱི་ཡོད་རེད་ད། Believe in yourself. You have to believe in yourself ར། སོ་སོ་ངས་བྱེད་ཐུབ་ཀྱི་ཡོད་ལབ་ནས་སྤོབས་པ་ཁྱེར་ཡིད་ཆེས་བྱེད་ལབ་ཡ་ཅིག་ཨ་ནི་གཞི་ནས་ཁྱེད་རང་ག་རེ་བྱེད་ག་འགྲོ་བ་ཡིན་ནའི་མ་འགྲུབ་པ་འདི་གང་ཡང་ཡོད་མ་རེད། ནི་ཁྱེད་རང་གིས་དང་པོ་སོ་སོ་སོ་ལ་བི་ལིབ་བྱས་ཏིས་ཅིག་དཀའ་ལས་འཕྲད་ཀྱི་ཡོད་ས་རེད། མང་ཆེ་ཅིག་ཆེད་དུ་ར། ག་རེ་ཡིན་པ་ཡིན་ནའི་ར། བི་ལིབ་བྱས། དང་པོ་ཡིད་ཆེས་བྱས། འདི་བྱས་ནས་བྱེད་ག་འགྲོ། ཨ་ནི་ག་རེ་ནི་མ་འགྲུབ་པ་ཡོད་མ་རེད། ནི་དང་པོ་སོ་སོ་ར་ང་ཡོང་རྒྱུ་ཁོ་རང་མ་རེད་འགྲོ་བསམ་བསྡད་པ་ཡིན་ན། ཨ་ནི་སོ་སོ་ཨེ་འདྲ་བྱས་ནས་ལྷག་བསྡད་ཀྱི་ར། དེ་ཡིན་དུས་believe in yourself. Okay, this is your guidance for this week ར། ཁྱེད་རང་གི་ཆེད་དུ་གའི་ཌེན་སི་འོ་འདི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་ད་མེ་སེ་ཇི་དེ་གི་ཏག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 ་རག་ཡོད་པའི་རེ་བ་ཡོད། ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་ཟིན། ཨོ་ཁེ། ཨ་ནི་ག་ལབ་དགོས་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བྱ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་བྱ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་ཏ་རིག་15་ནས་22་བར་ལ་ག་རེ་ག་རེ་བྱུང་གི་འདུག་བདུན་ཕྲག་གཅིག་གི་རིང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་དང་པོ་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན་ར། ཁྱེད་རང་ཚོ་ཀ་རེན་ཊི་ལི་ད་ལྟ་ག་འདྲ་འདུག་འགྲོ་བསྡད་ཤག་འོ་འདི་སྐོར་ལ་ཡིན་ལབ་ཞུ་ཡ་ཡིན། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་སི་ཊར་ད་སི་ཊར་སླེབས་ཀྱི་འདུག་ར། ཨོ་ཁེ། ད་ཁྱེད་རང་གི་ལའིཕ་ལ་དཔེ་བེ་ལེན་སི་བཟོ་ཡ་རྩིས་རྒྱག་གི་འདུག་ར། ལའིཕ་ལ་བེ་ལེན་སི་ཁྱེད་རང་གི་ཕེ་མི་ལི་མེམ་བར་ནང་ལ་དུས་ཚོད་ཡག་པོ་སྐྱེལ་ཐུབ་ཡ། ཨི་མོ་ཤོ་ནེ་ལི་བེ་ལེན་སི་བཟོ་ཡ་ར། ད་ལྟ་བར་དུ་སེམས་ཏིས་འཁྲུག་སྐྱིད་པོ་མེད་ཅིག་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ནའི་ད་ཁྱེད་རང་གི་ཨི་མོ་ཤོ་ནེ་ལི་བེ་ལེན་སི་བཟོ་ཡ་རྩིས་རྒྱག་པ་འདྲ་བོ་ད་ར། ཨ་ནི་ཁྱེད་རང་གི་གང་ལྟར་ལའིཕ་ལ་དཔེ་བེ་ལེན་སི་ཤུགས་ཆེན་པོ་ཁྱེར་སླེབས་ཐུབ་ཡ་ཊ་རའི་བྱེད་ཀྱི་འདུག་ཨོ་ཁེ། དཔེ་ཡག་པོ་འདུག་ཀར་ཡག་པོ་འདུག་ར། ཨ་ནི་ཕུ་རུཊ་ཕུལ་རི་ཛལ་ཊི་འདུག་ཁྱེད་རང་གིས་ད་ལྟ་བར་དུ་ག་རེ་དཀའ་ལས་བརྒྱབ་ཡོད་ནའི་འོ་དེ་ག་ཅིག་འབྲས་བུ་ཐོན་ཡ་འདྲ་བོ་ད། ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་ད་དུང་ཡིན་ནའི་ཁྱེད་རང་གིས་དཔེ་ཨི་མོ་ཤོ་ནེ་ལི་བེ་ལེན་སི་བཟོ་ཡ་རྩིས་རྒྱག་ཡ་འོ་དེ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨི་མོ་ཤོ་ནེ་ལི་བེ་ལེན་སི་ར། འོ་དེ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ། ཨོ་ཁེ། ཨ་ནི་གཞན་པ་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ད་ལྟ་ག་ལབ་དགོས་རེད། ཨིན་ཊུ་ཤན་པ་ཝར་དེ་ཏིས་ཧའི་འདུག་ཁྱེད་རང་ཚོ་བ་ཅིག་ཡོད་ར། ད་གཊ་ཕི་ལིང་ལབ་ཡོད་ར། ཨིན་ཊུ་ཤན་པ་ཝར་འོ་དེ་ཏིས་མཐོན་པོ་འདུག་ར། ག་ལབ་ན་ག་རེ་འདྲ་བོ་བྱུང་འགྲོ་བྱེད་ཀྱི་ཡོད་ན་སོ་སོ་སོ་ལམ་སང་ཧ་གོ་འགྲོ་ཡ་འདྲ་བོ་ཞིག་མེད། ད་ལྟ་ཁ་ཤས་ཡང་གཉིད་ལམ་ནང་སྟོན་གྱི་འདུག་ཁ་ཤས་ཡིན་ན་ཡང་ཨེ་འདྲ་ཕིལ་འདྲ་བོ་བྱེད་ཀྱི་འདུག་ཡ། སོ་སོ་ལ་ཨ་ནི་སའིན་ཨེ་འདྲ་སྤྲད་ཀྱི་འདུག་ཡུ་ནི་ཝར་སི་གི་སའིན་ཨེ་འདྲ་རག་ཡ་འདྲ་བོ་ད། འོ་དེ་འདྲ་དེ་དེ་སའིན་དེ་སླེབས་དུས་ད་ང་དེ་བྱུང་ཡ་རེད་ལབ་ཡ་འདྲ་བོ་ད། ཡང་གཊ་ཕི་ལིང་ར། ཁ་ཤས་ཡིན་ན་གཊ་ཕི་ལིང་ད་སོ་སོ་ཚོར་བ་ཡོད་ཁོ་ར་ཧ་གོ་ཡ་འདྲ་བོ་ཅིག་འོ་ད་དེ་འདྲ་ཅིག་བྱུང་ས་རེད། ད་གང་ལྟར་ཁྱེད་རང་ཚོ་བ་ཅིག་ཨིན་ཊུ་ཤན་པ་ཝར་དཔེ་མཐོན་པོ། ད་ལྟ་ར་ཧའི་འདྲ་བོ་འདུག་སོ་སོ་ར་ཧང་སང་ཡ་ཅིག་ཨ་མ་ངས་ད་ཡིན་ནའང་དེ་འདྲ་བསམ་ཏག་ཏག་དེ་འདྲ་རང་ཆགས་སོང་ཨ་ལབ་ཡ་འདྲ་བོ་ཡོད་ཨ། ད་འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ར། འདི་ཀར་གཉིས་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་སླེབས་འདུག་ལབ་ན་ད་ལྟ་ཁྱེད་རང་ར་ཨི་མོ་ཤོ་ནེ་ལི་དཔེ་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་འདྲ་བོ་ཅིག་ར། ཁྱེད་རང་ལ་དཔེ་ཡག་པོ་ཅིག་ར། རི་ལེ་ཤན་ཤིབ་ནང་ལ་ཁྱེད་རང་ཚོ་དཔེ་སེ་ཊི་སི་ཕེག་ཤན་རག་ཡ་འདྲ་བོ་འདུག་ར། དཔེ་འདོད་པ་ཁེངས་ཡ་འདོད་པ་ཚིམ་ཡ། རི་ལེ་ཤན་ཤིབ་དཔེ་ཡག་པོ་ཆགས་ཡ། འདོད་པ་ཁེངས་ཡ་འདོད་པ་ཚིམ་ཡ། འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ཁྱེད་རང་གི་ཆེད་དུ་ཡང་རི་སེན་ཊི་ལི་དཔེ་གུཌ་ནིའུ་སི་འདྲ་རག་ཡ་འདྲ་བོ་ད་ར། སོ་སོ་ལ་ ནིའུ་སི་ཡག་པོ་འདྲ་རག་ཡ་འདྲ་བོ་ད་སོ་སོ་ལ་ར། འོ་འདི་འདྲ་འདྲ་བོ་བྱས་སྟོན་གྱི་འདུག་ཁྱེད་རང་ཚོ་གང་ལྟར་ད་ག་རེ་ཡིན་ནའི་ཅིག་ཁྱེད་རང་གི་ལས་ཀ་ག་རེ་ཡིན་ནའི་ཅིག་ཡག་པོ་བསྒྲུབས་ནས་ནི་དཔེ་སོ་སོ་འདོད་པ་ཚིམ་ཡ་འདོད་པ་ཚིམ་ཡ་གི་ཀར་ཌི་སླེབས་ཀྱི་འདུག་ར། དེ་འདྲ་ཁྱེད་རང་ཚོ་འདོད་པ་ཚིམ་འདོད་ཀྱི་བཀའ་དྲིན་དྲན་ནར་ཅིག་སྙིང་རྗེ་མོ་འདུག་ཁྱེད་རང་ཚོ་བ་ཅིག་ཆེད་དུ་ཡ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ད་བདུན་ཕྲག་འདི་གི་ཆེད་དུ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཏིས་ཅིག་རིག་པ་བཏང་། ག་རེ་ལས་ཀ་བྱ་ག་འགྲོ་ནས་ཏིས་ཅིག་རིག་པ་བཏང་། ཏིས་ཅིག་སྤྱང་པོ་བྱེད་ལབ་ཡ་ཅིག་ཏིས་ཅིག་སྤྱང་པོ་བྱེད། ཏིས་ཅིག་གྲུང་པོ་བྱེད། ཏིས་ཐོམ་ཐོམ་འགྲོ་བྱེད་ནི་མ་དེ་ཏིས་སྤྱང་པོ་གྲུང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་རྗེས་མ་ཅིག་ཆགས་ཡ་ཆེད་དུ་ད་ལྟ་ནས་པི་ལ་ནིང་བྱེད་ལབ་ཡ་ཅིག་ད་ལྟ་ནས་རྗེས་མ་འདི་དེ་འདྲ་འདྲ་བོ་ཅིག་བྱུང་བ་ཡིན་ན་ང་དེ་འདྲ་བྱེད་ཀྱི། དེ་འདྲ་ཅིག་ལབ་པ་ཡིན་ན་ང་དེ་འདྲ་ལབ་ཀྱི་ལབ་ཡ་འདྲ་བོ་ཡོད། ད་སོ་སོ་དང་པོ་ནས་པི་ལ་ནིང་བཟོས་ལབ་ཡ་ཅིག་ཏིས་ཅིག་རིག་པ་བཏང་དགོས་ཡ་གལ་ཆེ་གི་འདུག་ར། ཁྱེད་རང་ལ་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ཏིས་ཅིག་ད་ལྟ་སྤྱང་པོ་བྱེད། ཨེ་ཝེར་ནེ་སི་ཨེ་ལར་ཊི་ཨེ་ལར་ཊི་བསྡད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་སྟོན་གྱི་འདུག་ར། ཨ་ནི་ཨེ་ཝེར་ནེ་སི་སྒང་ལ་བསྡད་ཡ་ར། ཨ་ནི་ཏིས་ཅིག་སྤྱང་པོ་བྱེད་ཡ་གྲུང་པོ་བྱེད་ཡ་ར། སྤྱང་པོ་བྱེད་གྲུང་པོ་བྱེད་ལབ་ཡ་ཅིག་ཕར་ཚུར་འགྲོ་དུས་སྤྱང་པོ་བྱེད་ཡ་གྲུང་པོ་བྱེད་ཡ་ལབ་ཡ་ཅིག་འོ་དེ་སྤྱང་པོ་གྲུང་པོ་དེ་དགོས་འདུག་ལབ་ནི་ར། ཁྱེད་རང་ཆེད་དུ་གའི་ཌེན་སི་འོ་འདི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་སེ་ཀེན་ཌི་ཅན་སི་འདུག་ར། ག་རེ་ཡིན་ནའི་ད་ཁྱེད་རང་ཚོ་གི་ད་ག་རེ་འདྲ་བོ་ཅིག་ཁྱེད་རང་གིས་དེ་འདྲ་ཅིག་འགྲིག་མ་སོང་ཨ་བསམ་བསྡད་པ་ཡིན་ན། ག་རེ་འདྲ་བོ་ཅིག་ལ་འགྲིག་མ་སོང་བསམ་བསྡད་ཡོད་པ་ཡིན་ནའི་ར། དེ་འགྲིག་འགྲོ་གི་རེད། ནི་སེ་ཀེན་ཌི་ཅན་སི་སྤྲད་དགོས་རེད་ལབ་ཡ་ཅིག་ད་འདི་ཁྱེད་རང་གི་ཆེད་དུ་ག་རེ་ཡིན་ནའི་ཟེར་གི་རེད། སེ་ཀེན་ཌི་ཅན་སི་སྤྲད་དགོས་རེད་ལབ་ནས་འོ་དེ་འདྲ་སླེབས་ཀྱི་འདུག་ད་ར། གའི་ཌེན་སི་ལ་འོ་དེ་སླེབས་ཀྱི་འདུག་སེ་ཀེན་ཌི་ཅན་སི་ར། ད་ཁྱེད་རང་གི་ལས་ཀ་ཅིག་ག་རེ་འགྲིག་མེད་པ་ཡིན་ནའི་སེ་ཀེན་ཌི་ཅན་སི། རི་ལེ་ཤན་ཤིབ་ག་རེ་ཅིག་འགྲིག་གི་མེད་པ་ཡིན་ནའི་སེ་ཀེན་ཌི་ཅན་སི། གང་ལྟར་ད་སེ་ཀེན་ཌི་ཅན་སི་སྤྲད་ཡ་ར། མགོ་ནས་གོ་སྐབས་ཅིག་སྤྲད་ཡ་འོ་དེ་འདྲ་འདྲ་བོ་ཅིག་སྤྲད་ལབ་ཡ་ཅིག་ཁྱེད་རང་ལ་འོ་དེ་འདྲ་ཨེཌ་ཝའི་སི། ཁྱེད་རང་གི་ཆེད་དུ་གའི་ཌེན་སི་དེ་སླེབས་ཀྱི་འདུག་ར། སེ་ཀེན་ཌི་ཅན་སི་སྤྲད་དགོས་འདུག་ལབ་ཡ་ཅིག་འོ་དེ་སླེབས་ཀྱི་འདུག་ད་ཁྱེད་རང་གིས་ག་རེ་ཅིག་དང་པོ་ཅིག་ཊ་རའི་བྱས་འགྲུབ་མེད་ན་མགོ་ནས་ཅིག་ཊ་རའི་བྱས་ལབ་ཡ་ཅིག་འོ་དེ་འདྲ་སེ་ཀེན་ཌི་ཅན་སི་སྤྲད་ཡ་ར། འོ་དེ་འདྲ་ནི་ཁྱེད་རང་གི་ཧེལ་ཐི་སྒང་ལ་ག་རེ་སླེབས་ཀྱི་འདུག་ཨོ་ཁེ། ཧེལ་ཐི་སྒང་ལ་ད་ཁྱེད་རང་ཚོ་དཔེ་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་རང་ཚོ་ཕྱོགས་ལ་ཚུར་དཔེ་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་གི་ཧེལ་ཐི་སྒང་ལ་ག་རེ་འདྲ་བོ་ཞིག་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཧེལ་ཐི་དེ་ལས་ཧིལ་བྱེད་ཐུབ་ཡ་ར། ཁྱེད་རང་ཚོ་མེན་ཊལ་ཧེལ་ཐི། མེན་ཊལ་ཧེལ་ཐི། ཨི་མོ་ཤ་ནལ་ཧེལ་ཐི། ཕི་ཟི་ཀལ་ཧེལ་ཐི། ག་རེ་ཧེལ་ཐི་ཡིན་ནའི་ར། ཁྱེད་རང་ཚོ་ཧི་ལིང་པ་ཝར་སླེབས་ཀྱི་འདུག་ག་ཅི་ན་ཨེ་ནར་ཇི་སླེབས་ཀྱི་འདུག་ཨེ་ནར་ཇི་བཟང་པོ་ཡག་པོ་ཅིག་སླེབས་ཀྱི་འདུག་ར། དེ་གིས་ཁྱེད་རང་ཧིལ་བྱེད་ཐུབ་ཡ། ཁྱེད་རང་ག་རེའི་ཐོག་ལ་དཀའ་ངལ་འགྲོ་བསྡད་ཡོད་པ་ནི་ད་མེན་ཊ་ལི་དཀའ་ངལ། ཨི་མོ་ཤ་ནལ་ལི་དཀའ་ངལ། ཕི་ཟི་ཀལ་ལི་དཀའ་ངལ། ག་རེའི་ཐོག་ལ་དཀའ་ངལ་འགྲོ་བསྡད་ཡོད་པ་ཡིན་ནའི་འོ་དེ་ལ་ཧི་ལིང་ཧི་ལིང་ཨེ་ནར་ཇི་སླེབས་ཀྱི་འདུག་ལབ་ནས་ཞུ་ཡ། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་ཧི་ལིང་ཨེ་ནར་ཇི། ཧིལ་བྱེད་ཐུབ་ཡ་གི་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་རང་ཚོ་ཕྱོགས་ལ་ར། ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་ཀ་རི་ཡར་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཀ་རི་ཡར་སྒང་ལ་ར་མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་པར་ཊི་ནར་ཤིབ་འོ་དེ་འདྲ་སླེབས་ཀྱི་འདུག་ར། ད་སུ་ལ་དགོས་ཡོད་ཧ་གོ་མ་སོང་། ད་གང་ལྟར་ཁྱེད་རང་ཚོ་གི་ར་པར་ཊི་ནར་ཤིབ་ད་ཁྱེད་རང་གི་ལས་ཀ་ཀ་རི་ཡར་སྒང་ལ་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་པར་ཊི་ནར་བྱས་ནས་ལས་ཀ་བྱས་ན་ཡག་པོ་འདུག་ལབ་ཡ་ཅིག་སློབ་ཕྲུག་ཡིན་ནའི་སློབ་སྦྱོང་བྱེད་དུས་པར་ཊི་ནར་ཤིབ་བྱས་ནས་ར། ད་པར་ཊི་ནར་ཤིབ་བྱས་ལབ་ན་ག་རེ་གུ་རུབ་བྱས་ནས་སོ་སོ་ཤེས་པ་དེ་ཕར་བསླབ། ཕ་གིས་ཤེས་པ་དེ་ཚུར་ལེན། འོ་དེ་ནས་ཕར་ཚུར་བསླབ་ནས་ཁོ་ར་མང་པོ་ཅིག་ཧ་གོ་ཡ། ཌིས་ཀ་སི་བྱེད་ཡ། བགྲོ་གླེང་བྱེད་ཡ། ཀོ་མུ་ནི་ཀེ་ཊི་བྱེད་ཡ་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཀ་རི་ཡར་སྒང་ལ་ཁྱོད་རང་གི་ཀོ་མུ་ནི་ཀེ་ཊི་སྐད་ཆ་བཤད་ནས་ཁྱོད་རང་གི་ལས་ཀ་ག་རེ་ཡིན་ནའི་སྒྲུབ་ཐུབ་ཡ་ར། ཡིན་ནའི་སྐད་ཆ་མ་བཤད་ན་རྒྱལ་སྒོ་ཅིག་མ་སྒྲུབ་ཡ། སྐད་ཆ་བཤད་ནས་ལས་ཀ་སྒྲུབ་ཐུབ་ཡ། འོ་དེ་འདྲ་འདུག་ཀོ་མུ་ནི་ཀེ་ཤན་འདུག་སླེབས་ཀྱི་འདུག་ར། ཀ་རི་ཡར་སྒང་ལ་ཨ་ནི་ཀོ་མུ་ནི་ཀེ་ཊི་བྱེད་དགོས་འདུག་ལབ་དེ་སླེབས་ཀྱི་འདུག་བདུན་ཕྲག་འདི་ནང་ལ་ཁྱོད་རང་ཀོ་མུ་ནི་ཀེ་ཤན་སྒང་ལ་ཡག་པོ་དཔེ་ཆགས་ཡ། ཀོ་མུ་ནི་ཀེ་ཊི་བྱེད་ཐུབ་ཡ། ཨ་ནི་ཁྱོད་རང་གི་ལས་ཀ་ག་རེ་ཡིན་ནའི་སྒྲུབ་ཐུབ་ཡ། འོ་དེ་འདྲ་ཀ་རི་ཡར་སྒང་ལ་ར། འོ་དེ་འདྲ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་ད་དཔེ་ཕུ་རུ་ཊི་ཕུལ་འདུག་ཁ་ཤས་ཅིག་གི་ཆེད་དུ་ད་སོ་སོ་སྤུ་གུ་འདྲ་ཅིག་ཕར་ཊའིལ་ད་སྤུ་གུ་འདྲ་ཊ་རའི་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་སྤུ་གུ་ཆགས་ཡ་ཅན་སི་འདུག་ལབ་ཡ་ཆོག་དེ་བདུན་ཕྲག་འདི་ནང་ལ་ཆགས་ཡ་ཅན་སི་འདུག་ཨོ་ཁེ། ཨ་ནི་ཡང་ཁྱེད་ཚོ་ཨེ་འདྲ་ཊ་རའི་བྱེད་ཀྱི་མེད་པ་ཡིན་ན་འགན་མི་འདུག་རི་ལེ་ཤན་ཤིབ་སྤྱིར་བཏང་ནས་དཔེ་ཧར་མོ་ནི་ཡ་སི་ར། དཔེ་པི་སི་ཕུལ། དཔེ་ཕུ་རུ་ཊི་ཕུལ། དཔེ་ཡག་པོ་འདུག་རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ་གི་འདུག་སོབ་སོབ་འགྲོ་གི་འདུག་ར། སེམས་ཁྲལ་ཁྱོན་ནས་དགོས་མི་འདུག་ཕར་བསམ་ཤེས་བྱེད་དགོས་ས་བསམ་ཤེས། ཚུར་བསམ་ཤེས་བྱེད་དགོས་ས་བསམ་ཤེས། ད་ཕར་ཚུར་བརྩེ་བ་བྱམས་སྐྱོང་སྙིང་རྗེ་སོ་སོ་ད་ག་རེ་དགོས་ཡོད་ནའི་ཚང་མ་ཕར་ཚུར་སྟོན་ཐུབ་ཡ། བརྩེ་བ་བྱེད་ཐུབ་ཡ། བྱམས་པོ་བྱེད་ཐུབ། སྙིང་རྗེ་ད་སོ་སོ་སྙིང་ཉེ་བོ་སུ་ཡིན་ནའི་རེད། ད་དེའི་ཆེད་དུ་ར། ཨ་ནི་སོ་སོ་ཡང་སིང་གལ་ཡིན་ད་ལའིཕ་པར་ཊི་ནར་འདྲ་ཅིག་ཨེ་འདྲ་འདུག་ལབ་པ་ཡིན་ནའི་ཁྱེད་རང་ཚོ་ལ་ཡང་ཅན་སི་འདུག་ཨོ་ཁེ། ཅན་སི་འདུག་ཁྱེད་རང་ཚོ་ཐུག་ཡ་མི་ཐུག་ཡ་མི་བཟང་པོ་ཡག་པོ་ཅིག་ཐུག་ཡ་ཅན་སི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ད་སོ་སོ་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་ད་སོ་སོ་གི་དཔེ་སྙིང་ཉེ་བོ་ཅིག་སུ་ཡོད་པ་ཡིན་ནའི་འོ་འདི་མཉམ་དུ་དཔེ་དུས་ཚོད་ཡག་པོ་སྐྱེལ། འཆམ་པོ་མཐུན་པོ་བསམ་ཤེས་ར། དེ་དཔེ་ཡག་པོ་འགྲོ་ཐུབ་ཡ་གི་ར། ནེ་གེ་ཊི་བི་ཊི་ཚང་མ་སྤངས་ནས་དཔེ་ཕ་ལོ་སྒང་ལ་དཔེ་ཡག་པོ་པོ་སི་ཊིབ་སྒང་ལ་འགྲོ་ཐུབ་ཡ། རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ་ཐུབ་ཡ་གི་དེ་སླེབས་ཀྱི་འདུག་ག་རེ། རི་ལེ་ཤན་ཤིབ་སྒང་ལ་ད་སེམས་ཁྲལ་ཁྱོན་ནས་དགོས་མི་འདུག་དཔེ་ཡག་པོ་འགྲོ་གི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ཁྱེར་སླེབས་ཀྱི་འདུག་སྙིང་རྗེ་མོ་བོར་ད་ཡ། ཨོ་ཁེ། ཨེ་ནི་མལ་སི་པི་རིཊ་ཀམ། ཨོ་ཁེ། གྷ་རའུན་ཌི་ཧོག་སི་པི་རིཊ། དེ་སེམས་ཅན་སྙིང་རྗེ་མོ་ཅིག་འདུག་ང་རང་ཡང་མཐོང་མྱོང་མི་འདུག་དེ་ཞིག་སི་ཀུ་རེལ་འདུག་ར། ཨ་ནི་སི་ཀུ་རེལ་རེད་མི་འདུག་དེ་གྷ་རའུན་ཌི་ཧོག་སི་པི་རིཊ་རེད་ཤག་ར། Time to let go རེད་ཤག་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་ག་རེ་འདུག Time to let go. Okay, whatever you are holding, you have to let it go. ར། ཁྱེད་རང་གིས་ག་རེ་འདྲ་བོ་ཅིག་སེམས་ལ་ཟིན་བསྡད་ཡོད། ད་ལྟ་བར་དུ་ར་ཅིག་འགྲོ་མ་བཏང་མ་ཐུབ་གློད་མ་ཐུབ་སེམས་ལ་ཟིན་བསྡད་ཡོད་ཅིག་ཡོད་ར། འོ་འདི་བློས་བཏང་ཡ་འདི་ཚོ་སླེབས་ཤག་ལབ་ཡ་ཅིག་བློས་བཏང་། Time to let go. ད་ཁྱེད་རང་གི་འདི་ཀ་རི་ཡར་གྱི་ཐོག་ལ་ཡིན་སྲིད་ཀྱི་རེད། རི་ལེ་ཤན་ཤིབ་ཐོག་ལ་ཡིན་སྲིད་ཀྱི་རེད། ད་ཁྱེད་རང་གི་འདི་ག་རེ་ད་ཧེལ་ཐི་སྒང་ལ་ཡིན་ནའི་སོ་སོ་གི་འཕྲོད་བསྟེན་ལ་གནོད་ཡས་ཀྱི་གནོད་རྫས་ཀྱི་རིགས་གནོད་རྫས་ཀྱི་རིགས་དེ་འདྲ་ཡོད་པ་ཡིན་ནའི་ལེན་བསྡད་ཀྱི་ཡོད་པ་ཡིན་ན། ད་འདི་བློས་བཏང་ཡ་དུས་ཚོད་སླེབས་ཤག་ད་མཚམས་བཞག་ཡ་དུས་ཚོད་སླེབས་ཤག་ལབ་ཡ་ཅིག་ཨ་ནི་རི་ལེ་ཤན་ཤིབ་སྒང་ལ་ཡིན་ནའི་སོ་སོ་ཡི་ཏིས་ཅིག་ད་ལྟ་བར་དུ་སེམས་ལ་ཏིས་དཀའ་ངལ་འདྲ་བོ་སྔོན་མ་གི་ད་དེ་ན་རི་ལེ་ཤན་ཤིབ་འདྲ་བོ་དང་ཅིག་ཡོད་ར། ད་འབྲེལ་བ་ཡོད་རྒྱུ་ཅིག་སོ་སོ་སེམས་ནང་ལ་ཟིན་བསྡད་ནས་ཁྱོད་རང་གིས་བློས་བཏང་ཐུབ་ཀྱི་མེད་པ་ཡིན་ན། ད་བློས་བཏང་ཡ་དུས་ཚོད་སླེབས་ཤག་ལབ་ཀྱི་འདུག Okay, time to let it go. Okay, let it go, let it go ལབ་ནས་གཞས་ཅིག་ཡང་འོང་དེ། ཚང་མ་ཤེས་ཡིན་ད་ཡང་། གཞས་དེ་འོ་ད་ད་ག་སེ་ལབ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གང་ལྟར་ད་time to let go བྱས་དུས་ཚོད་སླེབས་ཤག་ད་བློས་བཏང་ལབ་ཀྱི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ག་ཅིག་གའི་ཌེན་སི་འོ་འདི་རེད། ཨ་ནི་ཁྱེད་རང་ཚོ་ལ་ནམ་བར་333ཡང་ན་111ཡང་ན་31འོ་འདི་རེད། མཐོང་ཡ་འགོ་ཚུགས་ར། ད་ནམ་བར་ཡང་ན་ནམ་བར་444། ཨོ་ཁེ། དེ་འདྲའི་མཐོང་ཡ་འགོ་ཚུགས་ན་ཁྱེད་རང་ལ་ཡུ་ནི་ཝར་སི་གིས་ཁྱེད་རང་ལ་ཀོན་ཕོར་མེ་ཤན་སྤྲད་ཀྱི་ཡོད་རེད། ག་རེ་ཀོན་ཕོར་མེ་ཤན་སྤྲད་ཀྱི་ཡོད་རེད། Time to let go. ད་བློས་བཏང་ལབ་ཡ་ཆོག་ད་སེམས་ལ་ཟིན་མ་བསྡད་བློས་བཏང་ལབ་ཡ་དེ་ཁྱེད་རང་ལ་ཡུ་ནི་ཝར་སི་གི་མེ་སེ་ཇི་དེ་ཁྱེད་རང་ལ་སྤྲད་ཀྱི་ཡོད་རེད་ལབ་ཞུ་ཡ། ཨོ་ཁེ། ཁྱེད་རང་གིས་ད་བདུན་ཕྲག་འདི་ནང་ལ་333 111ཡང་ན་444འོ་དེ་འདྲ་མཐོང་ཡ་འགོ་ཚུགས་རེད་ལབ་ཞུ་ཡ། ཨོ་ཁེ། ད་དེ་འདྲ་མཐོང་དུས་ཁྱེད་རང་གིས་ཧ་གོ་བ་བྱེད་དགོས་རེད་ཡ། ད་let go ད་ང་བློས་བཏང་ཡ་དུས་ཚོད་སླེབས་ཤག་སེམས་ལ་ཟིན་བསྡད་ཡ་དེ་ག་རེ་ཟིན་བསྡད་ཡོད་པ་ཡིན་ནའི་རེད། ད་པ་སི་ཊི་གི་ཅིག་སོ་སོ་སེམས་ནང་ལ་དཀའ་ངལ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཟིན་བསྡད་ཡོད་པ་ཡིན་ནའི་ད་བློས་བཏང་ལབ་ཡ་ཆོག་བློས། Let it go ལབ་ཡ་ཆོག་འོ་དེ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་འོ་དེ་བྱས། ཨ་ནི་རི་ཌིང་ད་གམ་ཟིན་ཡང་སོ་སོ་ཚོ་ལ་དགོས་ཡ་མེ་སེ་ཇི་དེ་ཏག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 ་ཁྱེད་རང་ལ་དཔེ་རེ་ཟོ་ནེ་ཊི་བྱེད་པའི་རེ་བ་ཡོད་ལབ་ཞུ་ཡ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱི་ལོ་ཏ་ཚོ། ཁྱེད་རང་གི་ལོ་རྟགས་ཁྱི་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་ཏ་རིག་15ནས་22བར་ལ་བདུན་ཕྲག་གཅིག་གི་རིང་ལ་ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན་ར། དང་པོ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ག་ཅིག་ག་འདྲའི་འགྲོ་ཞིག་འགྲོ་བསྡད་ཤག་འོ་འདི་སྐོར་ལ་ཡིན་ར། ཨོ་ཁེ། ཨ་ནི་ཁྱེད་རང་ལ་དང་པོ་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། པར་ཊི་ནར་ཤིབ་ད་ཕར་ཚུར་དཔེ་ཨི་མོ་ཤོ་ནལ་ལི་ཕར་ཚུར་སཔོར་ཊི་བྱེད། པར་ཊི་ནར་ཤིབ་ཁྱེད་རང་གི་པར་ཊི་ནར་མཉམ་དུ་དཔེ་དུས་ཚོད་ཡག་པོ་འགྲོ་བསྡད་ཤག་ད་ལྟ་ར་ཁྱེད་རང་ཚོ་མང་ཆེ་ཞིག་གི་པར་ཊི་ནར་མཉམ་དུ་དཔེ་དུས་ཚོད་ཡག་པོ། པར་ཊི་ནར་དེ་ག་རེ་སུ་ཡིན་ན་ཡིན་སྲིད་ཀྱི་རེད། ཡང་ཁ་ཤས་སིང་གལ་ཡིན་པ་ཡིན་ན་སོ་སོ་བེ་སི་ཊི་ཕི་རེན་ཌི་མཉམ་དུ་ར། སོ་སོ་གི་བེ་སི་ཊི་ཕི་རེན་ཌི་སོ་སོ་གི་སྙིང་ཉེ་བོ། ད་ལྟ་བར་དུ་ཀློ་སི་ཤོས་སྙིང་ཉེ་ཤོས་སུ་ཡོད་འདི་མཉམ་དུ་ཁྱེད་རང་གི་ཨི་མོ་ཤོ་ནལ་ལི་ཕར་ཚུར་དཔེ་སཔོར་ཊི་བྱས་ནས་བསྡད་ཤག་ཡོད། ཕར་བི་དཔེ་བསམ་ཤེས་བྱེད། ཚུར་བི་བསམ་ཤེས་བྱེད། རི་ལེ་ཤོན་ཤིབ་དཔེ་ཡག་པོ་འགྲོ་བསྡད་ཤག་ད་ལྟ་ཀ་རེན་ཊི་ཨེ་ནར་ཇི་སྒང་ལ་ར་ཁྱེད་རང་ཚོ་གི་རི་ལེ་ཤོན་ཤིབ་ད་འདི་སུ་ཡིན་ན་ཡིན་སྲིད་ཀྱི་རེད། ད་སོ་སོའི་ཁྱོ་ག་སོ་སོའི་སྐྱེ་དམན་སོ་སོའི་དགའ་རོགས་སོ་སོའི་གྲོགས་པོ་གྲོགས་མོ་སྙིང་ཉེ་བོ་ཕ་མ་སྤུན་མཆེད། ད་སུ་མཉམ་དུ་ཡིན་ན་ཁྱོད་རང་གི་ད་ལྟ་སྙིང་ཉེ་ཤོས་ཅིག་ཡོད་ར། ད་ལྟ་ཁྱེད་རང་མཉམ་དུ་བསྡད་ས་ཅིག་འོ་དེ་མཉམ་དུ་ཕར་ཚུར་དཔེ་ཨན་ཌར་སི་ཊེན་ཌིང་ལེ་ཝེལ་མཐོན་པོ་སྒང་ལ་བསྡད་ཤག་དཔེ་ཡག་པོ་བསྡད་ཤག་ཨོ་ཁེ། ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ར་རི་སེན་ཊི་ལི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལ་ཁྱེད་རང་ཚོ་གཅིག་ད་ཝིག་ཊོ་རི་དུ་ཕིལ་བྱེད་བསྡད་ཤག་ག་རེ་ཡིན་ནའི་ཅིག་ཡག་པོ་དཔེ་བྱུང་བ་འདྲ་བོ་ཅིག་ར། ཨ་ནི་ཡག་པོ་དཔེ་བྱུང་སོང་ལབ་ནས་ཁྱེད་རང་དཔེ་དགའ་བསྡད་ཡ་འདྲ་བོ་ཅིག་ར། ཨ་ནི་ཡང་ཁ་ཤས་ལ་ནེམ་ཕེམ་རག་ཡ་ར། སོ་སོ་སྐད་གྲགས་སྙན་གྲགས་པའི་རག་ཡ། སོ་སོ་རི་སེན་ཊི་ལི་སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་འདྲ་བོ་དང་སྙན་གྲགས་ཆེན་པོ་ཆགས་ཡ་འདྲ་བོ་དང་། ཨ་ནི་སོ་སོ་ག་རེ་བྱེད་ག་འགྲོ་ནས་འོ་དེ་དཔེ་ཡག་པོ་འགྲུབ་ཡ་འདྲ་བོ་དང་། གང་ལྟར་འོ་དེ་འདྲ་བྱས་ནས་ཁྱེད་རང་དཔེ་ཚོར་བ་སྐྱིད་པོ་ཅིག་ལེན་བསྡད་ཤག་ར། ཨ་ནི་ཁྱེད་རང་ཚོ་ཨི་མོ་ཤོ་ནལ་ལི་ཏིས་སེ་ཊིས་ཕེག་ཤན་འདུག་ད་ལྟ་ར། ཨི་མོ་ཤོ་ནལ་ཏིས་བེ་ལེན་སི་འདྲ་བོ་བཟོས་བསྡད་ཤག་ད་ལྟ་ཏིས་ཨི་མོ་ཤོ་ནལ་ཡར་མར་འཁྲུག་ཡ་འདྲ་ཡོད་ར། ད་ཚོར་བ་ཡར་མར་འཁྲུག་མཚམས་མཚམས་དགའ་ཆོག་ཆོག་སྡུག་ཆོག་ཆོག་ཅིག་དཔེ་དགའ་དགའ་སྣང་སླེབས་ཡ་དཔེ་སྡུག་སྣང་སླེབས་ཡ་འོ་དེ་འདྲ་ཡོད་ར། ད་ཡར་མར་ཨེ་འདྲ་མིན་པ་བྱས་ད་ལྟ་ཁྱེད་རང་གི་ཏིས་ཨི་མོ་ཤོ་ནལ་བེ་ལེན་སི་སྒང་ལ་བཟོས་ནས་བསྡད་ཤག་ཨོ་ཁེ། ཞེ་པོ་ཞེ་པོ་ཡར་མར་འགྲོ་མི་འདུག་ཨི་མོ་ཤོ་ནལ་ཏིས་བེ་ལེན་སི་སྒང་ལ་བཟོས་ནས་བསྡད་ཤག་ལབ་ནས་ཞུ་ཡ་ཁྱེད་རང་ཚོ་ར། ཨ་ནི་ཁྱེད་རང་ལ་བདུན་ཕྲག་འདི་ལ་གའི་ཌེན་སི་ག་རེ་སླེབས་འདུག་ལབ་ན། ཨོ་ཁེ། ད་མདུན་ལ་ཁྱེད་རང་ལས་ཀ་ག་རེ་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ཐག་ཡག་པོ་ཆོད། མིག་ཡག་པོ་ལྟ། མདུན་ལམ་ཡག་པོ་ལྟ། ཨ་ནི་ཐག་ཡག་པོ་ཆོད་ལབ་ཡ་ཅོ། ཐག་ཁ་ཐུག་ཁ་ཐུག་ད་རྒྱལ་སྒོ་ཅིག་བསམ་བློ་མ་བཏང་བ་བྱས་ལས་ཀ་བྱེད་མ་ཤག་ལབ་ཡ་ཅོ། ག་རེ་འདྲ་བོ་ཅིག་མདུན་ལ་བྱེད་ག་འགྲོ་བ་ཡིན་ནའི་རི་ལེ་ཤོན་ཤིབ་ཅིག་ནང་ལ་འགྲོ་གི་ཡོད་ནའི་རེད། ཀ་རི་ཡར་ཅིག་བཟོ་ག་འགྲོ་གི། བི་ཛི་ནེ་སི་ཅིག་བྱེད་ག་འགྲོ་གི། ག་རེ་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ཁྱོད་རང་གིས་དང་པོ་བསམ་བློ་ཡག་པོ་བཏང་། ཐག་ཡག་པོ་ཆོད། ཨ་ནི་འདི་བྱས་ནས་ཁྱོད་རང་གིས་འོ་འདི་ལས་ཀ་འདི་བྱེད་ག་རྒྱུགས་ལབ་ཡ་ཅོ། འོ་འདི་འདྲ་འདྲ་བོ་ཅིག་གང་ལྟར་བསམ་བློ་ཡག་པོ་བཏང་དགོས་ཡ། ཨ་ནི་ཁྱེད་རང་ལ་ཨེ་ཌི་ཝའི་ཛར་སླེབས་ཡོད། ད་ཨེ་ཌི་ཝའི་སི་བྱེད་མཁན་མི་གི་ལམ་སྟོན་བྱེད་མཁན་པའི་རག་ཟེར་གི་རེད། འདི་ཚོ་ག་བྱས་ནས་དེ་ཅིག་ཁོ་ཚོ་ཉམས་མྱོང་ཡོད་རྒྱུ་ཨ་འདྲ་གི་ལམ་སྟོན་བྱེད་ག་སླེབས་ཀྱི་ཡོད་པ་ཡིན་ན་དེ་ཚོ་ཆེ་ཡ་གི་ཁ་ལ་བི་ཉན་ལབ་ཡ་ཅོ། འོ་དེ་སླེབས་འདུག་ག་རེ་བྱེད་ག་འགྲོ་ནས་མི་ཆེ་ཡ་གི་དེ་ཉམས་མྱོང་ཡོད་མཁན་ཨ་འདྲ་གི་ག་རེ་ལབ་ཀྱི་འདུག་འོ་འདི་ཁ་ལ་བི་ལྟ་ལབ་ནས་སླེབས་ཀྱི་འདུག་ད་ཨོ་ཁེ། ཨ་ནི་ཁྱེད་རང་ལ་གའི་ཌེན་སི་གཞན་པ་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། ཨི་མོ་ཤོ་ནལ་བེ་ལེན་སི་སྒང་ལ་ཁྱེད་སླེབས་དགོས་འདུག་ལབ་ཡ་ཅོ། ཁྱེད་རང་གི་ཨི་མོ་ཤོ་ནལ་མཚམས་མཚམས་དཔེ་ཌའུན་མཚམས་མཚམས་ཨབ། ད་ལྟ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་བེ་ལེན་སི་སྒང་ལ་བཞག་འདུག་ནེག་སི་ཝིག་འདི་ཁྱེད་རང་གི་བེ་ལེན་སི་སྒང་ལ་བཞག་དགོས་འདུག་ཨི་མོ་ཤོ་ནལ་ཡར་མར་ཞེ་དྲག་མ་བཏང་། གང་ཐུབ་ཐུབ་སེམས་པ་ཞི་བདེ་ལྷོད་ལྷོད་བཞག་ཡ་གི་ཊ་རའི་བྱེད་ལབ་ཡ་ཅོ། སེམས་ཚོར་བ་ཏག་ཏག་འདྲ་བོ་བཞག་ཐུབ་ཡ་གི་ཊ་རའི་བྱེད་ལབ་ཡ་ཅོ། དཔེ་ཡར་མར་ཨེ་འདྲ་མ་ཡིན་པ་བྱས་ཏག་ཏག་བཞག་ཐུབ་ཡ་གི་ཊ་རའི་བྱེད་དགོས་འདུག་བེ་ལེན་སི་སྒང་ལ་བཟོས་ནས་བཞག་དགོས་འདུག་ལབ་ཡ་ཅོ། ཁྱེད་རང་གི་ཨི་མོ་ཤོ་ནལ་འོ་འདི་འདྲ་སྟོན་གྱི་འདུག་ཁྱེད་རང་ལ་ར་གའི་ཌེན་སི་ག་རེ་སླེབས་འདུག་ནི་མི་ཨེ་འདྲ་གི་མགོ་སྐོར་བཏང་མཁན་པའི་ར་ཡ་ར་མ་སྲིད་པ་མ་རེད། དེ་འདྲའི་སླེབས་སྲིད་ཀྱི་རེད། དེ་ཚོ་རྩ་ནས་དེ་ཅིག་སོ་སོ་ཨེ་ཝེར་གཟབ་གཟབ་བྱེད་ལབ་ཡ་ཅོ། འོ་དེ་གའི་ཌེན་སི་སླེབས་ཀྱི་འདུག་ལབ་ནས་ཞུ་ཡ། ཨོ་ཁེ། ཨ་ནི་ནེག་སི་ཊི་ག་རེ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཧེལ་ཐི་ར། ཧེལ་ཐི་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཧེལ་ཐི་སྒང་ལ་ཁྱེད་རང་ཚོ་གི་ར་ཏིས་ཅིག་ཌའེ་ཊི་ག་རེ་འདུག་ལེན་པ་ཡིན་ནའི་ཨ་ནི་ག་རེ་ལ་ཕན་གྱི་འདུག་ག་རེ་ལ་གནོད་ཀྱི་འདུག་བརྟག་དཔྱད་ཡག་པོ་བཏང་དགོས་ཡ་སྐད་ཆ་བཤད་ཀྱི་འདུག་ར། ཧེལ་ཐི་ཁྱེད་རང་ར་ག་རེ་གི་ཕན་གྱི་འདུག་ཁྱེད་རང་ན་ཚ་ཅིག་ཡོད་ཨ་ནི་འདི་ཕན་ཡ་ཆེད་དུ་ད་ག་ནི་སྨན་བཅོས་རིམ་པ་འདི་ལེན་ན་ཡག་པོ་འདུག་བརྟག་དཔྱད་ཡག་པོ་བཏང་དགོས་ཡ་ར། འོ་འདི་འདྲ་སྐད་ཆ་བཤད་ཀྱི་འདུག་ར། ཁྱེད་རང་ཚོ་ད་ཧེལ་ཐི་སྒང་ལ་ར། ག་རེ་གི་ཕན་གྱི་འདུག་ག་རེ་གི་གནོད་ཀྱི་འདུག་ག་རེ་བྱས་ན་ཡག་པོ་འདུག་ག་རེ་བྱས་ན་སྡུག་ག་འདུག་འོ་དེ་ཚང་མ་དཔེ་བསམ་བློ་ཡག་པོ་བཏང་དགོས་ཡ། ག་བྱས་ན་ཁྱེད་རང་ཚོ་ཧེལ་ཐི་དཔེ་ནོར་མ་ལི་དཔེ་ཡག་པོ་འགྲོ་ཐུབ་ཀྱི་ཡ་འདི་སྟོན་གྱི་མི་འདུག་ད་བསམ་བློ་ཡག་པོ་བཏང་གི་བཏང་གི་འགྲོ་དགོས་ཡ་སྟོན་གྱི་འདུག་ཁྱེད་རང་ཚོ་གི་ད་ལྟ་ཌའེ་ཊི་འགྲོ་ག་རེ་ལེན་གྱི་ཡོད་ཡ་ནི་བསམ་བློ་ཡག་པོ་བཏང་གི་བཏང་གི་ལེན་དགོས་ཡ་སྟོན་གྱི་འདུག་ད་ར། འོ་དེ་ང་ལ་ཕན་གྱི་འདུག་འོ་དེ་ང་ལ་གནོད་ཀྱི་འདུག་དེ་ག་འདྲ་བྱེད་ཀྱི་འདུག་ར། བསམ་བློ་དཔེ་ཡག་པོ་བཏང་དགོས་ཡ། ཨོ་ཁེ། བསམ་བློ་ཤུགས་ཆེན་པོ་བཏང་དགོས་ཡ་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་སྒང་ལ་ཡིན་ན་ད་ལྟ་བར་དུ་ག་རེ་ཊ་རའི་བྱས་ཁྱེད་རང་གི་འགྲུབ་ཀྱི་མེད་པ་ཡིན་ན་ཡང་ད་བདུན་ཕྲག་འདི་ལ་ཁྱེད་རང་གི་དེ་ཅིག་ཊ་རའི་བྱེད་སྟངས། ལས་ཀ་བྱེད་སྟངས་དེ་ཏིས་འགྱུར་བ་བཏང་དགོས་ཡ་ར། སློབ་སྦྱོང་བྱེད་སྟངས་དེ་ཏིས་འགྱུར་བ་བཏང་དགོས་ཡ། ཁྱོད་རང་གིས་ད་ལྟ་བར་དུ་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་ནས་འགྲུབ་ཀྱི་མེད་པ་ཡིན་ནའི་འོ་དེ་བྱེད་སྟངས་ཏིས་འགྱུར་བ་བཏང་དགོས་ཡ་ར། བྱེད་སྟངས་ཏིས་མ་འདྲ་བ་བྱེད་དགོས་ཡ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཀ་རི་ཡར་སྒང་ལ། ཨོ་ཁེ། ཀ་རི་ཡར་ཁྱེད་རང་ཚོ་ལ་ཆེ་འོ་ཚོ་འདུག་ཨ་ནི་ཁྱེད་རང་ཚོ་ནོ་ལེཇ་ད་ལྟ་བར་དུ་དཔེ་ཁྱེད་རང་ཚོ་ནོ་ལེཇ་ཤུགས་ཆེན་པོ་འདུག་ད་ར། ཁྱེད་རང་ཚོ་དཔེ་ཤེས་ཡོན་ཡག་པོ་ཡོད་མི་རྐྱང་རྐྱང་རེད་འདུག་ད་ར། ཡིན་ནའི་ཁྱེད་རང་གི་ཤེས་ཡོན་འདི་ད་བེད་སྤྱོད་བཏང་སྟངས། ད་བེད་སྤྱོད་ག་འདྲས་བཏང་དགོས་འདུག་འོ་འདི་སྒང་ལ་བསམ་བློ་ན་ར། བེད་སྤྱོད་བཏང་སྟངས་སྒང་ལ་བསམ་བློ་བཏང་དགོས་འདུག་ཨོ་ཁེ། བེད་སྤྱོད་བཏང་སྟངས་སྒང་ལ་བསམ་བློ་ཡག་པོ་མ་བཏང་བ་ཡིན་ན་ཨ་ནི་ཕིའུ་ཅར་དེ་དཀའ་ལས་འཕྲད་ཀྱི་རེད། ད་དེ་ཡིན་དུས་གའི་ཌེན་སི་ཡང་ལས་ས་ག་རེ་བྱེད་ག་འགྲོ་ནས་བསམ་བློ་ཡག་པོ་བཏང་དང་པོ་ཐག་ཡག་པོ་ཆོད་ལ་ཐེབས་ཐེབས་བྱེད་ག་འགྲོ་ན་ཁྱེད་རང་ལ་འོ་འདི་སྒང་ལ་ཕེ་ལི་ཡར་ལབ་དེ་ལི་རེད། སོ་སོ་འགྲུབ་ཀྱི་མ་རེད་ལས་ཀ་ག་རེ་བྱས་ནས། དེ་ཡིན་དུས་ལས་ཀ་དེ་འགྲུབ་ཡ་དོན་དག་ལ་ཨ་ནི་བསམ་བློ་ཡག་པོ་བཏང་དགོས་ཡ། པི་ལ་ནིང་ཡག་པོ་བཟོ་དགོས་ཡ། འོ་འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ད་གའི་ཌེན་སི། ཨོ་ཁེ། ཀ་རི་ཡར་སྒང་ལ་འོ་འདི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ། རི་ལེ་ཤན་ཤིབ་ལ་ཁྱེད་རང་གི་ར་ད་ལྟ་བར་དུ་ཁྱེད་རང་གི་ད་ངའི་རི་ལེ་ཤན་ཤིབ་ཡག་པོ་ཞེ་དྲག་འགྲོ་མི་འདུག་ལབ་ནས་སེ་ཊིས་ཕེག་ཤན་ཞེ་དྲག་མིན་པ་ཡིན་ན་ཨ་ནི་ད་ཁྱེད་རང་ལ་གོ་ནས་གོ་སྐབས་གསར་བ་རི་ལེ་ཤན་ཤིབ་ཀྱི་གོ་སྐབས་གསར་བ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ར་གོ་སྐབས་གོ་ནས་གསར་བ་རི་ལེ་ཤན་ཤིབ་ཡག་པོ་ཆགས་ཡ། ཡང་སོ་སོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་གི་རི་ལེ་ཤན་ཤིབ་དེ་ཡག་པོ་བཟོ་ཡ་གི་སྒོ་ནས་གོ་སྐབས་བཟང་པོ་འདི་སླེབས་ཀྱི་འདུག་ད་ཁྱེད་རང་ཚོ་གི་མཉམ་དུ་པི་ལ་ནིང་འགྲོ་བྱས་མཉམ་དུ་ཨེག་ཊི་བི་ཊི་འདི་ལེན་ཡ་མཉམ་དུ་ཅིག་རི་ལེ་ཤན་ཤིབ་དེ་ཡག་རུ་འགྲོ་ཡ་ཆེད་དུ་ཀོ་མུ་ནི་ཀེཊ་བྱེད་ཡ་གང་ལྟར་འོ་འདི་འདྲ་བྱས་ནས་ཁྱེད་རང་གི་རི་ལེ་ཤན་ཤིབ་དེ་ཡག་པོ་ཆགས་ཐུབ་ཡ་གི་བདུན་ཕྲག་འདི་ནང་ལ་དཔེ་ཡག་པོ་ཆགས་ཐུབ་ཡ་གི་གོ་སྐབས་བཟང་པོ་གོ་སྐབས་གསར་བ་ཅིག་གི་ར། ད་མ་འདྲ་བ་ནམ་རྒྱུན་དང་མ་འདྲ་བ་གསར་བ་ཅིག་སླེབས་ཀྱི་འདུག་གོ་སྐབས་ར། Opportunity, new opportunity is coming for you, for your relationship. Okay. འོ་འདི་ནི་འགྲོ་ཞིག་སྟོན་གྱི་འདུག་ཨ་ནི་རི་ལེ་ཤན་ཤིབ་ད་ཡག་པོ་ཡག་པོ་འདུག་འགྲིག་ཤག་ཁྱེད་རང་ཚོ་ར་ཡག་པོ་བཟོ་ཡ་གི། ད་ལྟ་བར་དུ་ག་རེ་འགྲིག་མེད་པ་ཡིན་ན་ཡང་གོ་སྐབས་གསར་བ་སླེབས་ཡ་འོ་འདི་འདྲ་འགྲོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ལ་ཨེ་ནི་མལ་སི་པི་རིཊ་གི་ར་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ན་ཞུ་ཡ། ཨོ་ཁེ། ཨོ་ཁེ། ད་འདི་ག་ཡིན་གྱི་མོ། Animal come. ཊར་ཀི་སི་པི་རིཊ་སླེབས་འདུག་དེ་ཊར་ཀི། ཁྱེད་རང་གི་ཆེད་དུ་ཊར་ཀི་སི་པི་རིཊ་སླེབས་འདུག་ད་ར། ཊར་ཀི་ཊར་ཀི་ལབ་ཡ་དེ་ད་ང་ཡང་མང་པོ་མཐོང་མྱོང་ཡོད། ཨོ་ཁེ། ཊར་ཀི་གི་ག་ལབ་ཀྱི་འདུག་ལབ་ན། Give with gratitude and grace. ཨོ་ཁེ། ཁྱེད་རང་གིས་ག་རེ་བྱས་པ་ཡིན་ནའི་ར། ཁྱེད་རང་ལ་ག་རེ་ཡོད་པ་ཡིན་ནའི་ཁྱེད་རང་གིས་ར་གྷི་རེ་ཊི་ཊུཌ་བྱེད་ལབ་ཤག་ར། ཁྱེད་རང་གིས་ད་མི་གཅིག་ལ་སློབ་སྦྱོང་ཁྲིད་ཀྱི་ཡོད་པ་ཡིན་ནའི། མི་གཅིག་ལ་ཕན་ཐོགས་ཀྱི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི། ག་རེ་བྱེད་ཀྱི་ཡོད་ཡིན་ནའི་དཔེ་ཨ་ནི་ཁྱེད་རང་གིས་གྷི་རེ་ཊི་ཊུཌ་ཕིལ་བྱེད་ལབ་ཤག་ར། ད་ང་འདི་བྱེད་འོ་འདུག་ར་ཉོ་ཨ་ལ། འདི་བྱེད་འོ་འདུག་ཉོ་ཨ་ལ། ཨ་འདི་མ་ཡིན་པ་བྱས་གྷི་རེ་ཊི་ཊུཌ་ཨ་མ་ང་ལ་དེ་འདྲ་བྱེད་གོ་སྐབས་རག་གི་འདུག་ཨ་ལབ་ཡ་ཅིག་ཡོད་ཨ། ད་ལས་ཀ་འདི་ད་ག་རང་རེད། ད་ཡིན་ནའི་བྱེད་ཀ་འགྲོ་དུས་བསམ་བློ་འཁྱེར་སྟངས་ཡོད་ར། ད་བསམ་བློ་འཁྱེར་སྟངས་ཁ་ཤས་ཀྱིས་ད་ཡོད་ར། ཉོ་ཨ་ལ་ང་འདི་བྱེད་འོ་འདུག་ར། ད་མ་བྱེད་རང་བྱེད་ར་འགྲོ་བསམ་ནས་ཨེ་འདྲ་འགྲོ་ཡ་ཅིག་ཡོད་ར། འོ་ནི་མ་ཡིན་པ་བྱས་ང་ལ་དེ་འདྲ་བྱེད་གོ་སྐབས་རག་ར། གོ་སྐབས་བཟང་པོ་རེད་བ། ད་ང་དེ་ཡིན་ད་ཡིན་བསམ་ནས་བྱེད་ཀ་འགྲོ་ཡ་ཅིག་ད་ལས་ཀ་གཅིག་རེད། ད་ཡིན་ནའི་བསམ་བློ་འཁྱེར་སྟངས་ཀྱི་ངོས་ནས་ག་འདྲ་ཁྱད་པར་ཤོར་ཟེར་ར། འོ་དེ་འདྲ་ད་give with gratitude ར། ང་དེ་འདྲ་བྱེད་གོ་སྐབས་བྱུང་སོང་བ། ད་དཔེ་I'm so grateful ལབ་ཡ་ཅིག་ད་ང་ལ་དེ་འདྲ་གོ་སྐབས་རག་རེད་ལབ་ཡ། ད་སོ་སོ་རི་ལེ་ཤན་ཤིབ་ནང་ལ་ཡིན་ནའི་ད་ང་དེ་འདྲ་གྷི་རེ་ཊི་ཕུལ་ཡིན་གྱི། ང་ལ་རི་ལེ་ཤན་ཤིབ་དེ་འདྲ་ཡག་པོ་ཅིག་རག་རེད་ལབ་ཡ་འགྲོ། ད་ཡོད་ར། སོ་སོ་དཔེ་གྷི་རེ་ཊི་ཊུཌ་ཕིལ་བྱེད་ཡ་ར། and grace ར། དཔེ་གྷི་རེ་སི་ཕུལ་དེ་ཡ་ར། ད་སོ་སོ་ཉམས་ལྷོད་ལྷོད་གཟི་བརྗིད་ལབ་ཀྱི་ར། འོ་དེ་འདྲ་གཟི་བརྗིད་སྒང་ལ་བསྡད་ཡ། ཉམས་སྒང་བསྡད་ཡ། ལྷོད་ལྷོད་སྒང་ལ་བསྡད་ཡ། ད་གང་ལྟར་འོ་དེ་འདྲ་འགྲོ། Gratitude and grace དེ་ཁྱེད་རང་བྱེད་དགོས་འདུག་ལབ་ནི་ཁྱེད་རང་ལ་animal spirit གི་གའི་ཌེན་སི་རེད། ད་བདུན་ཕྲག་འདི་ལ་ར། གྷི་རེ་ཊི་ཊུཌ་གང་ཐུབ་ཐུབ་ཕིལ་བྱེད་དགོས་འདུག་ད་ར། སོ་སོ་ལ་ང་འདི་མི་འདུག་འདི་མི་འདུག་མེད་པ་བྱས་གྷི་རེ་ཊི་ཕུལ་ཕིལ་བྱེད་ཡ། ད་དམིགས་བསལ་གྱི་ད་རི་ལེ་ཤན་ཤིབ་དང་ཨ་ནི་ཀ་རི་ཡར་ལ་ཡ་ད་ར། ཨ་ནི་སོ་སོ་འཕྲོད་བསྟེན་ལ་ཡིན་པ་ཡིན་ནའི་ར། ང་འཕྲོད་བསྟེན་ཡག་པོ་བསྡད་ཤག་ཡག་ལ་ད་ན་ཚ་གཞན་ད་ག་འདྲ་དཀའ་ངལ་ཡོད་རེད། ཡག་པོ་འདུག་ལབ་འགྲོ། ཁ་ཤས་ཡང་ཀ་རི་ཡར་སྒང་ལ་ང་ལས་ཀ་དེ་འདྲ་བྱེད་གོ་སྐབས་བཟང་པོ་དེ་འདྲ་རག་རེད། ཨ་མ་དཔེ་ཡག་པོ་རེད་ལབ་འགྲོ། གྷི་རེ་ཊི་ཕུལ་ར། ཡང་རི་ལེ་ཤན་ཤིབ་ལ་ཡིན་ནའི་ང་དེ་འདྲའི་རི་ལེ་ཤན་ཤིབ་ང་ལ་དེ་འདྲའི་མི་བརྩེ་བ་བྱེད་མཁན་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་ཁྱོ་ག་སྐྱེ་དམན་དེ་འདྲའི་བརྩེ་བ་བྱེད་མཁན་མི་དེ་འདྲ་ཡོད་རེད། I'm so grateful ལབ་ཡ་ཅིག་འོ་དེ་འདྲ་འདུག་ར། ད་སོ་སོ་གྷི་རེ་ཊི་ཊུཌ་ཕིལ་བྱེད་དགོས་ཡ། འོ་དེ་སླེབས་ཀྱི་འདུག་ད་འདི་གི་ཆེད་དུ་ནམ་བར་61། ནམ་བར་666། ཡང་ན་ནམ་བར་111། ཡང་ན་ཁྱེད་རང་གི་ནམ་བར་7། ལ་ནམ་བར་777 འོ་འདི་རེད་མཐོང་གི་ཡོད་པ་ཡིན་ན་འདི་ཁྱེད་རང་ལ་ཨེ་ནི་མལ་སི་པི་རིཊ་གི་ག་རེ་ལབ་དགོས་རེད། གའི་ཌེན་སི་རེད་ད་ར། ཨོ་ཁེ། གའི་ཌེན་སི་ག་རེ་སྤྲད་ཀྱི་ཡོད་རེད། Give with gratitude and grace. ཁྱེད་རང་གིས་ག་རེ་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་འདི་ལ་གྷི་རེ་ཊི་ཕུལ་ཕིལ་བྱས་ནས་ལས་ཀ་དེ་བྱེད་ལབ་ཡ་ཅོ། ཁྱེད་རང་རི་ལེ་ཤན་ཤིབ་ལ་ཡིན་ནའི་རེད། ཁྱེད་རང་གི་ཧེལ་ཐི་ཡིན་ནའི་རེད། ཁྱེད་རང་གི་ཀ་རི་ཡར་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་དང་པོ་གྷི་རེ་ཊི་ཕུལ་ཕིལ་བྱེད། ཨ་ནི་ལས་ཀ་དེ་བྱེད། ནི་གྷི་རེ་སི། གཟི་བརྗིད་ཉམས་ལྷོད་ལྷོད་ར། འོ་འདི་ཚང་མ་གྷི་རེ་སི་ཕུ་ལི་བྱེད་ལབ་ཡ་ཅོ། ལས་ཀ་དེ་འོ་དེ་འདྲ་འགྲོ་ཤི་ར། གའི་ཌེན་སི་འོ་དེ་འདྲ་འགྲོ་ལི་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་སི་རེད། ཨ་ནི་སོ་སོ་ཚོ་ལ་དགོས་ཡ་མེ་སེ་ཇི་དེ་ཁྱེད་རང་ལ་རེ་ཟོ་ནེ་ཊི་བྱེད་ཡོད་པའི་རེ་བ་ཡོད་ལ་ཞུ་ཡ། ཁྱེད་རང་ལ་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ལ་རེ་ཟོ་ནེ་ཊི་བྱེད་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་ལ་དགའ་རྟགས་གནང་རོགས་བྱེད། ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ཕག་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་ཕག་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་ཏ་རིག་15་ནས་22་བར་ལ་བདུན་ཕྲག་གཅིག་གི་རིང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན་ར། ཨོ་ཁེ། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དེ་ཞིག་ཁྱེད་རང་གི་སེ་ཊིས་ཕེག་ཤན་མེད་རྒྱུ་འགྲོ་ཅིག་འདུག་ད་ར། སེམས་ཀྱི་ཚོར་བ། ཚོར་བ་འདོད་པ་ཚིམ་གྱི་མེད་པ། འདོད་པ་ཁེངས་ཀྱི་མེད་པ། ཀ་རེན་ཊི་ཁྱེད་རང་གི་ལའིཕ་ལ་ར། ཁྱེད་རང་གི་ཀ་རི་ཡར་ཡང་ན་ཁྱེད་རང་གི་རི་ལེ་ཤན་ཤིབ་ཡང་ན་ཁྱེད་རང་གི་ད་ཕལ་ཆེར་རི་ལེ་ཤན་ཤིབ་ཡིན་གྱི་རེད། ག་རེ་ཡིན་ནའི་གཅིག་ལ་ཁྱེད་རང་གི་དེ་འདོད་པ་ཚིམ་གྱི་མེད་པ། འདོད་པ་ཁེངས་ཀྱི་མེད་པ་འགྲོ། དེ་ཅིག་སྐྱིད་པོ་མེད་པ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གི་དེ་ཅིག་མའིན་ཌི་ལ་ཀོན་ཕིའུ་ཤན་ཡོད་ཀྱི་འགྲོ། འདོད་པ་ཚིམ་གྱི་མེད་པ་འགྲོ། དེ་འདྲ་འགྲོ་ཞིག་ར། ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་དེ་འདྲ་འགྲོ་ཞིག་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ད་པེ་ཤན་ང་དེ་འདྲ་ཅིག་བྱེད་དགོས། དེ་འདྲ་ཅིག་བྱེད་དགོས་ལབ་ན་ཨའི་ཌི་ཡ་མང་པོ་སླེབས་ཡ་འགྲོ་ཞིག་ར། དེ་འདྲ་ཅིག་བྱས་ན་ཡག་པོ་འདུག་ང་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་དེ་འདྲ་ཅིག་གསར་པ་ཅིག་བྱེད་དགོས་འདུག་ལབ་ཡ་འགྲོ་དང་། སོ་སོ་ཨའི་ཌི་ཡ་འདི་མང་པོ་ཀླད་པ་ནང་ལ་འཁོར་ཡ་འགྲོ་དང་ར། ཨ་ནི་ཁྱེད་རང་ཚོ་ཨ་ནི་གཞན་དག་གཞན་སེམས་ཁྱེད་རང་གཞན་པ་གི་ཆེད་དུ་དཔེ་བསམ་བློ་ཤུགས་ཆེན་པོ་བཏང་ག་འགྲོ་གི་ཡོད་འགྲོ། ཨ་ནི་གཞན་པ་ལ་རོགས་པ་བྱེད་ག་འགྲོ་ཡ། གཞན་པ་ལ་བསམ་ཤེས་བྱས་ནས་གཅིག་ལབ་ག་འགྲོ་ཡ། གཉིས་ལབ་ག་འགྲོ་ཡ། གཞན་པ་ལ་གཅིག་རོགས་པ་བྱེད་ཡ། ཨ་འདི་འདྲ་བོ་ཅིག་ཁྱེད་རང་གི་བསམ་བློ་ཤུགས་ཆེན་པོ་འཁྱེར་གྱི་འདུག་ར། ཡང་ཁ་ཤས་ཅིག་གི་ཆེད་དུ་ནི་ཡང་སོ་སོ་དེ་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་ཤུགས་ཆེན་པོ་འགྲོ་ཡ་དེ་འདྲས་སྟོན་གྱི་ཡོད་རེད། ད་ལྟ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་གི་དེ་ཅིག་ནོ་ལེཇ་གེན་བྱེད་ཡ་ར། ཨ་ནི་ཁྱེད་རང་གི་ད་ལྟ་བར་དུ་ནོ་ལེཇ་གེན་བྱེད་བཞག་ཡོད། ཤེས་ཡོན་སྦྱང་བཞག་ཡོད་དེ་གཞན་པ་ལ་ཕན་ཐོགས་ཡ་གི་དོན་དག་ལ་ག་རེ་བྱེད་དགོས་འདུག་དེའི་སྐོར་ལ་བསམ་བློ་བཏང་ཡ་འགྲོ་དང་། ཨ་ནི་དེ་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་འགྲོ་ཡ་དེ་འདྲས་ར། ཁ་ཤས་ཅིག་གི་ཆེད་དུ་ཡང་སྒོམ་ཉམས་ལེན་བྱེད་ཡ་དེ་འདྲས་སྟོན་གྱི་ཡོད་རེད། ད་དེ་ཡིན་ར། དེ་འདྲས་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་བ་ཆེ་བོ་དེ་འདྲས་འགྲོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཡེ་ཁྱེད་རང་ཚོ་ལ་གའི་ཌེན་སི་བདུན་ཕྲག་འདི་ཡི་ཆེད་དུ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། སེ་ཊིས་ཕེག་ཤན། ཁྱེད་རང་ཚོ་འདོད་པ་ཚིམ་དགོས་འདུག་ལབ་ཡ་ཅིག་ཡོད་དང་། འདོད་པ་ཚིམ་ཡའི་ཆེད་དུ་ད་ལྟ་ཁྱེད་རང་འདོད་པ་མ་ཚིམ་ནས་བསྡད་འདུག་འདོད་པ་ཚིམ་གྱི་མི་འདུག་ཨ་ནི་ཁྱེད་རང་འདོད་པ་ཚིམ་ཡའི་ཆེད་དུ་ག་རེ་བྱེད་དགོས་འདུག་ལབ། ཁྱེད་རང་གི་ཀ་རེན་ཊི་སི་ཅུ་ཨེ་ཤན་ག་འདྲས་ཡོད་པ་ད་ག་རང་ཨེག་སེབ་བྱེད་ཐུབ་ཡ། ཨོ་ཁེ། ད་ངའི་ཀ་རེན་ཊི་སི་ཅུ་ཨེ་ཤན་དང་ང་ཁོར་ཡུག་དང་དེ་འདྲས་ཅིག་ན་བསྡད་ཤག་དེ་འདྲས་ཅིག་འདུག་ལས་ཀ་ཡིན་ན་དེ་འདྲས་ཅིག་འདུག་རི་ལེ་ཤན་ཤིབ་ཡིན་ན་དེ་འདྲས། ད་འགྲིག་ཤག་ལབ་ཡ་ཅིག་འགྲིག་གི་འདུག་ལབ་ནས་དང་པོ་དེ་ཨེག་སེབ་བྱེད། ཨ་ནི་དེ་ནི་མ་ཡར་རྒྱས་ག་འདྲས་བཏང་དགོས་འདུག་འོ་འདི་བསམ་བློ་བཏང་དགོས་རེད་ར། ཨ་ནི་དང་པོ་ཨེག་སེབ་བྱེད་མ་ཐུབ་ནས་འདི་ཁོ་རང་འགྲིག་གི་མི་འདུག་བསམ་ནས་ཅིག་འདི་ལས་ཕར་བྲོས་བསྡད་ཀྱི་ཡོད་པ་ཡིན་ན་རྒྱས་སྐུ་ཅིག་ཡོང་ཐུབ་ཡ་ཡོད་མ་རེད་ལབ་ཡ་ཅིག་འོ་དེ་འདྲས་གའི་ཌེན་སི་ཁྱེད་རང་ལ་འོ་དེ་འདྲས་སླེབས་ཀྱི་འདུག་ད་ར། ཀ་རེན་ཊི་སི་ཅུ་ཨེ་ཤན་དེ་དང་པོ་ཨེག་སེབ་བྱེད། ཨ་ནི་ཨེག་སེབ་བྱས་ནས་ནི་ཅེན་ཇི་བསམ་བློ་བཏང་ཡ་ར། འོ་དེ་འདྲས་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་གའི་ཌེན་སི་གཉིས་པ་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ལ་སྤྱིར་བཏང་ནས་འདུག་ལྟ་དུས་ཁྱེད་རང་ལ་གལ་མ་ཚང་བ་འདི་ད་མེད་པ་འདི་གལ་མི་འདུག་ཁྱེད་རང་ལ་བེ་སིག་ནིཌ་སི་ཅིག་ཡོད་ར། ད་མི་ལ་དགོས་ཡ་ཅིག་ཚང་མ་འདུག་ར། ད་ཁྱེད་རང་གི་ད་འདུག་ར། ད་ཁྱེད་རང་གི་བས་ད་ཨེག་ཤན་འདྲ་ཅིག་ལེན་ཡ་རེད་ཤག་ཁྱེད་རང་ག་རེ་འདྲ་ཅིག་བྱེད་དགོས་བསམ་གྱི་ཡོད་པ་ནས་བྱེད་མ་ཐུབ་པ་འདི་བྱེད། ད་ང་ལ་འདི་ཚང་གི་མི་འདུག་ང་དེ་འདྲ་ཅིག་བྱེད་དགོས་བསམ་ན་ཡང་ཁོར་ཡུག་དེ་འདྲ་ཅིག་འདང་གི་མི་འདུག་འདི་ཚང་གི་མི་འདུག་ལབ་ཡ་ཅིག་ཡོད་ར། ཨ་འདི་གལ་ཁུ་ཞིག་མི་འདུག་ཁྱེད་རང་ལ་ཚང་མ་ཚང་གི་འདུག་ཁྱེད་རང་ལ་ཕུ་རུ་ཊི་ཕུལ་རི་ཛལ་འདུག་ཡིན་ནའི་ཁྱེད་རང་གི་ཊེ་ཀིང་ཨེག་ཤན་ར། ཨེག་ཤན་ལེན་དགོས་ཡ་དེ་སྐད་ཆ་བཤད་ཀྱི་འདུག་ར། འོ་དེ་འདྲ་འདྲ་སོ་སོ་ཏིས་ཅིག་འགན་འཁྱེར། སོ་སོ་ཨེག་ཤན་ལེན་དགོས་ཡ། ག་རེ་འདྲ་བོ་ཅིག་བྱེད་དགོས་བསམ་གྱི་ཡོད་ནའི་བྱེད་བཞག་ཡ་ར། བྱེད་ཡ་འགོ་ཚུགས་ཡ། ཨེག་ཤན་ལེན་ཡ། འོ་དེ་སྐད་ཆ་བཤད་ཀྱི་འདུག་ར་ཁྱེད་རང་། ཨ་ནི་ཁྱེད་རང་ད་ཚང་མ་ཡོད། ཚང་མ་ཚང་བསྡད་དུས་ཨ་ནི་ཡང་སོ་སོ་ཌིས་ཊ੍རེག་ཤན་སྒང་ལ་མ་འགྲོ་ཡ། འོ་དེ་གའི་ཌེན་སི་སླེབས་ཀྱི་འདུག་ད་ཌིས་ཊ੍རེག་བསམ་བློ་མ་གཡེང་ཡ། བློ་མ་གཡེང་ཡ་ར། ཨེག་ཤན་ལེན་ཡ། འོ་དེ་འདྲ་ག་ལབ་དགོས་རེད། གའི་ཌེན་སི་འོ་དེ་འདྲ་སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། བདུན་ཕྲག་འདིའི་ཆེད་དུ། ཁྱེད་རང་གི་འཕྲོད་བསྟེན་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། འཕྲོད་བསྟེན་སྒང་ལ་ཁྱེད་རང་གི་ནེ་གེ་ཊི་བི་ཊི་ཚང་མ་སྤངས། ཁྱེད་རང་འཕྲོད་བསྟེན་ད་དཔེ་ཡག་པོ་བཟོས་འདུག་བདུན་ཕྲག་འདི་ནང་ལ་ར། ཁྱེད་རང་འཕྲོད་བསྟེན་སྒང་ལ་ག་རེ་འདྲ་བོ་ཅིག་འགྱུར་བ་བཏང་འདོད་ཡོད་ནའི་དཔེ་ཡག་པོ་བཏང་ཐུབ་ཀྱི་འདུག་ཁྱེད་རང་གི་ར། དཔེ་taking action and ཁྱེད་རང་གི་ཌི་སི་ཤན་དཔེ་ཡག་པོ་ལེན་ཐུབ་ཀྱི་འདུག་ར། ཁྱེད་རང་གི་ད་ངའི་འཕྲོད་བསྟེན་ལ་འདི་འགྲིག་གི་མི་འདུག་འདི་ང་ཡག་པོ་བཟོ་དགོས་འདུག་བསམ་ན་ཨ་ནི་འདི་ཏག་ཏག་བཟོས་མ་ཐུབ་པ་འདི་གལ་མེད་པ་བྱས་ཁྱེད་རང་གི་ག་རེ་ཡིན་ནའི་བྱེད་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་གི་དཔེ་པེ་ཤ་ནེ་ཊི་ལི་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ཁྱེད་རང་གི་དཔེ་བསམ་བློ་ཡག་པོ་བཏང་ཐུབ་ཡ། ཨ་ནི་སོ་སོ་ལ་གནོད་འཚེ་གི་རིགས་ཇང་ཕུཌ་ག་རེ་ག་རེ་ ཅིག་ཀོན་སུམ་བྱེད་ཀྱི་ཡོད་འདི་ཚང་མ་སྤང་ཡ། སོ་སོ་ལ་ན་ཚ་བྱེད་ཀྱི་ཡོད་འདི་ན་ཚ་འདི་ལ་ནི་ཌའེ་ཊི་ག་འདྲ་ག་འདྲ་ལེན་དགོས་ཡ་འདི་ཚང་མ་ལེན་ཡ། ཨ་ནི་ལེན་མ་དགོས་ཡ་ཚང་མ་སྤང་ཡ། སོ་སོ་ལ་གནོད་ཡ་གི་རིགས་ཅིག་ཡོད་ན་འདི་ཚང་མ་སྤང་ཡ། འོ་འདི་ཁྱེད་རང་གི་ཧེལ་ཐི་སྒང་ལ་ཁྱེད་རང་གི་ཌི་སི་ཤན་དཔེ་ཡག་པོ་ལེན། ཨེག་ཤན་དཔེ་ཡག་པོ་ལེན་ཐུབ་ཡ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ཀ་རི་ཡར་སྒང་ལ་ཁྱེད་རང་ལ་ཕའི་ནན་ཤལ་ཡག་པོ་འདུག་ཁྱེད་རང་ལ་ཕའི་ནན་ཤལ་གེན་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་ཁྱེད་རང་གི་དཀའ་ལས་ག་རེ་བརྒྱབ་ནས་འདི་ལ་འབྲས་བུ་མ་ཐོན་པ་མི་འདུག་འབྲས་བུ་དཔེ་ཡག་པོ་ཐོན་གྱི་འདུག་ར། ཀ་རི་ཡར་སྒང་ལ་སེམས་ཁྲལ་མི་འདུག་ཨ་ནི་ཕའི་ནན་ཤལ་ཡག་པོ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ལ་ག་ལབ་རེད། དཀའ་ལས་ག་རེ་རྒྱག་གི་ཡོད་པ་ཡིན་ནའི་འདི་ལ་འབྲས་བུ་འདུག་ཨོ་ཁེ། ཁྱེད་རང་གི་དཀའ་ལས་མ་བརྒྱབ་ན་མ་ཤི། དཀའ་ལས་ག་རེ་བརྒྱབ་ནའི་འདི་ལ་འབྲས་བུ་འདུག་ཨ་ནི་ཁྱེད་རང་གི་ཀ་རི་ཡར་ཡིན་ནའི་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཀ་རི་ཡར་ལ་རྒྱལ་ཁ་ཅིག་དུམ་གྲ་འདི་ལ་རྒྱལ་ཁ་ཅིག་པོ་རོབ་ལེམ་འདྲ་མཐོང་གི་མི་འདུག་ཨ་ནི་ཕའི་ནན་ཤལ་གེན་མི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་པོ་རོ་མོ་ཤན་རག་ཡ་འགྲོ་ད། ཨ་ནི་ཕའི་ནན་ཤལ་སོ་སོ་དཔེ་ཡག་པོ་བྱ་ཡ་འགྲོ་ད། སེ་ཝིང་དཔེ་ཡག་པོ་བྱེད་ཐུབ་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཀ་རི་ཡར་སྒང་ལ་ར་སེ་ཝིང་དཔེ་ཡག་པོ་བྱེད། ཨིན་ཝེ་སི་མེན་ཊི་དཔེ་ཡག་པོ་བྱེད་ཐུབ། ཨིན་ཝེ་སི་མེན་ཊི་བྱེད་ཡོད་ན་ནི་དེ་ལ་ཡང་སོ་སོ་ལ་ཁེ་ཕན་ཡག་པོ་ཁེ་བཟང་ཡག་པོ་རག་ཐུབ་ཡ་དེ་འདྲས་སྟོན་གྱི་ཡོད་རེད་ར། ཨོ་ཁེ། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་བ་ཅིག་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་དེ་ཅིག་ག་རེ་བྱེད་ཀྱི་འདུག་ལབ་ན། རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་དེ་ཅིག་པེ་ཤན་ལེས་འགྲོ་སྟོན་གྱི་འདུག་ར། དེ་འདྲས་ཡིན་པ་ཡིན་ན་ནི་བདུན་ཕྲག་འདི་ལ་ཁྱེད་རང་དེ་ཅིག་པེ་ཤན་བཟོད་སྒོམ་ཁྱེར་སླེབས་དགོས་འདུག་ཁྱེད་རང་གི་ག་རེ་ཡིན་ནའི་སེམས་ལ་ཚོར་བ་ག་རེ་སླེབས་པ་འདི་ཁ་ནས་མར་ལབ་རྐྱང་བྱེད། རླུང་བཏོན་རྐྱང་བྱེད་ཅིག་ཡོད་ར། ད་ཕར་ཕྱོགས་མི་འདི་ག་འདྲས་འདུག་གཅིག་ག་རེ་འདུག་གཉིས་ག་རེ་འདུག་བསམ་བློ་སི་ཅུ་ཨེ་ཤན་ཁོར་ཡུག་ག་འདྲས་འདུག་ཞེ་དྲག་བསམ་བློ་མ་བཏང་བ་བྱས་ཁ་ཐུག་ལབ་རྐྱང་བཤད་རྐྱང་སྟོན་རྐྱང་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་ལ་པོ་རོབ་ལེམ་འཕྲད་ཡ་ད་ཡིན་ར། དེ་ཡིན་དུས་ད་ནེག་སི་ཊི་བདུན་ཕྲག་འདི་ལ་ཨ་ནི་ཁྱེད་རང་གི་ད་ལྟ་འདི་བདུན་ཕྲག་འདི་ལ་ཁྱེད་རང་ལ་ག་རེ་བྱུང་གི་འདུག་ལབ་ན། ཁྱེད་རང་གི་དེ་ཞིག་བཟོད་སྒོམ་བྱེད་དགོས་ཡ་ར། དེ་ཞིག་བཟོད་སྒོམ་བྱེད་དགོས་ཡ། དེ་སེམས་ལ་ཞི་བདེ་ཁྱེར་སླེབས། དེ་ལྷོད་ལྷོད་བྱེད་ཡ་ར། དཔེ་ཙག་ག་ཙིག་གེ་བྱས་སྨྱོ་འཚུབ་འཚུབ་མ་བྱེད་པ་བྱས། དེ་ཞིག་ལྷོད་ལྷོད། ཨ་ནི་སྐད་ཆ་ག་རེ་ཡིན་ནའི་བསམ་པ་ན་བཤད་རྐྱང་མ་བྱེད་པ་བྱས། ཕར་ཕྱོགས་མི་དེ་ཡིན་ནའི་སི་ཅུ་ཨེ་ཤན་ག་འདྲ་འདྲ་བོ་ལ་འགྲོ་བསྡད་ཤག་ཨ་ནི་དེ་ལ་དཔག་པའི་སྐད་ཆ་ག་རེ་བཤད་དགོས་འདུག་ད་རི་ལེ་ཤན་ཤིབ་ལབ་དུས་ཡང་ཁྱོ་ག་སྐྱེ་དམན་བཟའ་ཚང་གཅིག་པུ་མ་ཡིན་པ་བྱས། སོ་སོ་དགའ་རོགས་ཡིན། གཉེན་ཉེ་གྲོགས་ཡིན། གྲོགས་པོ་གྲོགས་མོ་ཡིན། ཕ་མ་སྤུན་མཆེད་ཡིན། ད་སོ་སོ་སྙིང་ཉེ་ཤོས་ད་སུ་མཉམ་དུ་དུས་ཚོད་སྐྱེལ་གྱི་ཡོད་ཁྱེད་རང་གིས་ར། ད་སོ་སོ་ཁ་ཤས་ཕ་མ་མཉམ་བསྡད་ཀྱི་ཡོད་ར། ཁ་ཤས་སྤུན་ཀྱག་མཉམ་བསྡད། ཁ་ཤས་གྲོགས་པོ་གྲོགས་མོ་མཉམ་བསྡད་ཀྱི་ཡོད་ར། ཁ་ཤས་དགའ་བོ་དགའ་རོགས་ནང་བསྡད་ཀྱི་ཡོད་ར། ཁ་ཤས་ཡང་ཁྱོ་ག་སྐྱེ་དམན་ནང་བསྡད་ཀྱི་ཡོད་ར། ད་སོ་སོ་ཡི་ད་ལྟ་སྙིང་ཉེ་ཤོས་མཉམ་དུ་དུས་ཚོད་སྐྱེལ་ས་སུ་འོ་འདི་ལ་རི་ལེ་ཤན་ཤིབ་འོ་འདི་ཆགས་ཀྱི་ཡོད་ར། ད་ར་ད་དེ་འདྲའི་ནང་ལ་ཁྱོད་རང་གིས་དེ་གཅིག་ར་ད་སེམས་ལ་དེ་ཞི་བདེ་བཞག་ཐུབ་ཡ། ཨ་ནི་ཁ་ནས་ག་རེ་བཤད་ནས་དེ་གཟབ་གཟབ་བྱས་ནས་བཤད་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ར། གཞན་པ་ཐེབས་ཐེབས་བཤད་བྱས་ན་ཨ་ནི་རྙོག་འཛིང་འཁྲུག་པ་ཨ་འདི་ག་རེ་ནས་ཡོང་མ་སྲིད་པ་མ་རེད། དེ་ཡིན་དུས་གང་ཐུབ་ཐུབ་སྐད་ཆ་ག་རེ་བཤད་ག་འགྲོ་ནས་དཔེ་དུས་ཚོད་ལ་དཔག་པའི་ཏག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 ་བཤད་ཐུབ་ཡ་ར། ཨ་ནི་བཤད་དེ་གཟབ་གཟབ་བྱས་ནས་བཤད། ཚིག་དེ་ཚོ་ནས་དཔེ་གཟབ་གཟབ་བྱས་ནས་བེད་སྤྱོད་བཏང་ཡ། ཐེབས་ཐེབས་ནག་པོ་འདི་མ་ལབ་པ་བྱས་གཟབ་གཟབ་བེད་སྤྱོད་བཏང་ཡ་འོ་དེ་འདྲ་རེ་སྟོན་གྱི་འདུག་ར། རི་ལེ་ཤན་ཤིབ་ལ་འོ་དེ་འདྲ་རེ་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་ཞིག་ཨ་ནི་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ར། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ཁྱེར་སླེབས་ཀྱི་འདུག་འོ་འདི་སྐོར་ལ་ཡིན་ད་ར། ཨེ་ནི་མལ་གི་ཨེ་ནི་ཅི་མོ། ཨོ་ཁེ། ཨོ་ཁེ། ཁྱེད་རང་གི་ཆེད་དུ་ཨེ་ནི་མལ་སི་ནེག་གི་སི་པི་རིཊ། ཡ་ད་གིན་འདི་ལས་ད་འདི་ཁོ་རང་ཀྱང་ནི་གོ་ནི་གོ་ནི་ལི་ད་གིན་ཡང་གཞན་པ་ཅིག་ལ་ད་ག་ར་ལི་ས་ཡིས། སི་ནེག་སི་པི་རིཊ་གི་ག་རེ་ལབ་ཀྱི་འདུག་ལ། Time to heal. Time to heal. དེ་ཁྱེད་རང་ཚོ་ཧི་ལིང་བྱེད་མ་ཐུབ། སེམས་ལ་དེ་ཅིག་ཀོན་ཕིའུ་ཞན་བྱེད། འདོད་པ་མ་ཚིམ་ཨེ་འདྲ་འདུག་དེ་ད་ཡ་ཅིག་བློས་མ་ཐུབ། སེམས་ལ་ཅིག་ཟིན་ཏེ་བློས་མ་ཐུབ་རྒྱུ་འདྲ་བོ་ཞིག་ཐོན་གྱི་འདུག་ཨ། ཁྱེད་རང་ཚོ་ཨ་ཞིག་ད་འོ་འདི་ལ་time to heal ལ་ལི་འདུག་ད་ར། ཁྱེད་རང་ཚོ་གི་ཆེད་དུ་time to heal ལ་ཧི་ལིང་བྱེད་ཆེད་དུ་ག་བྱེད་དགོས་རེད། དང་པོ་སེམས་ནང་ལ་ཟིན་བསྡད་རྒྱུ་ན་ཚ་ཅིག་ཡོད་ར། འོ་འདི་ལ་ད་སུ་ཡིས་ན་ཚ་བཏང་མཁན་འདི་ལ་ཕོར་གིབ་བྱེད་དགོས་ར། ཕོར་གིབ་བྱེད་དགོས་རེད། ཨ་ནི་ཕོར་གེཊ་བྱེད་ཐུབ་ཀྱི་རེད་ལབ་ཡ་ཆོག Forgive and forget ལབ་ཡ་ཆོག་ཨ་ནི་ཕོར་གེཊ་བྱེད་ཐུབ་པ་ཡིན་ན་ཨ་ནི་གཞི་ནས་time to heal ཨ་ནི་ཁྱེད་རང་ཧིལ་བྱེད་ཐུབ་ར། འོ་འདི་འདྲ་འདྲ་བོ་ད་སོ་སོ་གི་སེམས་ལ་ཞི་བདེ་ཐོབ་ཡ་གི་ཆེད་དུ་དང་པོ་མི་འདི་ལ་ད་མི་འདི་སུ་ཡིན་ནའི་རེད་ར། སོ་སོ་ལ་དཀའ་ངལ་ད་སོ་སོ་ཨི་མོ་ཤོ་ནལ་ལི་སོ་སོ་ལ་དཀའ་ངལ་སྤྲད་མཁན་ཅིག་ཡོད་ར། འདི་ལ་ཕོར་གིབ་བྱེད་དགོས་རེད། ཨ་ནི་ཕོར་གེཊ་བྱེད་དགོས་རེད། ཨ་ནི་འདི་བྱས་ནས་གཞི་ནས་སེམས་ལ་ཧིལ་སླེབས་ཀྱི་རེད་ལབ་ཡ་ཆོག Time to heal འོ་འདི་སླེབས་ཀྱི་འདུག་ད་སི་ནེག་སི་པི་རིཊ། ཨ་ནི་ཁྱེད་རང་གི་ནམ་བར་555འདྲ་བོ་མཐོང་ཡ་འགོ་ཚུགས་ཡོད་པ་ཡིན་ན། ནམ་བར་111འདྲ་བོ་མཐོང་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ལ་ཡུ་ནི་ཝར་སི་གི་ཀོན་ཕོར་མེ་ཤན་སྤྲད་ཀྱི་ཡོད་རེད་ཀྱི་ཁྱེད་རང་ར། Time to heal ད་ཧི་ལིང་བྱེད་དུས་ཚོད་སླེབས་ཤག་ར། ཁྱེད་རང་གི་ཧིལ་མ་བྱས་པ་ཡིན་ན་ཨ་ནི་ཁྱེད་རང་གི་ཕིའུ་ཅར་དེ་ཡག་པོ་ཅིག་འགྲོ་ཐུབ་མ་རེད། དང་པོ་ཁྱེད་རང་གི་པ་སི་ཊི་གི་ཊོ་རོ་མ་དེ་ཚོ་ཚང་མ་ཧིལ་བྱེད་ཐུབ་ཀྱི་རེད། གཞི་ནས་ཕིའུ་ཅར་དཔེ་ཡག་པོ་འབྱུང་ཐུབ་ཀྱི་རེད་ལབ་ཡ་ཆོག་སོ་སོ་སེམས་ནང་ལ་ན་ཚ་ག་རེ་འདྲ་བོ་ཅིག་ཟིན་བསྡད་ཡོད་པ་ཡིན་ནའི་དེ་ཚང་མ་བློས་བཏང་ཡ་དུས་ཚོད་སླེབས་ཤག་ལབ་ཡ་ཆོག་འོ་དེ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ཨ་ནི་ཨེ་ནི་མལ་སི་པི་རིཊ་དེ་དཔེ་སྙིང་རྗེ་མོ་འདུག་ར། ཁྱེད་རང་ཚོ་ལ་ཡང་ན་ནམ་བར་555མཐོང་བ་དང་ཁྱེད་རང་ལམ་སང་ཨོ་ཁེ་ད་ཡུ་ནི་ཝར་སི་གིས་ང་ལ་time to heal ཧི་ལིང་བྱེད་དུས་ཚོད་སླེབས་ཤག་ལབ་ཀྱི་ཡོད་རེད་ལབ་སོ་སོ་མེ་སེ་ཇི་དེ་ཀོན་ཕོར་མེ་ཤན་ཆགས་ཀྱི་ཡོད་རེད་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ཨ་ནི་སི་ནེག་འདྲ་བོ་མཐོང་ད་སྦྲུལ་འདྲ་བོ་མཐོང་གི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ལ་ཀོན་ཕོརམ་ཆགས་ཀྱི་ཡོད་རེད། ད་ཨོ་ཁེ་ད་now it's the time to heal ཨོ་ཁེ། འོ་དེ་འདྲ་བོ་time to heal ལབ་ཀྱི་འདུག་དེ་ལ་ཨ་ནི་ཁྱེད་རང་གིས་ད་ར་ཧི་ལིང་བྱེད་ཆེད་དུ་ག་བྱེད་དགོས་རེད། Forgive and forget ར། དང་པོ་ཕོར་གིབ་བྱེད་དགོས་རེད། ཕོར་གེཊ་བྱེད་དགོས་རེད། ཁྱེད་རང་སེམས་ལ་དཔེ་ཞི་བདེ་ཧིལ་བྱེད་ཐུབ་ར། འོ་དེ་འདྲ་བོ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་མེ་སེ་ཇི་ད་ག་ལབ་དགོས་རེད། གའི་ཌེན་སི་འདི་རེད། ཨ་ནི་ཁྱེད་རང་གི་ཆེད་དུ་མེ་སེ་ཇི་ཡང་འདི་རེད། ཨ་ནི་སོ་སོ་ལ་དཔེ་རེ་ཟོ་ནེཊ་བྱེད། སོ་སོ་ལ་དཔེ་མེ་སེ་ཇི་དགོས་ཡ་དེ་གི་ཏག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 ་རག་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་གནང་རོགས་བྱེད། ཨ་ནི་མྱུར་དུ་མཇལ་ཡོང་།